བསྙེན་རྫོགས་སྔགས་པ་ནོར་བཟང་སྒྲ་མི་ཡང་ན་ངག་ མི་ཤ་ན་གསོལ་བ་ཉེས་མེད་མེད་བདེ་ཡ་ད་ད་རེས་གནས་མཆོག་ད་སཱ་ར་ནཱ་ཐ་དེ་ཡ་ཨེ་ད་ཅིག་མང་ཚོགས་ཆོས་འབྲེལ་བྱས་བྱས་ད་འདུག་ས་རེད། བཅོམ་ལྡན་འདས་རང་ཉིད་ཀྱིས་ད་ཆོས་འཁོར་དང་པོ་བསྐོར་སའི་གནས་ད་ཁྱད་པར་ཅན་ཆགས་བསྡད་ཡོད་རེད། ཨེ་ནི་ཧིན་དུ་གི་ཆོས་བརྒྱུད་གི་ད་མི་གང་ལྟར་བས་དུང་ཕྱུར་མང་པོ་ད་བས་དེ་གནས་དེ་རྩ་ཆེན་པོ་ཞིག་བརྩིས་བྱས་ཡོང་བསྡད་ཡག་གི་ད་གནས་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་རེད། ཨེ་འདིར་དེ་ད་ཆོས་འབྲེལ་ཞུ་ཡག་འདི། བྱང་ཆུབ་སེམས་དཔའ་ཞི་བ་ལྷས་ཨེ་ནི་བྱང་ཆུབ་སེམས་སྦྱོང་གི་གདམས་པ་ཕུལ་དུ་ཕྱིན་པ་ཨེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ད་གཞུང་འདི་ད་རེས་ཨེ་ནི་ཆོས་འབྲེལ་བྱ་བྱས། ད་ནམ་རྒྱུན་ཝཱ་ར་ཎ་སི་ཟེར་ལབ་དུས་ཚ་བ་ཞེ་པོ་ཅིག་ཡོད་རེད་ཟེར་ནས་སྐད་གྲགས་ཅིག་ཡོད་རེད། བྱས་ཙང་ད་དེ་རིང་ཝཱ་ར་ཎ་སི་ང་ཚོ་གྲང་མོ་བྱས་ན་གྲང་མོ་བྱེད་རྒྱུ་ཡོད་མདོག་མདོག་རྣམ་འགྱུར་བསྟན་གྱི་འདུག་གྲང་ཐག་ཆོད་འདུག་ད་དེ་རིང་། ད་ལྟ་ཁྱེད་རང་ཚོ་དུག་ལོག་ཐུབ་གོན་ཅིག་དྲོ་ཙམ་བྱས་ན་མ་གཏོགས་ནད་པ་ཆགས་ཡོང་། ཁུ་སི་ཝེ་ད་ཟས་ཡག་གོན་ན་ཝེ་ཟས་ཡག་གོན་འཁྱག་ཡོང་། དེ་ཨ་ནི་ལུགས་སུ་དེ་ཟས་ཡག་པོ་ཡག་པོ་ཞིག་གོན་འཁྱག་ཡོང་འཁྱག་ཡོང་། ཨོ་ཨོ་ཡ། ད་ནམ་རྒྱུན་ད་ཆོས་འབྲེལ་བྱས་པའི་སྐབས་ལ་ཡ་ཨ་ནི་ངས་ལ་ཅིག་ལོ་2000 ཧ་ལམ་ད་600་སྐོར་གྱི་དུས་ཡུན་འདིའི་རིང་ལ་ཡ་ཨ་ནི་སངས་རྒྱས་ཀྱི་ཆོས་ཨ་ནི་རྨང་གཞི་རུ་འདི་ཨ་ནི་པཱ་ལི་གི་ཆོས་ད་ང་ཚོ་ཅིག་སྡེ་སྣོད་གསུམ་གྱི་བཀའ་བསྡུ་གནང་ནས་གང་ལྟར་ད་ཡོངས་གྲགས་ཀྱི་ལ་ཕལ་ཆེར་བཀའ་བསྡུ་འདི་ནི་ཕལ་ཆེར་པཱ་ལིའི་གཞུང་ནང་ལ་ཆགས་བསྡད་ཡོད་རེད། ས་འདི་དང་པོ་དང་པོ་དེ་རེད། ས་དེ་འདྲ་ཡིན་དུས་ངས་ལ་དེ་པཱ་ལི་གི་ཨ་ནི་བཀྲ་ཤིས་པའི་མདོ་གསུང་ཡ་བྱས། Yeah, yes, now start. නමෝ་තස්ස භගවතු අරහතු සම්මා සම්බුද්දස්ස. නමෝ තස්ස භගවතු අරහතු සම්මා සම්බුද්දස්ස. නමෝ තස්ස භගවතු අරහතු සම්මා සම්බුද්දස්ස. ඉතිපි සෝ භගවා අරහං සම්මා සම්බුද්ධෝ විජ්ජාචරණ සම්පන්නෝ සුගතෝ ලෝකවිදූ anuttaro purisadammasārathi satthā devamanussānaṃ buddho bhagavāti. Svākkhāto bhagavatā dhammo sandiṭṭhiko akāliko ehipassiko opanayiko paccattaṃ veditabbo viññūhīti. Supaṭipanno bhagavato sāvakasaṅgho, ujupaṭipanno bhagavato sāvakasaṅgho, ñāyapaṭipanno bhagavato sāvakasaṅgho, sāmīcipaṭipanno bhagavato sāvakasaṅgho, yadidaṃ cattāri purisayugāni aṭṭha purisapuggalā, esa bhagavato sāvakasaṅgho, āhuneyyo pāhuneyyo dakkhiṇeyyo añjalikaraṇīyo anuttaraṃ puññakkhettaṃ lokassāti. Sabbītiyo vivajjantu, sabbarogo vinassatu, mā te bhavattvantarāyo, sukhī dīghāyuko bhava. Bhavatu sabbamaṅgalaṃ, rakkhantu sabbadevatā, sabbabuddhānubhāvena sadā sotthī bhavantu te. Bhavatu sabbamaṅgalaṃ, rakkhantu sabbadevatā, sabbadhammānubhāvena sadā sotthī bhavantu te. Bhavatu sabbamaṅgalaṃ, rakkhantu sabbadevatā, sabbasaṅghānubhāvena sadā sotthī bhavantu te. ཨ་ཡ། ཐུགས་རྗེ་ཆེ། ད་དེ་གཞུག་གུ་དེ་ཤེས་རབ་སྙིང་པོ་ཡིན་པས། ལེགས་སྦྱར་སྐད་ནང་ལ་ཤེས་རབ་སྙིང་པོ། Okay. Thank you. Thank you. Thank you much. Thank you. Thank you. བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་ཆོས་བརྒྱུད་འདི་དཔལ་ནཱ་ལེནྡྲ་ནས་ཨ་ནི་བཀའ་དྲིན་ཅན་གྱི་ཨ་ནི་མཁན་པོ་མཁན་ཆེན་ཞི་བ་འཚོས། ཨ་ནི་ད་བྱང་ཆུབ་སེམས་དཔའ་ཞི་བ་འཚོས། ཨ་ནི་ད་ཆོས་རྒྱལ་གྱིས་གདན་ཞུ་གནང་། ཨ་ནི་སློབ་དཔོན་ཐུགས་རྗེ་ཅན་གྱིས་དེའི་ཅིག་འགལ་རྐྱེན། མི་དང་མི་མིན་གྱི་འགལ་རྐྱེན་མཐའ་དག་ཕར་སེལ་བའི་ཕྱག་རོགས་གནང་། དེ་འདྲ་ཅིག་གི་ཐོག་ནས་ད་སངས་རྒྱས་ཀྱི་བསྟན་པ་དེ་ཚུགས་བྱས་དེ་འདྲ་ཡིན་པ་རེད། ད་དེ་ནཱ་ལེནྡྲའི་ཆོས་བརྒྱུད་རྩ་བ་ནི་པཱ་ལིའི་གཞུང་འདི་དེ་སངས་རྒྱས་ཀྱི་ཆོས་ཀྱི་རྨང་གཞི་ཆགས་བསྡད་ཡོད་རེད། ད་དེ་རྩ་བ་བྱས། ཅིག་འདུལ་བའི་ཉམས་ལེན་འདི་དེ་ཨ་ནི་པཱ་ལིའི་གཞུང་དང་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ད་སྡེ་པ་མི་འདྲ་བའི་ཕྲན་བུ་ཕྲན་བུ་ཁྱད་པར་མ་གཏོགས་གཞན་འདུལ་བའི་ལག་ལེན་ཉམས་ལེན་འདི་དེ་དེ་རིང་ཁ་སང་ཨ་ནི་པཱ་ལིའི་ཆོས་བརྒྱུད་འཛིན་མཁན་གྱི་ནང་པའི་ཡུལ་གྲུ་ཁག་ཚང་མ་ལོ་ང་ཚོ་གཅིག་པ་རང་ཆགས་བསྡད་ཀྱི་འདུག་བ། དེ་མང་པོ་ཅིག་འདི་ཤེས་ཀྱི་མི་འདུག་བ། ཅིག་ཐེག་པ་ཆེ་ཆུང་ཟེར་ཡག་གི་ཐ་སྙད་རུ་ཁོའི་ཐོག་ནས་ཅིག་ཁྱད་པར་ཞེ་པོ་ཅིག་ཡོད་པ་ཅིག་མཐོང་བསྡད་ཀྱི་འདུག་བ། དེ་མ་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་མི་སངས་རྒྱས་ཀྱི་བསྟན་པའི་རྨང་གཞི་རུ་དེ་འདུལ་བའི་ཞབས་འཛིན་དགོས་ཀྱི་ཡོད་རེད། འདུལ་བའི་ཉམས་ལེན་གྱི་ཞབས་འཛིན་དགོས་ཀྱི་ཡོད་རེད། འདུལ་བ་འཛིན་པའི་བསྟན་པའི་རྨང་དེ་བཟུང་དགོས་ཀྱི་ཡོད་རེད། ད་འདི་པཱ་ལིའི་གཞུང་དང་ཐུན་མོང་ཆགས་བསྡད་པ་ལ་པཱ་ལི་གི་གཞུང་རང་ཕལ་ཆེར་མང་པོ་ཅིག་པཱ་ལི་གི་གཞུང་རང་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་འདིའི་ཐོག་ལ་ཡ་ཨེ་ནི། མངོན་པ་གོང་མ་ཟེར་ལབ་ཆོག་གི་རེད་ཕལ་ཆེར། ད་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་ཁོངས་ཀྱི་ད་མངོན་པའི་གཞུང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་ད་འདི་ཚོའི་གྲས་དེ་ཨེ་ནི་མང་ཆེ་ལེགས་སྦྱར་ནང་ལ་ཡོད་པ་བྱས། ཨེ་ནི་དེ་དག་གི་འགྲེལ་པ། སློབ་དཔོན་ཀླུ་སྒྲུབ་ལ་སོགས་པ་དེ་དག་གི་འགྲེལ་པ་མཛད་ཡོང་དུས་ཙང་ནས་མང་ཆེ་དེ་ལེགས་སྦྱར་གྱི་ཚིག་གི་ཐོག་ལ་ཡ་ད་ལེགས་སྦྱར་སྐད་ཐོག་ལ་ཡ་ཨེ་ནི་འགྲེལ་པ་དང་འགྲེལ་བཤད་མཛད་བྱས་དེ་འདྲ་ཞིག་འདུག་ག། བྱས་ཙང་ང་ཚོ་བོད་གངས་ཅན་ཨེ་ནི་གང་ལྟར་གཙོ་བོ་ཨེ་ནི་ལེགས་སྦྱར་གྱི་ད་ཆོས་བརྒྱུད་འཛིན་མཁན་དེ་ཆགས་བསྡད་ཀྱི་ཡོད་རེད། ད་དེའི་ནང་ནས་གང་ལྟར་ཨེ་ནི་ཅིག་ཚད་མའི་གཞུང་དེ་ཡི་དེ་བོད་གངས་ཅན་གྱི་ལྗོངས་ལ་ཡོད་པ་ནང་བཞིན་ཅིག་ནང་པའི་ཡུལ་གྲུ་ཧ་ལམ་གང་ལ་ཡང་མེད་པའི་བཟོ་འདྲ་ཞིག་འདུག། ས་དེ་འདྲ་ཡིན་དུས་ནཱ་ལེནྡྲའི་ད་མཁས་པའི་དབང་པོ་མང་པོ་ཅིག་གིས་ཚད་མའི་གཞུང་ཕྱོགས་གླང་ཆོས་གྲགས་ཡབ་སྲས་ལ་སོགས་པ་དེ་དག་གིས་ཚད་མའི་གཞུང་མང་པོ་ཞིག་མཛད་བསྡད་ཡོད་རེད། ཨེ་ནི་མཁན་ཆེན་ཞི་བ་འཚོ་རང་ཉིད་པའི་ཚད་མའི་གཞུང་ཚད་མའི་སྐོར་དུ་ཧ་ཅང་མཁས་པ་བྱས་བྱས། ཨེ་ནི་ཁོ་རང་རང་ཉིད་ཀྱིས་ཚད་མའི་དེ་ཁོ་ན་ཉིད་བསྡུས་པ་ཟེར་ནས་བསྟན་བཅོས་ཚད་མའི་གཞུང་གི་བསྟན་བཅོས་མཛད་བྱས། ཚད་མ་ད་ག་ད་ག་སོགས་པའི་ཚད་མའི་གཞུང་ད་འཆད་ཉན་གནང་མཁན་གྱི་བསྟན་པ་འཛིན་མཁན་གཙོ་བོ་ཆགས་བསྡད་ཡོད་རེད། བྱས་ཙང་ཁོང་གིས་ད་བོད་ལ་ཡ་ཨེ་ནི་སངས་རྒྱས་ཀྱི་བསྟན་པ་དེ་བཙུགས་པ་ཡིན་དུས་ཙང་ནས་བོད་གངས་ཅན་ལྗོངས་ལ་དུས་ད་ལྟ་བར་དུ་ཅེས་ང་རང་ཚོ་སྤྱིར་ཨེ་ནི་ཐ་སྙད་བརྗོད་སྲོལ་ལ་ཡ་དབུ་ཚད་སེང་གེ་མཇིང་བསྣོལ་ཟེར་ནས་ཚད་མའི་གཞུང་དང་ཨེ་ནི་དབུ་མ། ཨེ་ནི་རྩ་བ་ཨེ་ནི་ཕར་ཕྱིན། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ད་ག་ཟེར་དགོས་རེད། མན་ངག་གི་བསྟན་བཅོས་མངོན་རྟོགས་རྒྱན་རྩ་བ་བྱས་བྱས་ད་འདུག་ཟེར་ནས་གཞུང་གཅིག་ག་ཟེར་ང་ཚོ་ད་ཅིག་འཆད་ཉན་བྱེད་ཡག་གི་གཞུང་གཙོ་བོ་དེ་རེད་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་བར་སྐབས་ང་ཚོ་དེ་ས་ན་ཐའི་ཨ་ནི་གཙུག་ལག་སློབ་གྲྭ་ཆེན་མོ་ཚུགས་ནས་ཨ་ནི་ད་ག་འདྲ་ང་ཚོ་བོད་རིགས་སློབ་ཕྲུག་ཨ་ནི་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས་དེ་སློབ་སྦྱོང་བྱེད་བསྡད་ཀྱི་ཡོད་རེད། ད་དེ་སློབ་སྦྱོང་བྱེད་མཁན་ཚོས་ལེགས་སྦྱར་སྐད་སྦྱང་གི་ཡོད་རེད་ལ། ད་དེ་བོད་ཀྱི་སྦྱངས་པའི་སྦྱངས་འབྲས་ཀྱི་བཟོ་འདྲ། ད་ལོ་གཅིག་ནས་ལེགས་སྦྱར་གྱི་ཐོག་ནས་ཅིག་ཤེས་རབ་སྙིང་པོ་གསུང་ཡག་དེ་ང་ཚོ་བོད་པ་རང་གིས་འདུག་སེ་བཏོན་བསྡད་ཀྱི་ཡོད་རེད། ད་དེ་རིང་དེ་ཁྱེད་རང་ཚོས་ད་ལེགས་སྦྱར་གྱི་ཐོག་ནས་ཤེས་རབ་སྙིང་པོ་གསུང་ཤོག་ཨ། एवं मया श्रुतम् एकस्मिन् समयेन भगवान् राजगृहे विहरति स्म। गृध्रकूटे पर्वते महता भिक्षुसंघेन सार्धं महता च बोधिसत्त्वेन। तेन खलु समयेन भगवान् गम्भीरावसम्बोधं नाम समाधिं समापन्नः। तेन च समयेन आर्यावलोकितेश्वर बोधिसत्त्वो महासत्त्वो गम्भीरायां प्रज्ञापारमितायां चर्यां चरमाणः एवं व्यवलोकयति स्म। पञ्चस्कन्धांस्तांश्च स्वभावशून्यं व्यवलोकयति। अथायुष्मान् शारिपुत्रो बुद्धानुभावेन आर्यावलोकितेश्वरो बोधिसत्त्वं मेतद्वोचत्। यः कश्चित् कुलपुत्रो वा कुलदुहिता वा अस्यां गम्भीरायां प्रज्ञापारमितायां चर्यां चर्तुकामः कथं शिक्षितव्यः? एवं उक्ते आर्यावलोकितेश्वरो बोधिसत्त्वो महासत्त्वो आयुष्मन्तं शारिपुत्रम् एतदवोचत्। यः कश्चित् शारिपुत्र कुलपुत्रो वा कुलदुहिता वा अस्यां गम्भीरायां प्रज्ञापारमितायां चर्यां चर्तुकामः तेनेवं व्यवलोकितव्यम्। पञ्चस्कन्धांस्तांश्च स्वभावशून्यान् समुपपश्यति स्म। रूपं शून्यता, शून्यतैव रूपम्। रूपं न शून्यता, शून्यतया न पृथग् रूपम्। यद्रूपं सा शून्यता, या शून्यता तद्रूपम्। एवं वेदना संज्ञा संस्कार विज्ञानानि च शून्यता। एवं शारिपुत्र सर्वधर्मा शून्यतालक्षणा अनुत्पन्ना अनिरुद्धा अमला विमला अनूना असंस्पृहा। तस्माच्च हि शारिपुत्र शून्यतायां न रूपं न वेदना न संज्ञा न संस्कारः न विज्ञानं न चक्षुः न श्रोत्रं न घ्राणं न जिह्वा न कायो न मनो न रूपं न शब्दो न गन्धो न रसो न स्प्रष्टव्यं न धर्मः। न चक्षुधातुर्यावन्न मनोधातुर्न धर्मधातुः न मनोविज्ञानधातुः न विद्या न अविद्या न क्षयो यावन्न जरामरणं न जरामरणश्च न दुःखसमुदयनिरोधमार्गः न ज्ञानं न प्राप्तिः न अप्राप्तिः। तस्मात् शारिपुत्र अप्राप्तित्वेन बोधिसत्त्वानां प्रज्ञापारमिताम् आश्रित्य विहरति चित्तावरणः नास्तित्वादत्र स्थो विपर्यासातिक्रान्तो निष्टनिर्वाणः। त्रयव्यवस्थिताः सर्वबुद्धाः प्रज्ञापारमिताम् आश्रित्य अनुत्तरां सम्यक्संबोधिम् अभिसंबुद्धाः। तस्मात् ज्ञातव्यः प्रज्ञापारमिता महामन्त्रः अनुत्तरमन्त्रः असमसममन्त्रः सर्वदुःखप्रशमनमन्त्रः सत्यम् इत्येतत् प्रज्ञापारमितायाम् उक्तो मन्त्रः। तद्यथा गते गते पारगते पारसंगते बोधिस्वाहा। एवं शारिपुत्र गम्भीरायां प्रज्ञापारमितायां चर्यायां शिक्षितव्यं बोधिसत्त्वेन। अथ खलु भगवान् तस्मात् समाजे व्यवुत्थाय आर्यावलोकितेश्वरस्य बोधिसत्त्वस्य साधुकारमदात्। साधु साधु कुलपुत्र, एवम् एतत् कुलपुत्र, एवम् एतत् गम्भीरायां प्रज्ञापारमितायां चर्यां चर्तव्यं यथा त्वया निर्दिष्टम्। अनुमोद्यते तथागते अर्हद्भिः सम्यक्संबोधिः। इदमवोचत् भगवान् आनन्द ममायुष्मन् शारिपुत्र आर्यावलोकितेश्वरस्य बोधिसत्त्वस्य सा च सर्वावती परिषत् देवमानुषासुरगन्धर्वश्च लोको भगवतो भाषितम् अभ्यनन्दन्। ཨོ་ཡ། ད་ངས་ད་ཕལ་ཆེར་བྱ་བཏང་ན་ཡག་འདྲ། བྱམས་ཆོས་དེ། སངས་རྒྱས་ཡོན་ཏན་ བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ་ལ་དད་བྱས་པས། རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ། ཡ་ད་གར་ཆག་ད་ད་གར་ཡོད། གང་གི་ཐུགས་རྗེ་ཟེར་དུ་ཡོད་ག་ཡོད། सर्वदृष्टिप्रहाणाय व्यासधर्ममदेशय। अनुकम्पामुपादाय तं नमस्यामि गौतमम्। तं नमस्यामि गौतमम्। तं नमस्यामि गौतमम्। ཡ། ཐུགས་རྗེ་ཆེ། ད་ཕྱག་སྟོང་ཞུ། ཕྱག་སྟོང་ཞུ། ཕྱག་སྟོང་ཞུ། ད་ཁ་སང་ཧ་ལམ་ཟླ་བ་གཅིག་ལྷག་ཅིག་མི་གི་རྒྱ་གར་ལྷོ་ཕྱོགས་ལ་ཡ། མི་གི་ཆོས་འབྲེལ་བྱེད་ཡ་དང་ཡང་ཅིག་སློབ་གྲྭ་དང་དེ་འདྲ་ལ་ཡ་ཕྱིན་བྱས་ཅིག་སྐད་བཤད་ཡ་རུ་བྱས། ཨ་ནི་རྐང་དུ་མི་གི་འབྲས་སྤུངས་དང་དགའ་ལྡན་མི་གི་ད་ཆོས་འབྲེལ་བྱེད་ཡ་བྱས་བྱས། ད་འདི་གཞུང་དཔེ་ཆ་ག་ཚོད་རེད་བོད་ཀྱི་ཤོག་གྲངས་མང་པོ་བྱས། ཨ་ནི་མ་ཚར་ཐོག་གི་ཕར་བྲེལ་ལ་བྱས་འདུག་བྱས་ནི་ཕར་མི་གི་ཤུགས་རུ་ཤ་རྒྱབ་བྱས་ཧ་ལམ་ཆུ་ཚོད་50་ལྷག་ཙམ། ཉི་མ་བཅུ་གྲངས་ཅིག་ནང་ལ་ཡ་ཚར་བྱས་ཅིག་འདུག་བྱས་པ་ཡིན། དེ་ནས་ནི་བློ་རྒྱབ་བྱས་ཏོག་ཙམ་མ་བདེ་བྱས་ཡོང་གི་འདུག་ཨོ་ཡ། ཨོ་ཡ། དེ། ཨ་མ་ལགས། ཨོ། ཨོ་ཡ། ཨོ། ད་མ་ཚད། ཡག་པོ་ཞེ་དྲག་ཤག་ཡིན་ནའི་ད་འདི་མཇུག་རྩ་རུ་ཅིག་བློ་ཏོག་ཏོག་རྒྱག་རུ་ཅིག་ད་སྐད་རྒྱབ་ཅིག་བྱས་པའི་ཁ་ཐུག་ཡང་ཏོག་ཙམ་བློ་ལ་ཡོང་ངེས་ཅིག་བྱས་ཡོང་གི་འདུག་ད་བྱས་ན། ད་དེ་རིང་དེ་ཆོས་ཞུ་བ་ང་ཚོ་ཐད་ཀར་དགོས་མི་འདུག་ཐད་ཀར་རང་ད་བོད་སྐད་གོ་མཁན་ད་ཚོགས་ཁག་ཅིག་བྱས། ད་དེ་ནས་ཧིན་དི། ད་ཧིན་དི་བསྒྱུར་མཁན་བྱས་ནས་ད་ཧིན་དི་གོ་མཁན་ག་ཚོད་ཅིག་ཡིན་ན། ཡང་སྐད་བསྒྱུར་གི་མི་འདུག་བ། ད་མི་ནས་མ་རང་ད་བསྒྱུར་མ་སོང་། ཡང་སྐད་བསྒྱུར་ལི་བསྒྱུར་རེད། རང་གི་ལབ་ད། དེ་ཧིན་དི་སྐད། སྐད་བསྒྱུར་གོ་མཁན་དེ་དེ་ལག་པ་རྐྱོང་ད། མར་ད། དེ་ལབ་ད། Those people who need Hindi translation, raise hand. Hindi भाषा में सुनने वाले लोग जितने भी हैं, हाथ उठाएं। ཏོག་ཙམ། བ་ཏོག་ཙམ། ཏོག་ཙམ། ད་དེ་ནས་those people who need English translation, raise hand. ཨོ་ཡ། ཨོ་ཁེ། Two languages, Hindi and English. Very good. Now, རྒྱ་མི་སྐད་ཀྱི་གོ་ཡ་བ་དེ་དེ། Those people who need, you see, Chinese translation, raise hand. Then you see, where is the Korean translator? Where? Translator ག་པར་འདུག Where? Okay. ཨོ། ད་དེ་ནས་སུ་ཡོད་རེད། ཨོ། Russian. Okay. Oh, very good. Perhaps some Vietnamese? No. Okay. ད་ད་གི་ཡང་ད་ཞུས་པ་ནང་བཞིན་བྱས་ནས། ད་གནས་འདི་ཁྱད་པར་ཅན་ཆགས་ཀྱི་ཡོད་རེད། ད་མ་ཆོས་འབྲེལ་བྱེད་ཡག་གི་གཞུང་འདི་བྱང་ཆུབ་སེམས་སྦྱོང་གི་གདམས་པ་ཆགས་བསྡད་ཡོད་རེད། ཨ་ནི་བྱང་ཆུབ་ཀྱི་སེམས་བདག་པས་གཞན་གཅེས་པ་ཟེར་ཡག་དེ་ཡང་ཤེས་རབ་ཀྱི་གྲོགས་དང་བཅས་པ། དེ་འདྲ་གི་ད་ཆོས་དེ་འདྲ་ཅིག་ད་ཉམས་ལེན་བྱེད་ཡག་ཟེར་མཁན་འདི་ཧ་ཅང་སྐལ་བ་བཟང་པོ་རེད། སྤྱོད་འཇུག་ནས་གསུངས་པ་ནང་བཞིན། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ་གསུངས་པ་ནང་བཞིན། བྱང་ཆུབ་སེམས་ཟེར་ཡག་དེ་རྒྱུད་ལ་སྐྱེས་པ་ཡིན་ན། ད་དུས་ཚོད་སྔ་ཕྱི་ཞིག་མ་གཏོགས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཡིན་པ་100%་གཏན་འཁེལ་བ་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཐད་ཀར་ད་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཨེ་ནི་ལམ་གྱི་རྩ་བ་དེ་ཡིན་པ་རེད། དེ་འདྲ་ཅིག་ཡིན་ནི་བློ་ལ་ཡ་ཅིག་སྐྱེས་བྱས་བྱུང་བའི་ཉིན་མོ་དེ་ནས་ཨེ་ནི་སངས་རྒྱས་ཀྱི་རིགས་སུ་སྐྱེས་པ་དང་སངས་རྒྱས་ཀྱི་སྲས་སུ་གྱུར་པ་ཅེས་གསུང་གི་འདུག་ག། དེ་འདྲ་འདྲ་བོའི་ད་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་ཡ་དེ། ཞེས་དངོས་གནས་བོད་ཀྱི་ད་ཆོས་དཔེ་རྩ་ཆེན་པོ་ཅིག་ཡིན་པ་ཙམ་དུ་མ་ཟད་པའི་སོ་སོ་རང་ལ་ཆ་བཞག་ནས་ད་འཕྲལ་དང་ཡུན་གྱི་དཔེ་ལེགས་ཚོགས་མཐའ་དག་གཞན་ཕན་གྱི་བསམ་པ་ཟེར་ཡ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། གཞན་ཕན་གྱི་བསམ་པ་མེད་པ་བྱས་བྱས། རང་གཅིག་པུ་བསམ་བྱས་རང་དོན་ཡིད་བྱེད་ཀྱི་བློ་ཡི་གཞན་དབང་དུ་བསྡད་པ་ཡིན་ན། ཨེ་ནི། ས་ལམ་གྱི་རྟོགས་པ་དེ་འདྲ་ཡར་བགྲོད་ཡག་ད་ཕར་བཞག་ནས་ཚེ་འདི་ལ་ཆ་བཞག་ནས། ད་མཐོང་ཆོས་ཀྱི་དཔེར་ན་ཚེ་འདིའི་གནས་ཚུལ་ལ་ཆ་བཞག་ནས་རང་བདེ་ཁོ་ན་བསམ་ནས་བསྡད་མཁན་ཚོ་སྐྱིད་པ་གང་ཡང་མི་འདུག་ག། དེ་སངས་རྒྱས་པའི་ཆོས་ཙམ་མ་རེད། འཛམ་བུ་གླིང་འདི་སྒང་གི་པའི་ཆོས་ལུགས། ལྟ་གྲུབ་ཡོད་པའི་ཆོས་ལུགས་ཚང་མ་ལོག་གི་མིང་གསལ་ཁ་བཏོད་ནས་མ་བཏོད་ནས། གང་ལྟར་ང་རང་ཚོའི་སྡུག་བསྔལ་ཟེར་ཡག་འདི་རྩ་བ་ཐུག་ས་འདི། Self-centered, extreme self-centered attitude. སོ་སོ་དཔེ་ད་ང་ཟེར་ནས་སོ་སོ་གཅིག་པོ་བསམ་བཏང་བསྡད་ཡ་དེའི་རྙོག་དྲ་ཡོང་གི་ཡོད་བསྡད་པ་ཅིག་ད་ལྟ་གྲུབ་ཡོད་པའི་ཆོས་ལུགས་ཚང་མ་ལོག་ངོས་འཛིན་བྱས་འདུག་བ། ས་འདི་དེའི་དཔེར་ན་རྟགས་གསལ་པོ་ཞིག་ག་འདུག་ཟེར་ལབ་ན། ཆོས་ལུགས་དེའི་ཚང་མ་ལོག་གི་འཇིག་རྟེན་བཀོད་པ་པོ་འདོད་མཁན་ཡིན་ན། གང་ལྟར་པའི་རང་རང་སོ་སོ་ཨེ་ནི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་གིས་བཀོད་པ་རེད། ས་དེ་འདྲ་ཡིན་དུས་རང་ཉིད་པའི་དཀོན་མཆོག་གི་པའི་འབངས་སུ་མཆི་བ། དཀོན་མཆོག་གི་པའི་བྲན་དུ་ལྟ་ཡག་རོགས་བྱས་ཡོང་དུས། ང་ཟེར་ནས་ཅིག་སོ་སོ་པའི་མཆོག་ཏུ་ལྟ་ཡག་རོགས་ཁོ་ཤུགས་ཆུང་རུ་གཏོང་ཡག་ཏན་ཏན་འདུག་བ། དེའི་ཐོག་ལ་ཡང་ཨེ་ནི། ལྟ་གྲུབ་ཡོད་པའི་ཆོས་ལུགས་དེའི་དེ་ཚང་མ་ལོག་གི་ ཨ་ནི། བྱམས་པ་དང་བརྩེ་བ་དེ་འདྲས་ཀྱི་ད་ཉམས་ལེན་བྱེད་ཡག་ཅིག་ཆོས་ལུགས་ཚང་མ་ལོག་གི་གསུངས་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་གཞན་ཕན་གྱི་བློ་དེ་བདེ་སྐྱིད་ཀྱི་རྩ་བ་ཡིན་པ། ང་ཟེར་ནས་བས་སོ་སོ་གཅིག་པོ་བསམ་བསྡད་ཡ་དེ་ཕུང་བྱེད་ཀྱི་རྩ་བ་བྱེད་ཀྱི་ཡོད་པ་ཅིག་ཕལ་ཆེར་ད་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ཕལ་ཆེར་མགོ་ནག་མི་ཡོངས་རྫོགས་ལོག་གི་དེ་ངོ་འཕྲོད་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། ཨེ་ནི་སངས་རྒྱས་ཀྱི་ད་ག་ནང་བཞིན་གྱི་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་ཁག་དེའི་ནང་ལ་ཆ་བཞག་ནས་ད། ཅིག་བདེ་སྡུག་ཟེར་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་རེད། བྱས་ཙང་ཀ་རྒྱུ་རྐྱེན་བྱེད་པ་པོ་གསོག་པ་པོ་རང་ཉིད་ཆགས་བསྡད་ཀྱི་འདུག་ག། བྱས་ཙང་ཀ་སོ་སོའི་འབྱུང་འགྱུར་གྱི་བདེ་སྡུག་དེ་རང་ཉིད་ལ་འགན་ཡོད་བསྡད་པ་ཅིག་བཤད་ཡོང་གི་འདུག་ག། དེ་དང་ཆབས་ཅིག་བྱམས་པ་དང་བརྩེ་བ་ཟེར་ཡག་གི་བསླབ་བྱ་དེ་ཡིན་དེ་ཚང་མས་བཤད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཇི་ཙམ་གྱིས་གཞན་ལ་ཕན་བཏགས་ན། དེའི་འབྲས་བུ་དེ་རང་ལ་ཡང་བདེ་སྐྱིད་ཡོང་གི་ཡོད་བསྡད་པ། གཞན་གྱི་བདེ་སྡུག་ཇི་མི་སྙམ་པར་གཞན་ལ་འཚེ་བ་བྱས། གཞན་ལ་མགོ་སྐོར་བཏང་། གཞན་ལ་ཐུབ་ཚོད་བཤད། དེ་འདྲ་བྱས་པ་ཡིན་ན། དེའི་འབྲས་བུ་དེ་རང་ལ་སྡུག་བསྔལ་ཡོང་ཡ་ཡིན་པ་ཅིག་གིས་རྒྱུ་འབྲས་ཟེར་ཡ་གི་ལྟ་གྲུབ་དེའི་ཐོག་ནས་མར་བཤད་ཡོང་དུས་ཙང་ནས་གང་ལྟར་ཅིག་སོ་སོའི་བདེ་སྡུག་དེ་རང་ཉིད་ལ་ཐུག་བསྡད་མཁན་ཅིག་གི་སྐད་ཆ་བཤད་ཡོང་གི་འདུག། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་ད་ལྟ་གྲུབ་ཡོད་པའི་ཆོས་ལུགས་གཙོ་ཆེ་དེ་དག་ཚང་མ་ལོག་གི་གང་ལྟར་གཞན་ཕན་བྱེད་ཡ་ཟེར་མཁན་དེ་གལ་ཆེན་པོ་ཡིན་པ་ཅིག་ཆོས་ལུགས་ཚང་མས་བཤད་ཀྱི་འདུག་བ། ད་དེའི་ནང་ནས་སངས་རྒྱས་པའི་ཆོས་ཀྱི་ཅིག་གི་གཞན་ཕན་སྒྲུབ་སྟངས་དེ་ཡ་ཨེ་ནི་འཕྲལ་སེལ་གྱི་ཅིག་གི་གཞན་གྱི་ཅིག་སྡུག་བསྔལ་གྱི་སྡུག་བསྔལ་ལས་གྲོལ་བ་ཙམ་མ་ཡིན་པ། འགྱུར་བའི་སྡུག་བསྔལ། ལྷག་པར་དུ་ཡང་འདུ་བྱེད་ཀྱི་སྡུག་བསྔལ་ལས་ད་གྲོལ་ཡག་གི་ཕ་གི་འབད་རྩོལ་བྱས་ནས་གཞན་ཕན་སྒྲུབ་ཡག་ཅིག། མཐར་གཏུགས་ན་འདུ་བྱེད་ཀྱི་སྡུག་བསྔལ་གྱི་རྩ་བ་རུ་ཁོ་ཉོན་མོངས་ཆགས་བསྡད་ཀྱི་ཡོད་རེད། ཉོན་མོངས་དེ་ཙམ་དུ་མ་ཟད་པའི་ཉོན་མོངས་དེས་བཞག་པའི་བག་ཆགས་ཚུན་ཆད་སྦྱོང་ཡག་ཅིག་གི་དམིགས་ཡུལ་བཟུང་བྱས། ཨ་ནི་གཞན་ཕན་གྱི་ངོ་བོ་རུ་ཁོ་དེ་འདྲ་ཞིག་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཆོས་གཅིག་ལ་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་དེ་འདྲའི་གི་ད་ཆོས་ཅིག་ཉམས་ལེན་བྱེད་ཡ་དེ་ལ་ལྷག་པ་ཅིག་ད་མེད་པ་ཅིག་རེད་ཤག། དེ་འདྲ་ཡིན་དུས་ཙང་ནས་ཞི་བ་ལྷས་ད་དེ་འཆད་པར་འགྱུར་བའི་སྤྱོད་འཇུག་ནང་ལ་ཡ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ནས། རང་གཅེས་པར་འཛིན་པ་ནང་བཞིན་ཅིག་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་གཅེས་པར་འཛིན་ཡག་ཅིག་རང་ཨེ་ནི་གཞན་ལས་རང་མཆོག་ཏུ་ལྟ་ཡག་སྐད་ཆ་དེ་མེད་པ་བྱས། མཐའ་དག་ལ་བརྩེ་བ་བྱས། གཞན་གྱི་བདེ་སྡུག་དང་རང་གི་བདེ་སྡུག་བསྡུར་ཡོང་དུས་ཙང་ནས། གཞན་ཟེར་ན་མཐའ་ཡས་པ་ཡིན་དུས་ཙང་ནས་གཞན་གྱི་བདེ་སྡུག་དེ་གལ་ཆེ་བརྩི། རང་གི་བདེ་སྡུག་དེ་གལ་ཆུང་བརྩི་ཡག་ཅིག་དེ་ལ་བདག་གཞན་བརྗེ་བ་ཟེར་མཁན་དེ་ཐོག་ལ་བཤད་ཡོང་གི་ཡོད་རེད། ང་ཚོ་ནམ་རྒྱུན་གཞན་གྱི་བདེ་སྡུག་ཕྲན་བུ་ཕྲན་བུ་དོ་སྣང་བྱས་པ་ཡིན་ནའི་རང་གི་བདེ་སྡུག་དང་བསྡུར་ཡོང་དུས་རང་གི་བདེ་སྡུག་དེ་གལ་ཆེ་བརྩི། གཞན་གྱི་བདེ་སྡུག་དེ་གལ་ཆུང་བརྩི་གི་འདུག་བ། དེ་བརྗེ་པོ་ལོག་བྱས། གཞན་ཟེར་ན་ཁོ་མཐའ་ཡས་པ་ཡིན་དུས་ཙང་ནས་དེ་གལ་ཆེ་རེད་བ། གཉིས་ནས་ད་སྤྱོད་འཇུག་ནས་གསུང་ཡ་དེ་རེད། ཇི་ཙམ་གྱིས་གཞན་ལ་ཕན་བདེ་བསྒྲུབ་ན། རང་ལ་གནས་སྐབས་མཐར་ཐུག་གི་ཕན་བདེ་སྒྲུབ་ཡ་ཐབས་ཡག་ཤོས་དེ་གཞན་ལ་ཕན་བདེ་སྒྲུབ་ཡ་དེ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཡང་སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་གསུངས་ཏེ། བསྐལ་པ་ནས་བསྐལ་པ། ད་གང་ལྟར་སེམས་ཅན་ལ་ཡང་གནས་སྐབས་དང་མཐར་ཐུག་གི་ཕན་པ་སྒྲུབ་པའི་ཐབས་སམ་ཕན་པ་སྒྲུབ་པའི་བློ་ཡག་ཤོས་དེ་ག་རེ་ཟེར་ན། ཨེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་ཡ་དེ་ཡིན་པ་ཅིག་ཨེ་ནི་དགོངས་ཀྱི་ཡོད་རེད་ཅེས་གསུངས་བཞག་སྟེ། ས་དེ་འདྲ་ཡིན་དུས་དེར་ང་རང་ཚོ་དེ་སྤྱོད་འཇུག་གི་ད་གཞུང་འཆད་ཉན་བྱ་གི་གོ་སྐབས་བྱུང་བ། ང་རའི་ངོས་ནས་ཆ་བཞག་ནས་སྐལ་བ་བཟང་པོ་ཡིན། ཨ་ནི་ཁྱེད་རང་ཚོ་ཆ་བཞག་ནས་ག་འདྲ་དེ་འདྲས་ཀྱི་ད་ གཞུང་རྩ་ཆེན་པོ་དེ་འདྲ་ཅིག་གི་ད་ཉན་ཡག་གི་གོ་སྐབས་བྱུང་བ་འདི་ཁྱེད་རང་ཚོའི་སྐལ་བ་བཟང་པོ་རེད། འདི་གྲ་སྒྲིག་བྱེད་མཁན་ཚོ་ལ་འདི་ཡིན་ནས་ཁ་སང་ནས་ད་དེ་དཔེ་ཆ་མར་པར་རྒྱབ་ཐུབ་ན་ཡག་པོ་ཡོང་གི་རེད་ཟེར་ནས། ད་དེ་རིང་འདི་དཔེ་ཆ་དེ་ཕལ་ཆེར་མར་བཀྲམ་ཡོད་རེད། ཁྱེད་རང་ཚོ་དཔེ་ཆ་ཡོད་པས། ཨོ་དེ་དེ་དེ། ད་English translation also there. Hindi. Oh, Hindi translation. Hindi translation also is there. Have you? Hindi translation? No. Hindi translation. This book? Oh, དེ་ཁོང་དེ་འདྲ་གོ། I think perhaps both English translation and Hindi translation, I think both. ཁོང་ཡང་དོ་སྣང་བྱེད། ད་རང་རང་ཐེ་གོ་ཞིག་འདུག་ས་དཔེ་ཆ་ཡོད་པ་ཡིན་ན། ད་ག་ད་ཆོས་ཟེར་ཡ་དེ་ཨ་ནི་ཆོས་ཐུན་ཁ་ཤས་ཤིག་ཚོགས་བྱས། ཨ་ནི་དཔེ་བྱིན་རླབས་ཐོབ་སོང་ཟེར་བཤད་བསྡད་ཡ་ཅིག་མ་རེད་པ། རེད་པ། དཔེར་ན་སློབ་སྦྱོང་བྱ་ཡ་ཆ་བཞག་ནས་དཔེ་དགེ་རྒན་མཁས་པ་ཅིག་གིས་ཨ་ནི་འཛིན་གྲྭ་ལ་ཡ་ཚར་གཅིག་ཕྱིན་བྱས་ད་ངས་དཔེ་སློབ་སྦྱོང་འགྲིག་སོང་ཟེར་ནས་བཤད་ཡ་མ་རེད་པ། ལོ་ནས་ལོ་བསྟུད་ནས་ཨ་ནི་ཀིན་ཌར་གཱར་ཌེན་ནས་བཟུང་ཅིག་ད་དེ་ནས་ཡང་ཨ་ནི་མཐར་ཐུག་དཔེ་དེ་ཡུ་ནི་ཝར་སི་ཊི་དཔེ་སློབ་སྦྱོང་མཐར་ཐུག་བར་དུ། ད་དུང་PhD ཟེར་ཡ་སོགས་བྱས་བྱས་དཔེ་མཐོ་རིམ་མཐོ་རིམ་ཡང་འགྲོ་དགོས་ཀྱི་རེད་པ། དེའི་འདི་གོམས་འདྲིས་བསྟེན་ནས་ཨ་ནི་ཡང་འགྲོ་དགོས་ཀྱི་རེད་པ། འོ་འདི་ནང་བཞིན་ང་རང་ཚོ་ཆོས་ཉམས་ལེན་ཟེར་ཡ་ཁོ་ཡ་ཐོས་བསམ་སྒོམ་གསུམ་བྱས་ནས་སྔོན་ལ་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་ཐོས་བྱུང་གི་ཤེས་རབ་སྐྱེས་ནས་ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་བསམས་ཏེ་ཨ་ནི་བསམ་བྱུང་གི་ཤེས་རབ་སྐྱེས། བསམ་བྱུང་གི་ཤེས་རབ་སྐྱེས་དུས་ཕལ་ཆེར་ཚད་མའི་ངོ་བོར་ཕལ་ཆེར་ཆགས་བསྡད་ཡོད་རེད། དོན་གང་དང་གང་ཡིན་ནའི་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་། ཡང་ནས་ཡང་དུ་དཔྱད་པ་བྱས་པའི་ལག་རྗེས་ལ་དཔེ་ངེས་པ་རྙེད་ཐུབ་པ་ཞིག་ཐེ་ཚོམ་ཆོད་ཐུབ་པ་ཞིག་གི་བློ་སྐྱེ་ཡོང་དུས། དོན་དེ་ལ་ཨ་ནི་སོ་སོས་བློ་སྦྱངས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 ་ནས་དཔེ་ངེས་པ་ཐོབ་བསྡད་དུས་དཔེ་དོན་དེ་ལ་མི་བསླུ་བ་ཅིག་གི་ད་བློ་ཆགས་བསྡད་མཁན་ཅིག་བཤད་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་བསམ་བྱུང་གི་ཤེས་རབ་ཟེར་དུས་ཕལ་ཆེར་ཚད་མའི་ངོ་བོ་ཆགས་ཡོང་གི་ཡོད་རེད། ད་རྗེས་དཔག་ངོ་བོ་ཆགས་བསྡད་ཀྱི་ཡོད་རེད། རྗེས་དཔག་ཚད་མ། ཡིན་ནའི་ད་དེ་ཙམ་ལ་གནས་བསྡད་པས་འགྲིག་གི་ཡོད་མ་རེད། བློ་ལ་འགྱུར་བ་ཐེབས་དགོས་ཀྱི་ཡོད་རེད། ས་བློ་ལ་འགྱུར་བ་ཐེབས་དགོས་དུས་ཙང་ནས་ཨ་ནི་སྒོམ་བྱུང་གི་ཤེས་རབ་ཟེར་ཡ་དེ་ཐོས་པའི་ཐོས་དོན་ཨ་ནི་བསམ་བྱུང་གི་ཡང་ནས་ཡང་དུ་དཔྱད་དེ་ངེས་པ་ཐོབ་བསྡད་པའི་དོན་དེ་ལ་བློ་འདྲིས་ཤིང་གོམས་པར་བྱས་ནས་ཨ་ནི་མཐར་བློ་དེ་བསྒོམ་བྱའི་དོན་དེ་ཡང་ཤེས་རྣམ་བསྒོམ་པ་ཡིན་ན་བློ་དེ་དེའི་ངོ་བོར་ཡང་ད་འགྱུར་ཐུབ་ཡ་ཅིག་ང་རང་ཚོའི་རང་གཅེས་འཛིན་གྱི་གོང་བུ་ལྟ་བུ་ཡིན་བསྡད་མཁན་གྱི་བློ་དེ་ཉིད་གཞན་གཅེས་པར་འཛིན་པའི་བློའི་ངོ་བོར་ཕར་འཕོས་ཐུབ་པ་ཅིག་བློའི་ངོ་བོར་སྐྱེ་ཐུབ་པ་ཅིག་ཨོ་ད་དེ་ཡང་མིན་ན་ཅིག་མི་རྟག་པ་ཟེར་ཡ་རོ་ཅིག་བདག་མེད་པ་ཟེར་ཡ་བྱིན་པ་ཡིན་ན་བློ་དེ་དོན་དེ་འཛིན་སྟངས་ཀྱི་ཡུལ་དུ་བྱས་ཏེ་དེ་ལ་ཡང་ཡང་ཕ་གི་འདྲིས་པར་བྱས་ནས་སྒོམ་ཡོང་དུས་ཙང་ནས་ཨ་ནི་རིམ་པས་རིམ་པས་ཀྱི་དོན་དེ་ལ་གསལ་སྣང་ག་ལེ་ག་ལེ་ཇེ་གསལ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 ་ཐོབ་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་དོན་དམ་སྒོམ་པ་ཟེར་ནས་ས་གང་ལྟར་ཡང་ཉིད་ཐོས་བྱུང་གི་ཤེས་རབ་སྔོན་ལ་སྐྱེ་དགོས་ཀྱི་ཡོད་རེད། དེ་ནས་བསམ་བྱུང་གི་ཤེས་རབ་སྐྱེ་དགོས་ཀྱི་ཡོད་རེད། དེ་ནས་ནི་ཉམས་མྱོང་དང་འབྲེལ་བའི་ཐོག་ནས་ཨེ་ནི་དོན་ཤེས་པ་ཅིག་གིས་གང་ལྟར་ད་སྒོམ་བྱུང་། ད་སྒོམ་བྱུང་ནང་གསེས་ཡང་ཚད་མཐོ་ལོས་མང་པོ་བཞག་ཐུབ་ཀྱི་རེད་བ། དེ་འདྲ་ཅིག་སྐྱེ་ཡོང་དུས་ཙང་ནས་ཨེ་ནི་སེམས་ལ་ཡང་ངོ་ཐོག་རང་འགྱུར་བ་ཐེབས་བྱས། སེམས་ལ་འགྱུར་བ་ཐེབས་པའི་རྐྱེན་གྱིས་སོ་སོ་ལ་ཡང་ཉམས་མྱོང་གསར་པ་ཅིག་གིས་ཚོར་བ་གསར་པ་ཅིག་གིས་རྐྱེན་ངན་འཕྲད་ན་ཡང་སེམས་དཀྲུག་མ་ཐུབ་མཁན། ད་དཔེར་ན། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཟེར་ཅིག་སྐྱིད་པོ་བྱུང་ན་ཡང་ད་འདི་སོ་སོ་པའི་མི་ཚེ་སྐྱིད་པོ་ཉིན་རེ་ཉིན་རེ་པའི་སྐྱིད་སྣང་རུ་ཡོད་བསྡད་པ་ཅིག་བྱུང་བ་འདི་ དགེ་བ་བསགས་པའི་འབྲས་བུ་ཡིན། དེ་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་ལ་ཡ་ཕན་པའི་རྒྱུར་འགྱུར་བར་ཤོག་བྱས་ནས་དང་། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་ཅིག་སོ་སོ་དངོས་གནས་ཅིག་བདེ་ཞིང་སྐྱིད་པར་བྱུང་བ་ཡིན་ན། ཅིག་ང་རྒྱལ་སྐྱེ་ཡག་བཟོ་འདྲ། ཁེངས་དྲེགས་སྐྱེ་ཡག་བཟོ་འདྲ། ཨ་ནི་མི་ལ་མཐོང་ཆུང་བྱེད་ཡག་བཟོ་འདྲ། མི་ལ་བརྙས་བཅོས་བྱེད་ཡག་བཟོ་འདྲ། འདི་འདྲའི་གི་ཅིག་གི་བདེ་སྐྱིད་བྱུང་བ་འདི། ག་སོགས་རེད། བོད་ཀྱི་བློ་ངན་སྐྱེ་ཡག་གི། ཉོན་མོངས་སྐྱེ་ཡག་གི། ཨ་ནི་དབང་དུ་མི་གཏོང་བར། ཅིག་བདེ་སྐྱིད་བྱུང་བ་འདི་ད་དུང་གཞན་ཕན་གྱི་རྒྱུར་བསྔོས་བྱས་ཡོང་བསྡད་ཡག་ཅིག་སྡུག་ན་ཀུན་གྱིས་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་སྡུག་པོ་བྱུང་བ་ཡིན་ན། ད་ཡིན་ན་ང་དཔེ་སྐྱབས་མེད་མགོན་མེད། ད་ག་རེ་བྱེད་དགོས་ཡིན་ན་བསམ་པའི་བཟོ་འདྲ། དེ་འདྲའི་གི་སྡུག་བསྔལ་ཅིག་འཕྲད་པའི་ཁ་ཐུག་ལ། འོ་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་རང་དང་རང་འདྲ་བ་དེ་འདྲའི་གི་ད་སྡུག་བསྔལ་གྱི་གཞན་དབང་དུ་གྱུར་པའི་སྡུག་བསྔལ་དེ་ཡིས་དེ་ང་རང་གི་སྟེང་ལ་སྨིན་པར་ཤོག་བསམ་པ་ཅིག་གི་བསམ་བློ་བཏང་བ་ཡིན་ན། བློ་དེའི་སྐད་ཅིག་གཉིས་པ་ལ་ཡ་ད་སྡུག་བསྔལ་བྱུང་བ་འདི་གོ་ཆོད་སོང་བསམ་པའི་བློ་ཅིག་སྐྱེ་ཐུབ་དགོས་པ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཐུབ་ཡ་ཟེར་ཡ་ཅིག་ཡོང་ཡ་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་སྡུག་ན་ཀུན་གྱིས་སྡུག་བསྔལ་ཁུར། ཨ་ནི་སྡུག་བསྔལ་ཀུན་གྱི་སྡུག་བསྔལ་དེ་རང་གིས་ཚུར་བླངས་ཏེ། ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་སྡུག་བསྔལ་གྱི་རྒྱ་མཚོ་དེ་སྐེམ་པར་ཤོག་སྡུག་ན་ཀུན་གྱིས་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་བྱས་ཙང་གི་འདུག་བྱས་ནས་ཉིན་རེ་ཉིན་རེ་མི་ཚེ་ཁོ་སྐྱིད་པོ་བྱུང་ནས་གཞན་ཕན་བསམ་བློ་བཏང་། སྡུག་པོ་བྱུང་ནས་གཞན་ཕན་བསམ་བློ་བཏང་ནས་འདུག་བྱས་ནས་མི་ཚེ་སྐྱེལ་ཡག་ཅིག་བྱུང་བ་ཡིན་ན་མི་ཚེ་དོན་དང་ལྡན་པ་ཅིག་ཡོང་གི་ཡོད་རེད། དེ་འདྲའི་གི་ད་བློ་ཡོད་བསྡད་མཁན་མི་དེ་དངོས་གནས་དྲང་གནས་ཀྱི་ད་ག་སོགས་རེད་པས། ག་སོགས་དཔའ་བོ་ཆེན་པོ། སྙིང་སྟོབས་ཆེན་པོ། རྣམ་དཔྱོད་ཆེན་པོ། སྐྱེས་བུ་ཆེན་པོ་ཕལ་ཆེར་རེད་འདུག་ག་དེ། ས་དེ་འདྲ་ཡིན་དུས་ཙང་ནས། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་བདེ་འདྲ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་ནས་གསུངས་བཞག་དེ་འདྲ་རེད་ཤག་དངོས་གནས་དྲང་གནས་ཀྱི་ད་བསམ་གྱིས་མི་ཁྱབ་པ་ཅིག་རེད་ཤག་ས་ད་དེ་ངས་ཁྱེད་རང་ཚོ་མི་ད་མ་ཅིག་བཤད་བསྡད་ཡ་དེ། ང་རང་དཔེ་ཞེ་པོ་ཅིག་བྱང་ཆུབ་ཀྱི་སེམས་ཀྱི་དཔེ་རྟོགས་པ་རྒྱུད་ལ་སྐྱེས་ཞེ་པོ་ཅིག་ཡིན་ཟེར་ནས་ནམ་ཡང་ཟེར་གྱི་མེད། ཟེར་ཡ་སྤོབས་པ་ཁོ་རང་ཡོད་མ་རེད། ཡིན་ན་ཡང་བྱང་ཆུབ་ཀྱི་སེམས་ལ་ཡ་མོས་པ་བཅོས་མ་མ་ཡིན་པ་ཅིག་ཡོད་པ་བྱས། མོས་པ་དེ་ཡི་གྲངས་ནི་ཅིག་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་། ཅིག་བསམ་བློ་འདི་བཏང་པའི་ལག་རྗེས་རུ་ཁོ་ལ་ཡ་མི་ཚེ་སྐྱིད་པོ་ཡོང་ཡ་ཅིག་ཏན་ཏན་འདུག་ག་ས་དེ་འདྲ་ཡིན་དུས་ངས་ཁྱེད་རང་ཚོ་དཔེ་100%ངས་ཐག་བཅད་ནས་ག་རེ་ལབ་ཐུབ་ཀྱི་རེད་ལབ་ན། བློ་དེ་སྦྱོང་དང་། མི་ཚེ་སྐྱིད་པ་ཞིག་གཞི་ནས་འགོ་ཚུགས་ཡོང་གི་རེད། རྒྱུ་དངོས་པོ་ལ་བརྟེན་ནས་མི་ཚེ་སྐྱིད་པ་ཡོང་ཐུབ་ཡ་ཐེ་ཚོམ་རེད། གཅིག་བྱས་ན་ཆགས་སྡང་མང་རུ་ཕྱིན། དགྲ་མང་རུ་ཕྱིན། སེམས་ཁྲལ་མང་རུ་འགྲོ་ཡ་ཅིག་ཏན་ཏན་ཆགས་ཀྱི་རེད། ད་གཏམ་སྙན་གྲགས་ཡོད་པ་ཡིན་ནའི་ག་ཚོད་ཟེར་ན་ཡང་དགྲ་མང་རུ་ཕྱིན། ཨེ་ནི་ཡང་རྙོག་དྲ་ཆེར་ཡོང་བསྡད་ཡ་ཅིག་འདུག་ག་ཨ་ནི་དབང་ཆེན་པོ་ཡོད་པ་ཡིན་ནའི་འོ་ད་དབང་གིས་སོ་སོ་རང་ཉིད་ཕུང་འགྲོ་ཡ་མང་པོ་ཞེ་པོ་བྱུང་བསྡད་འདུག་ག་ད་ཕན་པའི་བསམ་པ་ཟེར་ཡག་གི་ད་ག་ནང་བཞིན་གྱི་མཁས་པའི་ཡོན་ཏན་ཞེ་པོ་ཡོད་པ་ཡིན་ནའི་ང་རྒྱལ་འཕེལ། མི་ལ་མཐོང་ཆུང་བྱས། མི་ལ་ཁྱད་གསོད་བྱས། མི་ལ་མ་སྐྱིད་པ་བཟོས་བྱས། ཉོན་མོངས་ཀྱི་གྲོགས་འགྲོ་འདུག་ག་ཕན་གྱི་མི་འདུག་ག་ད་བྱང་ཆུབ་ཀྱི་སེམས་ཟེར་ད་དེ་གི་བློ་ཅིག་སྦྱངས་ནས་སེམས་ལ་ཡ་གུ་སྐྱོ་རུ་དགའ་རོགས་ཅིག་ཐེབས་པ་ཡིན་ན། འོ་ད་དངོས་གནས་སོ་སོ་ག་པས་ག་སོགས་རེད་པས། གནས་སྐབས་མཐར་ཐུག་གི་འདོད་དོན་པའི་ཚང་མ་འགྲུབ་ཡ་ཅིག་གི་པའི་གདེང་འཁེལ་ཡ་རུ་ཅིག་སེམས་ཅན་མཐའ་དག་གཉེན་དུ་འགྱུར་ཡ། མདོར་ན་སྲོག་ཆགས་བྱ་བྱིའུ་འབུ་སྲིན་ཚུན་ཆད་གཉེན་དུ་འགྲོ་ཡ་ཅིག་ཡོང་བསྡད་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ང་རང་ཚོའི་མཐུན་རྐྱེན་ལ་མིང་བཏགས་བཞག་པའི་ཅིག་ལྟོ་གོས་གཏམ་གསུམ་ལ་སོགས་པ་མཁས་པའི་ཡོན་ཏན། སྤྱིར་བཏང་གི་རྣམ་དཔྱོད་ཀྱི་ཡོན་ཏན། དེ་ཚོའི་གྲས་ཀྱིས་དངོས་གནས་དྲང་གནས་རང་ལ་ཡ་བདེ་སྐྱིད་གདེང་འཁེལ་ཅིག་ཡོང་དང་མ་ཡོང་ཟེར་ཡ་དེ་ཐེ་ཚོམ་རེད། ཕན་པའི་བསམ་པ་ཟེར་ཡ་ཅིག་སྐྱེ་རོགས་བྱས་ན་བདེ་སྐྱིད་ཡོང་ཡ་ཡིན་པ་100%ཐག་ཆོད་པ་རེད། གསོན་པའི་རིང་ལ་ཡང་བྱང་ཆུབ་ཀྱི་སེམས་ཡག་པོ་སྒོམ། ཤི་ཁ་ལྷ་མོ་དེ་ལ་བྱང་ཆུབ་ཀྱི་སེམས་སྒོམ་དང་། བློ་བདེ་པོ་བྱས་ནས་ཤི་ཐུབ་ཀྱི་རེད། ཤེས་སོང་ང་། ཤི་ཁ་ལྷ་མོ་དེ་ལ་ཡང་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ནས་བློ་བདེ་པོ་བྱས་ནས་ཤི་བ་ཡིན་ན་སྐྱེ་བ་ཕྱི་མ་དེ་ བྱང་ཆུབ་ཀྱི་སེམས་མུ་མཐུད་ནས་སྒོམ་མཁན་ཅིག་གི་ལུས་རྟེན་བཟང་པོ་ཅིག་ཐོབ་ཐུབ་ཡ་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད། ས་དེ་འདྲ་ཡིན་དུས་བྱམས་པ་མགོན་པོས་ངན་འགྲོའི་ལམ་ནི་བཟློག་བགྱི་ཞིང་། མཐོ་རིས་ལམ་ནི་རབ་སྟོན་ལ་གསུངས་བཞག་དེ་རེད་འདུག་བ། ས་དེ་འདྲ་ཡིན་དུས་ཨ་ད་དེ་རིང་དེ་འདྲ་འདྲ་བའི་ད་གང་ལྟར་ཅིག་སྤྱོད་འཇུག་གི་ད་གཞུང་འཆད་ཉན་བྱེད་ཡག་གི་ད་གོ་སྐབས་བྱུང་བ། ང་རང་ཚོ་ཅིག་དཔོན་སློབ་ཚང་མ་ལོག་ད་སྐལ་བ་བཟང་པོ་རེད། ད་དེ་ལྟ་བུའི་ནི་གཞུང་འཆད་ཉན་བྱེད་པ་ལ་ཡང་ཨེ་ནི་བསམ་པ་རྣམ་པར་དག་པ་ཞིག་གསལ་བཏབ་ནས། ཨེ་ནི་འཆད་པ་པོ་ཡིན་ན་ཡང་ང་རྒྱལ་དང་ཅིག་ཨེ་ནི་གཞན་ལ་ཕྲག་དོག་དང་ཅིག་འགྲན་སེམས་དང་གཞན་དམའ་ཕབ་པའི་བཟོ་འདྲ་དེ་འདྲ་མེད་པ་བྱས་ལྷག་བསམ་རྣམ་དག་བྱས་ནས་བཤད་རྒྱུ་ཡོད་བསྡད་པ། ཉན་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་ཅིག་ཐོབ་གྲངས་བསགས་བྱས། ཨ་ད་དཔེ་རྒྱལ་བ་རིན་པོ་ཆེ་རྩ་ནས་སྤྱོད་འཇུག་ཐོབ་སོང་། ཨེ་ནི་དཔེ་རྒྱལ་བ་རིན་པོ་ཆེ་རྩ་ནས་དཔེ་སྤྱོད་འཇུག་ཚར་བཞི་ཐོབ་སོང་། ལྔ་ཐོབ་ཟེར་བཟོ་འདྲ་བྱས་བྱས་སེམས་ལ་འགུལ་སྐྱོད་སྐྱེ་མ་ཐུབ་པ་བྱས་དཔེ་ལྕགས་ནང་བཞིན་ཞིག་བསྡད་པ་ཡིན་ན་ཆོ་ཡོད་མ་རེད། བྱས་ཙང་ད་ག་ནང་བཞིན་གྱི་ནི་ཡང་ཁ་ཤས་དེ་འདྲས་ཡོད་སྲིད། རྒྱལ་བ་རིན་པོ་ཆེ་རྩ་ནས་སྤྱོད་འཇུག་ཞུས་པ་ཡིན་ཟེར་ཨེ་ནི་མི་གཞན་དག་ལ་ཡ་ད་ཨེ་ནི་དཔེ་ཆོས་པ་བཤད་ཁ་བྱས་བྱས། སེམས་ཀྱི་ནང་ནས་ཕ་གི་སྡེར་ཁུང་སྤྲད་ས་དེ་ད་མིང་ཏོག་ཙམ་བྱུང་ན་བསམ་པ། དངུལ་ཏོག་ཙམ་བྱུང་ན་བསམ་པ། ཨ་ནི་འཁོར་གཡོག་རོགས་ཏོག་ཙམ་བྱུང་ན་བསམ་པ་དེ་འདྲའི་གི་བསམ་བློ་གཏོང་མཁན་ཡོང་སྲིད་ཀྱི་རེད། ད་དེ་འདྲ་བྱས་ན་ཨ་ནི་ཆོས་སོང་ནས་ཕན་རྒྱུའི་ཚབ་ལ་ཆོས་ཨ་ནི་ཆོས་མིན་གྱི་བྱ་བ་བྱེད་ཡག་ལ་ཕྱིན་པ་ཡིན་ན་ཁྱོན་ནས་ཡག་པོ་ཡོད་མ་རེད། ཤེས་སོང་ང་། ང་ཚོ་གཟབ་གཟབ་མ་བྱས་ན་ཆོས་མིན་གྱི་བྱ་བ་ག་ཚོད་ད་བྱེད་ཡ་དེ་འདྲས་ད་ཆོས་འབག་ལ་གོན་ནས་ཨ་ནི་ཅིག་མི་ལ་ཐུབ་ཚོད་བཤད་ཡ། མི་ལ་དབང་ཡོད་བཤད་ཡ། མི་ལ་མགོ་སྐོར་བཏང་ཡ། ཨ་ནི་རྒྱུ་དངོས་པོ་དོན་དུ་གཉེར་ཡ། ཨ་ནི་ཆོས་བཙོང་བྱས་ཆོས་ཀྱི་ཚོང་རྒྱག་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་ཆོས་ཆོས་སུ་གསུང་རྒྱུའི་ཚབ་ལ་ཆོས་ཆོས་མིན་གྱི་ཕྱོགས་ལ་འགྲོ་བསྡད་ཀྱི་ཡོད་རེད། གཟབ་གཟབ་མ་བྱས་ན་ཡག་པོ་མི་འདུག་བ། ས་དེ་འདྲ་ཡིན་དུས་ད་སྔོན་ལ་ང་རང་ཚོ་ཐུན་མོང་གི་ཐོག་ནས་སངས་རྒྱས་ཆོས་ཚོགས་མ་ཚར་གསུམ་ཨ་ནི་ང་རང་ཚང་མ་ལོ་མཉམ་དུ་ལ་ཡ་གསུང་ཤོག་ཨ། ད་འདི་གི་ཨ་ནི་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ལ་སྐྱབས་སུ་འགྲོ་བ་དང་། སྐྱབས་སུ་འགྲོ་སྟངས་དེ་བྱང་ཆུབ་སྙིང་པོར་མཆིས་ཀྱི་བར་དུ་སྐྱབས་སུ་འགྲོ་གི་ཡིན་ཟེར་ལབ་དུས། དོན་དག་སྙིང་པོ་པའི་སངས་མ་རྒྱས་ཀྱི་བར་ལ་ཨེ་ནི་སྐྱབས་སུ་འགྲོ་གི་ཡིན་ཟེར་ནས་ལབ་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སྐྱབས་སུ་འགྲོ་ཡ་དེ་དགོས་པ། ཚེ་འདིའི་ཅིག་མཐུན་རྐྱེན་བཟང་པོ་ཡོང་ཡ། ཅིག་ཚེ་འདི་གི་སྡུག་བསྔལ་མ་ཡོང་ཡ། ཚེ་ཕྱི་མ་ཅིག་མངོན་མཐོ་ལྷ་མིའི་ལུས་རྟེན་རུ་ཐོབ་ན་བསམ་པ། ཡང་ན་ཅིག་རང་ཉིད་གཅིག་པུ་པའི་ཨ་ནི་མྱང་འདས་ཐོབ་ན་བསམ་པ་དེ་འདྲ་གི་ཐོག་ནས་སྐྱབས་སུ་འགྲོ་བ་མ་ཡིན་པ། གཞན་དོན་དུ་བླ་མེད་རྫོགས་བྱང་གི་གོ་འཕང་ཐོབ་པའི་ཆེད་དུ་སྐྱབས་སུ་འགྲོ་བ་ཟེར་ནས་ཟེར་དུས་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཆགས་པ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཚོགས་ཀྱི་མཆོག་ཟེར་ཡ་དེ་སྤྱིར་ནི་ཚོགས་འཕགས་པའི་དགེ་འདུན་ཐེག་པ་གསུམ་ཀའི་ད་འཕགས་པའི་དགེ་འདུན་ཡོང་གི་ཡོད་རེད། ད་དེ་ཚོགས་ཀྱི་མཆོག་ཟེར་ཡ་དེ་གི་ཕལ་ཆེར་གཙོ་བོ་བྱང་སེམས་འཕགས་པ། དགེ་འདུན་བྱང་སེམས་འཕགས་པ་དེ་ལ་ཕལ་ཆེར་གོ་གི་མེད་འགྲོ། ད་དེ་འདྲ་ཡིན་དུས་ཙང་ནས་ཆོས་དེ་ཡང་དེ་ལྟ་བུའི་ནི་རྣམ་མཁྱེན་སྒྲུབ་བྱེད་ཀྱི་ཐེག་ཆེན་གྱི་ཆོས་དཀོན་མཆོག་དེ་སྟོན་པའི་ནི་ཐེག་ཆེན་གྱི་ད་དགྲ་བཅོམ་པ་ཟེར་ནས་མི་འདུག་གང་ལྟར་ཐེག་ཆེན་གྱི་ད་བྱང་ཆུབ་མངོན་དུ་མཛད་བཞག་པའི་ད་སྟོན་པ་སངས་རྒྱས་བྱས་ནས་འོ་དེ་གསུམ་པོ་དེ་ལ་ཡ་ད་སྐྱབས་སུ་འགྲོ་ཡ་དེ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཟེར་ཡ་དེ་རེད། དེ་ལྟ་བུའི་སྐྱབས་འགྲོའི་དམིགས་རྣམ་ཚང་བའི་ཐོག་ནས་སྐྱབས་སུ་འགྲོ་ཡ་བྱས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་གི་ཨ་ནི་སེམས་བསྐྱེད་ཟེར་ཡ་དེ་ཡིན་པ་རེད། འོ་ད་སེམས་བསྐྱེད་ཟེར་ལབ་ནས་ཨ་ནི་བདག་གིས་ད་དེ་ལྟ་བུའི་ད་སངས་རྒྱས་ཆོས་དགེ་འདུན་ལ་ཨ་ནི་སྐྱབས་སུ་འགྲོ་ཡ་དེ་བྱང་ཆུབ་སྙིང་པོར་མཆིས་ཀྱི་བར་དུ་ཨ་ནི་སྐྱབས་སུ་འགྲོ་གི་ཡིན་ཟེར་དུས་ད་དེ་འདྲ་འདྲ་བའི་བྱང་ཆུབ་ཆེན་པོའི་གོ་འཕང་དེ་མངོན་དུ་བྱེད་ཡག་གི་ཐབས་དེ། ཨེ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་ནས་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་པའི་སྒོ་ནས་ཨེ་ནི་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་བདག་གིས་ཨེ་ནི་ད་ནས་བཟུང་སྟེ་པའི་སྦྱིན་པ་ལ་སོགས་པའི་ད་ཕ་རོལ་ཏུ་ཕྱིན་པའི་ད་ཕར་ཕྱིན་དྲུག་ལ་ཡང་ངས་ཉམས་ལེན་བྱེད་ཡག་ཅིག་ད་དེ་འདྲ་བའི་ད་ཉམས་ལེན་བྱེད་བཞག་པ་དེ་ཚང་མ་ལོ་ ཨེ་ནི། རང་ཉིད་ཨེ་ནི་ཅིག་གི་གཏན་བདེའི་གོ་འཕང་ཐོབ་ཡག་གི་ཆེད་དུ་དམིགས་བཞག་པ་མ་ཡིན་པ། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་བླ་མེད་རྫོགས་བྱང་གི་ས་ལ་ཡང་འགོད་པའི་སླད་དུ་ཨེ་ནི་རང་གི་བྱང་ཆུབ་ཐོབ་པའི་རྒྱུར་འགྱུར་བར་ཤོག་ཅེས་ནས་སྨོན་ལམ་རྒྱག་གི་ཡོད་རེད། འོ་འདི་གི་སེམས་བསྐྱེད་པ་ཟེར་འདི་ཡིན་པ་རེད། དེ་ལྟར་སྐྱབས་འགྲོ་དང་སེམས་བསྐྱེད་ཟེར་ཡ་དེ་ལམ་ལོག་པ་ལས་ཁྱད་པར་དུ་འབྱེད་བྱེད། ཨེ་ནི་སྐྱབས་འགྲོ། ལམ་དམན་པ་ལས་ཁྱད་པར་དུ་འབྱེད་བྱེད་སེམས་བསྐྱེད་ཞེས་གསུངས་པ་རེད། ད་བདག་གི་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ། ཨེ་ནི་སྐབས་རེ་ང་རང་ཚོ་ཁ་ལ་ཡ་བདག་གི་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་ག། བདག་གི་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་ལབ་པ་ཡིན་ན། ཕྱིན་དྲུག་གི་ནང་ནས་ཨེ་ནི། ཐབས་ཀྱི་མཆོག་དེ་གྱིས་དེ་ཨེ་ནི་ད་གཙོ་བོ་ག་སོགས་རེད། བོད་ཀྱི་བསམ་བློ་བཏང་བའི་བཟོ་འདྲ་ཞིག་རེད། ད་དེ་ཡེ་ཤེས་ཀྱི་ཚོགས་དེ་དེ་ནང་ལ་ཡ་ཚང་ཡག་ཅིག་བྱུང་ན་ཡག་པོ་འདུག་ག། དེ་ག་འདྲ་ཚང་བྱེད་དགོས་རེད་ལབ་ན། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི། བྱང་ཆུབ་ཟེར་ཡག་གི་གོ་བ་དེ་ཡག་པོ་ཞིག་ཡོད་པ་ཡིན་ན། ཨེ་ནི་སྟོང་ཉིད་ཀྱི་ལྟ་བའི་གོ་བ་དེ་ག་སོགས་རེད། ད་ཁོ་ཚང་བསྡད་མཁན་ཅིག་ཡོང་གི་རེད། ག་རེ་ཟེར་ལབ་ན། བྱང་ཟེར་ཡ་དེ་སྐྱོན་དག་ཞིང་སངས་པ་སྦྱངས་པ་དེ་འདྲ་ཟེར་གྱི་ཡོད་རེད། ད་སྐྱོན་སངས་ཟེར་ཡ་དེ། སྐྱོན་བྱང་ཟེར་ཡ་དེ་གང་གིས་སྦྱངས་པ། གང་དུ་སྦྱངས་པ། གང་སྦྱངས་པ་ཟེར་ལབ་པ་ཡིན་ན་ད་སྟོང་ཉིད་ལྟ་བ་འདྲ་བ་ལས་ཡོང་གི་འདུག་ག། ད་སྦྱོང་ཡག་གི་དྲི་མ་ཉོན་མོངས་དུག་གསུམ། ཉོན་མོངས་དུག་གསུམ་གྱི་རྩ་བ་གཏི་མུག་བདེན་འཛིན། སྡུག་བསྔལ་གྱི་རྩ་བ་གཏི་མུག་བདེན་འཛིན་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། གཏི་མུག་བདེན་འཛིན་ཟེར་ཡ་དེ། དེ་ཁོ་ན་ཉིད་ལ་ཕྱིན་ཅི་ལོག་ཏུ་རྟོག་པའི་བློ་ཞིག་ཡིན་པ་ཡིན་དུས་ཙང་ནས། དེ་ཁོ་ན་ཉིད་ལ་ཕྱིན་ཅི་ལོག་ཏུ་རྟོག་པའི་བློ་དེ་ཇི་མ་ཇི་བཞིན་ཤེས་པ་ལ་དེ་ཁོ་ན་ཉིད་ཀྱི་ཡིན་ཚུལ་ཤེས་དགོས་འདུག་བ། དེ་ཁོ་ན་ཉིད་ཀྱི་ཡིན་ཚུལ་མ་ཤེས་ན། དེ་ལ་ཕྱིན་ཅི་ལོག་ཏུ་རྟོག་པའི་བློ་དེ་མ་རིག་པ་ཡིན་པ་ཤེས་ཐུབ་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས། སྔོན་ལ་ཆོས་ཐམས་ཅད་བཏགས་ཡོད་མིང་རྐྱང་ཙམ་ཡིན་པ་ཅིག་གི་བློ་ལ་ཅིག་ཤར་བ་ཡིན་ན། ང་རང་ཚོ་བློ་ལ་ཡ་ད་ཕྱི་ནས་འདྲ། ནང་གི་བདེ་སྡུག་གི་མྱོང་བ་ལྟ་བུ་ཡིན་ནའི་འདྲ། གང་དང་གང་སྣང་ན་ཡང་དོན་གྱི་ངོས་ནས་ཡོད་པ་ཅིག་བློ་ལ་ཤར་ཡོང་གི་འདུག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་གང་ལྟར། དེ་ཁོ་ན་ཉིད་ལབ་དུས། ད་མིང་བརྡས་བཞག་ཙམ་མ་ཡིན་པའི། ཨེ་ནི་ཡུལ་གྱི་ངོས་ནས་ཡོད་པའི་ད། ཡུལ་གྱི་ངོས་ནས་ཡོད་པ་ཅིག་ནམ་ཡང་ཡོད་མ་མྱོང་བ། ཡུལ་གྱི་ངོས་ནས་གྲུབ་པ་ལྟར་སྣང་གི་ཡོད་རེད་དེ། སྣང་བ་ལྟར་དུ་གྲུབ་མེད་དེ་བ། དེ་འདྲའི་གི་ད་རང་བཞིན་སྟོང་པ་ཉིད། ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་ཟེར་ཡ་དེ། དེ་ག་ཡང་ད་ཤེས་རབ་སྙིང་པོའི་ནང་ལ་གསུངས་བཞག་གི། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཞེས་གསུངས་བཞག་ཡ། འོ་ད་དེ་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ཁོ་ན་ཉིད་ཟེར་ཡ་དེ་བསམ་བློ་ཞིག་འཁོར་མ་ཐུབ་ན། བྱང་ཆུབ་ཟེར་ཡ་དེ་གི་གོ་བ་ལེན་ཐུབ་ཀྱི་མི་འདུག་ག། ཁོ་ཚིག་ཙམ་ལ་ཡང་སྒྲ་སྤྱི་ཙམ་གོ་བ་མ་གཏོགས་ག་གེ་མི་འདུག་ག། ད་ཁོའི་དོན་དག་དེ་ཡག་པོ་ཞིག་བློ་ལ་ཡང་ཤར་བ་ལ། དེ་ཁོ་ན་ཉིད་ཟེར་ཡ་དེ་མ་ཤེས་པ་ཐབས་ཡོད་མ་རེད། དེ་བཞིན་དུ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་གི་བདག་དེ་བསམ་བློ་ཞིག་བཏང་དགོས་རེད་བ། ཡང་མིང་རྐྱང་བཏགས་ཡོད་ཙམ་གྱི་བདག་ཅིག་མ་གཏོགས། ང་རང་ཚོ་བློ་ལ་སྣང་བ་ནང་བཞིན་ལུས་སེམས་ལ་དབང་བསྒྱུར་མཁན་གྱི་ཨེ་ནི་པའི་བདག་པོ་ལྟ་བུ་ང་ཟེར་ཡ་ཅིག་བློ་ལ་ཤར་གྱི་འདུག་སྟེ། དེ་མེད་པ་དེ་ཡང་བློ་ལ་ཡ་ཤེས་དགོས་འདུག་བ། ས་དེ་ད་ག་ནང་བཞིན་གྱི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ཡ་གི་སྦྱིན་སོགས་སུས་ཅིག་སྒྲུབ་དགོས་རེད་ལབ་པ་ཡིན་ན་བདག་གིས་སྒྲུབ་དགོས་རེད། བདག་ཟེར་ན་ག་རེ་ཟེར་ལབ་ན། ཨ་ནི་བཤད་ཡ་མི་འདུག་ག། ད་ང་དང་ཁྱོད་ཟེར་ལབ་ནས་ང་ཚོ་པའི་ཁོང་ཁྲོ་ཟ་བའི་ཁ་ཐུག་ལ་རྩེ་རུ་ཤོར་ཡ་ཡིན་ན། ང་དང་ཁྱོད་ཟེར་ལབ་ནས་ཞེ་པོ་ཅིག་ང་ཚོ་ངར་གྱི་ཡོད་རེད། ང་ག་པར་འདུག་ཟེར་ལབ་ན་མཛུབ་འཛུགས་ས་ཡོད་མ་རེད། མི་འདུག་ག། གཅིག་བྱས་ན་ཀླད་པར་མཛུབ་བཙུགས་འགྲོ། དེ་ནི་མ་རེད། ང་ཚོ་ཚན་རིག་པ་མཁས་པ་ཅིག་རེད། ཀླད་པའི་ཚན་རིག་པ་མཁས་པ་ཅིག། ཁོང་གིས་ཀླད་པའི་ནང་ལ་ཨེ་ནི་ཅིག་ག་སོགས་རེད་ཕ་གི་ རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཟེར་ཡག་ཅིག་ཀླད་པའི་ནང་ལ་མི་འདུག་ཁོང་ཤེས་ཀྱི་འདུག་ག་ཁོང་ཚན་རིག་པ་རེད་མ་གཏོགས་ནང་པའི་ཆོས་སློབ་སྦྱོང་བྱས་པ་དེ་འདྲ་མ་རེད། ཁོང་གིས་ཨེ་ནི་ད་ཆོས་ལུགས་མང་པོ་ཅིག་ད་ནང་པ་མ་གཏོགས་པ་ཅིག་གི་ཆོས་ལུགས་ཚང་མ་ལོག་གིས་ཨེ་ནི་ཕུང་པོ་ལས་དོན་གཞན་པའི་བདག་འདོད་ཀྱི་ཡོད་རེད། བྱས་ཙང་འོ་ད་ཁོ་རང་གིས་ཨེ་ནི་ཀླད་པའི་མཁས་པ་རེད། དེ་འདྲ་ཡིན་དུས་ཀླད་པའི་ནང་ལ་ཡ་ཀླད་པས་བྱ་བ་བྱེད་ཡོང་དུས་ཀླད་པ་ཕན་ཚུན་གཅིག་གིས་གཅིག་འབྲེལ་ནས། ཨེ་ནི་ཀླད་པའི་བྱ་བ་བྱེད་པ་མ་གཏོགས་ཀླད་པའི་དབུས་དེ་ལ་བཀའ་གཏོང་མཁན་རུ་ཅིག་མི་འདུག་ཟེར། མི་རང་གི་གོ་བ་རགས་པའི་ཐོག་ནས་ཨེ་ནི་ཉི་མ་གཅིག་མི་རང་རི་མོ་བྲིས་བྱས། ཀླད་པའི་རི་མོ་ཞིག་བྲིས་བྱས། རི་མོ་དེ་འཁྱེར་ཡོང་ནས་ཨོ་དེ་འདྲ་སེ་འགྲེལ་བཤད་བརྒྱབ་སོང་། ཨེ་ནི་ཕུང་པོ་ལ་དབང་བསྒྱུར་མཁན་གྱི་བདག་ཟེར་ཡག་ཅིག་ཕ་གི་ཡོད་ན་ཀླད་པའི་ནང་ལ་ཡོད་རྒྱུ་མ་གཏོགས་ཡོད་མ་རེད། ད་ཀླད་པའི་ནང་ལ་ཡ་ག་གེ་མི་འདུག་ཟེར། དེ་ཕན་ཚུན་ཀླད་པའི་བྱ་བ་བྱེད་ཡ་དེ་ཕན་ཚུན་ལྟོས་ནས་བྱས་ཏེ་བཞག་ཁོ་རང་མི་དེ་མ་སོང་ཅིག་ཀླད་པའི་ནང་དེ་ཅིག་སེན་ཊྲལ་ཨོ་ཕི་སི་ཅིག་ག་གེ་མི་འདུག་ཟེར་ནས་དེ་འདྲ་བཤད་ཀྱི་འདུག་བ། ས་དེ་འདྲ་རེད། ད་ཡང་མེད་ན་ང་རང་ཚོས་ནང་པའི་གྲུབ་མཐའི་ནང་ལ་ཆ་བཞག་ནས་ད་བདག་ཟེར་ཡ་དེ་ཕར་བཙལ་དུས་ཙ་ནས་བདག་ཟེར་ཡ་ཅིག་ཕར་ངོས་ནས་ཡུལ་གྱི་ངོས་ནས་ངེས་པར་དུ་ཡོད་དགོས་ཀྱི་རེད། རང་གི་མཚན་ཉིད་གྲུབ་པ་ཅིག་ཡོད་དགོས་ཀྱི་རེད། ཁོ་རང་གི་མཚན་ཉིད་འཛིན་པའི་ངོ་བོ་རང་མཚན་པ་ཅིག་ཡོད་དགོས་ཀྱི་རེད་ཟེར་ནས་དེ་འདྲ་ཅིག་ཡོད་པ་ཅིག་གཞི་བཞག་བྱས་ནས་ཨེ་ནི་བཤད་ཡོང་དུས་ཕུང་པོའི་གསེབ་ནས་བདག་ཟེར་ཡ་ཞིག་རྙེད་དགོས་རེད་པ། ད་གཟུགས་ཀྱི་ལུས་ཀྱི་སྒང་ནས་རྙེད་ཐུབ་ཡ་མེད་པ་ཡིན་དུས་ཙ་ནས་ད་ཤེས་པའི་སྒང་ལ་ད་བསམ་བློ་གཏང་གི་ཡོད་རེད། ད་ཤེས་པའི་སྒང་ལ་བསམ་བློ་གཏང་དགོས་བྱུང་ནས་དཔེ་ཁག་པོ་རེད། ཕར་བསམ་བློ་བཏང་པ་ཡིན་ན་དཔེ་ཁག་པོ་རེད་ཤག་ཤེས་པ་ཕྲ་རགས་མང་པོ་ཅིག་ཕར་དུ་ཕྱེ་བྱས་བསམ་བློ་གཏོང་དང་། སྒོ་ལྔའི་ཤེས་པ་དེ་དེ་ཕར་ཅིག་སེལ། རྨི་ལམ་གྱི་གནས་སྐབས་ཀྱི་ཤེས་པ་དེ་དེ་ཕར་ཅིག་སེལ། རེད་ད་ཨེ་ནི། ད་དེ་ནས་ཨེ་ནི་གཉིད་འཐུག་གི་གནས་སྐབས་ཀྱི་ཤེས་པ་དེ་དེ་ཕར་ཅིག་སེལ། དེ་ནས་ཤེས་པ་ཕྲ་རགས་ཕར་ཕྱེ་ཡོང་དུས་ཙ་ནས་ཤེས་པ་ཕྲ་ཞིང་ཕྲ་བའི་སྒང་ལ་མར་སླེབས་པ་ཡིན་ན་བདག་གི་མཚན་གཞི་བཞག་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙ་ནས་ལུས་ཀྱི་ཆ་སྤྱི་གཙུག་ནས་རྐང་མཐིལ་གྱི་བར་ལ་བདག་ཟེར་ཡ་དེ་རྙེད་ཡ་ཡོད་མ་རེད། ཤེས་པའི་ཆ་རགས་པ་སྒོ་ལྔའི་ཤེས་པ་ནས་ཡིད་བློ་ཤིན་ཏུ་ཕྲ་བའི་བར་དུ་ཕར་བཙལ་བ་ཡིན་ན་བདག་རྙེད་ཡ་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙ་ནས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ཡ་གི་བདག་ཟེར་ཡ་དེ། མཛུབ་བཙུགས་ན་མཛུབ་བཙུགས་ས་ཁྱོན་ནས་མེད་བསྡད་པ་ཅིག་བཙལ་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་ཐག་ཆོད་འདུག་བ། ད་མེད་པ་རེད་པས་ལབ་ན་མེད་པ་མ་རེད་བ། ཕན་ནུས་འགྲིག་གི་རེད་བ། བདག་ཡོད་རེད་བ། བདག་ཡོད་ནས་བདག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ། བདག་མེད་ན་ཨ་ནི་སངས་རྒྱས་འཕགས་པའི་བདག་ཡང་མེད་པ་རེད། ཨེ་ནི་དགེ་འདུན་དཀོན་མཆོག་གི་བདག་ཡང་མེད་པ་རེད། བདག་ཡོད་མ་རེད་ཟེར་ན་ཧ་ཅང་ཐལ་རེད་བ། བདག་གཞན་བརྗེ་ཡ་ཨེ་ནི་ཡོང་གི་མ་རེད་བ། བདག་ཡོད་རེད་བ། བཙལ་ན་རྙེད་ཀྱི་མི་འདུག་བ། ད་ག་འདྲ་བྱས་པ་རེད་ཟེར་བ་ཡིན་ན། མིང་གི་དབང་གིས་ཡོད་ཙམ་ཞིག་གང་ལ་མ་གཏོགས་འགྲོ་ས་མེད་པ་ཅིག་བློར་སླེབས་ཀྱི་འདུག་འོ་དེ་འདྲ་ཅིག་གི་ཐོག་ནས་ད་བསམ་བློ་བཏང་། དེ་འདྲ་ཅིག་གི་བློ་ལ་ཡ་ཅིག་གང་ལྟར་གོ་བ་རུ་ཏོག་ཙམ་ཡོད་པ་བྱས་བྱས་ཨེ་ནོ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་གི་ཚིག་འདི་ལབ་དུས་བདག་ཟེར་ཡ་དེ་མིང་གི་དབང་གིས་ཡོད་ཙམ་ཅིག་ཡིན་བསམ་པ། མིང་གི་དབང་གིས་ཡོད་ཙམ་མ་གཏོགས་བློ་ལ་ཤར་བ་ནང་བཞིན་ངོ་བོ་ཉིད་ཀྱིས་གྲུབ་པ་མེད་བསམ་པ་ཅིག་བློ་ལ་ཤར་བ་བྱས། བདག་གིས་སྦྱིན་སོགས་བགྱིས་པའི། བདག་གིས་སྦྱིན་སོགས་བགྱིས་པའི་ལབ་དུས། བདག་དེ་ངོ་བོ་ཉིད་ཀྱིས་གྲུབ་པ་མེད་དེ་ངས་མིང་བརྡས་བཞག་ཙམ་ཅིག་ཡིན་པ་ཅིག་བློ་ལ་ཡ་དྲན་པ་བྱས་བྱས། དེ་བྱས་ན་ཨེ་ནི་ཡེ་ཤེས་ཀྱི་ཚོགས་ཀྱི་དུས་ཐོག་རུ་ཅིག་སླེབས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་མ་ལབ་པ་བྱས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ལབ་པ་ཡིན་ན་ཨེ་ནི་རྒྱ་ཆེན་པོ་འདུག་ག་ཅེས་གསུངས་པ། ས་དེ་འདྲ་ཡིན་དུས། ད་ངས་ལ་ང་ཚོ་སངས་རྒྱས་ཆོས་ཚོགས་མ་ཚར་གསུམ་ཨེ་ནི་མཉམ་དུ་ལ་ཡ་གསུངས། དོན་དག་འདི་བློ་ལ་ཡ་ག་ཚོད་ཐུབ་ཐུབ་ཤར་བ་བྱས་བྱས་གསུངས་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་གཤིན་རྗེ་ཕྱོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཤེས་ཤིང་། དེ་བས་རྒྱུ་རུ་གྱུར་པ་འདི་དག་ཤེས་ཀྱང་། དམ་པའི་བཤེས་གཉེན་གྱིས་ནི་འདི་བཞིན་གཤེགས། དེ་བས་རྒྱ་ཆེ་ཡོན་ཏན་རིན་ཆེན་སྲིད་པའི་གཏེར་གྱུར་པ། དེ་ཕྱིར་བཤེས་པ་ཉིད་ལ་མཆོག་ཏུ་འདུད་ཅིང་གུས་པ་ཡིས། འདི་བས་ལྷག་པའི་ཡོན་ཆབ་ཤིན་ཏུ་ཅུང་ཟད་ཡང་མི་འབུལ། དབང་པོའི་མདའ་ནི་ལེགས་པར་ཐོས་ལ་ཐུབ་པའི་གསུང་སྙན་གྱིས། སྟོན་པའི་ཞལ་ནས་ཕྱུང་བ་ཞི་མེད་ལྷ་དང་ཀླུ་སོགས་སྐྱེ་བོའི་ཚོགས་རྣམས་བཀྲ་ཤིས་ཀྱི། འབྱུང་གནས་གསུམ་དུ་བཞུགས་ཤིང་དཀོན་མཆོག་ཉིད། གནས་ལུས་ཅན་ཀུན་གྱི་རྣ་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པ་གྱིས། ཡུན་ནི་གཉིས་སུ་མཐའ་རུ་འགྲོ་མི་བྱ་རབ་ཏུ་ཉེ་བར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། འོ་ཡ་ད། དེ་ལྟ་བུའི་ད་སྤྱོད་འཇུག་གི་གཞུང་འདི་ངས་ནི་སྤྱོད་འཇུག་གི་བཤད་ལུང་ཞུ་ས་འདི་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ངས་ཞུས་པ་རེད། རྡོ་རྗེ་གདན་ལ་ཡང་ཞུས་པ་ཡིན། ཁུ་ནུ་བླ་མ་རིན་པོ་ཆེའི་ཆོས་འབྲེལ་དང་པོ་འདི་ཁོང་གིས་མཛད་བཞག་པའི་བྱང་ཆུབ་སེམས་བསྟོད་འདི་ཞུ་ས་ཝཱ་ར་ཎ་སི་དེ་ཡིན། ཝཱ་ར་ཎ་སི་རིན་པོ་ཆེ་མ་གིའི་མུ་སྟེགས་པའི་མགྲོན་ཁང་ཅིག་ལ་བཞུགས་འདུག་ག། མུ་སྟེགས་པའི་མགྲོན་ཁང་ཅིག། ཁང་པ་སྟོང་པ་རུ་ཅིག་འདུག། ཁང་པ་གོག་ཏོ་ཞེ་པོ་ཅིག། དེའི་ཟུར་ཞིག་ལ་ཡ་ཅོག་རུ་ཆུང་ཆུང་ཞིག་འདུག། རིན་པོ་ཆེ་དེ་བཞུགས་ཀྱི། དེའི་ཁ་ཁུ་སིམ་པོ་བྱས། ཨེ་ཡག་པོ་ཞེ་པོ་འདུག་གསུངས་རེད། ངས་དེ་རིན་པོ་ཆེ་མཇལ་ཁ་ཕྱིན། ཨ་ནི་བྱང་ཆུབ་སེམས་བསྟོད་དེ་ཞུས་པ་ཡིན། སེམས་ཞེ་པོ་སྐྱོ་སོང་། མིག་ཆུ་ཞེ་པོ་ཤོར་སོང་། དེ་སྐྱབས་སུ་མཆི། འདི་ཆོས་འབྲེལ་དང་པོ་དེ་རེད། འདི་ནས་སྤྱོད་འཇུག་ཞུས། འདི་ནས་རིམ་པས་རིམ་པས་རིམ་པས་ཀྱིས་གཞུང་ཆེན་13་གྱི་བཤད་པ་ཕལ་ཆེར་རིན་པོ་ཆེ་སྐུ་མདུན་ནས་ཞུས་པ་རེད། བླ་མ་བསམ་གྱིས་མི་ཁྱབ་པ་ཞིག་རེད། ཨ་ཡ། བྱས་ན་ད་བྱས་ན། ད་སྤྱོད་འཇུག་བྱས་ཙང་འོ་ངས་ད་གིན་ཟེར་ཡ་དེ་སྐད་ཆ་ཞུ་ས་ལྷས་པ་རེད་ཡང་། བྱས་ཙང་གི་དཔེ་ཆ་དེ་མ་ད་ཁྱེད་རང་ཚོ་དེར་ཆེད་མངགས་པར་བརྒྱབ་བྱས་བཀའ་ཆོས་ཞུ་མཁན་ཚོའི་ལག་པ་ལ་ཡ་དཔེ་ཆ་རེ་རེ་འཁྱེར་ཡ་ཡོད་པ་བྱུང་ན། ཨ་ནི་ཆོས་འབྲེལ་ཆོས་ཐུན་གཅིག་ཚར་ཁ་ཤས་ཤིག་ཚོགས་བྱས་ད་དཔེ་སྐལ་བ་བཟང་པོ་ཡིན་ཟེར་ཡ་དེ་མིན་པ་བྱས། ད་ངས་མ་ད་ལུང་དང་སྦྲགས་ནས་བཤད་པ་མ་ཐོར་ཐོར་བྱེད་ཀྱི་རེད། འདི་ངེས་པོ་ཞིག་བྱས། ཨ་ནི་གལ་ཆེ་ཤོས་ད་དུས་ད་རེས་ནས་བཟུང་ཅིག་གི་སྤྱོད་འཇུག་དཔེ་ཆ་དེ་ཅིག་པར་པར་ལ་ཡ་དུས་ཚོད་བྱུང་ན་ཅིག་ལེའུ་རེ་ཙམ་རེ་ཙམ། དེ་མེད་ན་ཡང་ཅིག་ཤོག་ལྷེ་ཁ་ཤས་ཁ་ཤས་རེ་དེ་འདྲའི་ཉིན་རེ་བཞིན་དུ་ཀློག་བྱས་ཨ་ནི་བསམ་བློ་བཏང་ཡག་རུ་བྱུང་བྱེད་ཀྱི་ཡིན་ན་ཡག་པོ་ཞིག་ཡོང་གི་རེད། ཡང་ཅིག་ལྷོད་ལྷོད་འདྲ་ཡོད་པ་ཡིན་ན་ཨ་ནི་སྤྱོད་འཇུག་སྐོར་མ་ཀློག་གི་ཀློག་གི་ཨ་ནི་བསམ་བློ་བཏང་བྱས་འདུག་སེ་འགྲོ་གི་ཡིན་ན་སྤྱོད་འཇུག་གི་སྟེང་ནས་མ་སྒོམ་རུ་རྒྱག་གི་ཡིན་ན་དཔེ་མ་སྲིད་པའི་ཕན་ཐོགས་ཡོང་གི་རེད། ཤེས་སོང་ཨ། ལྷག་པར་དུ་ཡ་དཔེ་ཅིག་དཔེ་ཁ་ཡོད་ལག་ཡོད་ཀྱི་ཅིག་དཔེ་བསླབ་བྱ་ཤུགས་ཆེ་ཅིག་ད་སྤྱོད་འཇུག་གི་བཟོད་པའི་ལེའུ་ཨ་ནི་ལེའུ་དྲུག་པ་དེ་བྱས། དེ་ནས་བསམ་གཏན་ལེའུ་ལེའུ་བརྒྱད་པ་དེ་བྱས། དེ་གཉིས་པོ་དེ་རྒྱུན་དུ་ཨ་ནི་པར་པར་ཀློག་གི་ཡིན་ན། ང་རང་ཚོ་སེམས་མ་སྐྱིད་པ་ཡོང་ཡག་གི་རྐྱེན་དེ་འཕྲད་ཡོང་དུས་ཙ་ནས་འོ་ད་བཟོད་པའི་ལེའུའི་ནང་གི་བསླབ་བྱ་དེ་དང་བསམ་གཏན་གྱི་ལེའུའི་ནང་གི་བསླབ་བྱ་དེ་གིས་ཞེ་པོ་ཅིག་ཕན་གྱི་རེད། མཁྱེན་སོང་ཨ། གལ་ཏེ་དཔེར་ན་སྐྱེ་བ་སྔ་ཕྱི་ཡིད་ཆེས་མེད་མཁན་ཆོས་ཁས་མི་ལེན་མཁན་ཅིག་ཡིན་པ་ཡིན་ནའི་བཟོད་པའི་ལེའུ་དང་བསམ་གཏན་གྱི་ལེའུའི་ནང་ནས་གསུངས་བཞག་པའི་འགྲེལ་བཤད་དེ་ཡི་དེ་འདུག་བསམ་བློ་གཏོང་དང་ཆོས་མེད་མཁན་ཅིག་ལ་ཡིན་ནའི་ཕན་གྱི་རེད། ས་དེ་འདྲ་ཡིན་དུས་དཔེ་ཆ་དེ་ད་དེར་དེ་མ་དཔེ་ཆ་ད་ཁྱེད་རང་ཚོ་མ་བཀྲམ་བྱས་ཡོད་བསྡད་པ་འདི་ཨ་ནི་ཡང་ཁ་ས་བཅུག་དེ་སོ་སོ་རང་གནས་ལ་ཕར་སླེབས་ཚར་དུས་ཡང་དཔེ་ཆ་དེ་གཞུག་གུ་ག་པར་བཞག་མ་བཞག་ཡིན་མ་ཤེས་པ་བྱས་བྱས་ཨ་ནི་དཔེ་ཆ་དེ་བདག་པོ་མ་བརྒྱབ་པ་བྱས་བདག་མེད་ལས་དེ་ན་འགྲིག་གི་མ་རེད་ད། ཤེས་སོང་ཨ། དཔེ་ཆ་དེ་ང་རང་དེ་འདྲ་དེ་སྔ་དེ་འདྲ་ཡོང་ང་བོད་ལ་ཡ་འབྲལ་སྤང་འབྲལ་སྤང་ཟེར་ནས་དཔེ་མ་ཁྲེལ་བྱས་བྱས་དཔེ་རྟག་པར་ཉར་བསྡད་དགོས་དེ་འདྲ། འོ་དེ་ད་རེས་སྤྱོད་འཇུག་དཔེ་ཆ་དེ་འབྲལ་སྤང་ཡིན་ད། དེ་ཡང་ད་མ་བརྗེད་པ་བྱས། ཉིན་རེ་བཞིན་དུ་ཏོག་ཏོག་ཙམ་ཀློག་ཨ་ནི་དུས་དུས་ལ་ལྷོད་ལྷོད་བྱུང་ན་ཨ་ནི་དེ་ག་ནས་མ་ཏོག་བསམ་བློ་བཏང་། ཨ་ནི་སྒོམ་རུ་ཏོག་ཙམ་རྒྱག་གི་ཡིན་ན། ང་ལྷ་སྒོམ་གྱི་ཡོད་ཟེར་མཁན་འབེལ་པོ་ཞེ་དྲག་རེད། རྩ་རླུང་ཐིག་ལེ་སྒོམ་གྱི་ཡོད་ཟེར་མཁན་འབེལ་པོ་ཞིག་རེད། ད་ཨ་ནི་མི་རྟག་པ་སྒོམ་གྱི་ཡོད་ཟེར་མཁན་ནི་དེ་བས་ཀྱང་ནི་འབེལ་པོ་ཞེ་དྲག་རེད། མི་རྟག་པ་ག་པར་ཟེར་གྱི་མི་ཞེ་དྲག་ཤེས་ཀྱི་ཟེར་ཡོད་མ་རེད། རེད་པ། ད་སྤྱོད་འཇུག་སྒོམ་གྱི་ཡོད་ཟེར་མཁན་ཧ་ལམ་ཧ་ལམ་ཉུང་ཉུང་རེད། ང་ལོ་གཅིག་ཅིག་རྡ་རམ་ས་ལ་བོད་ནས་ཡོང་མཁན་གཅིག་གིས་ཁྱུག་ཙམ་མཇལ་ཁ་བྱས་བྱས། ཨ་ནི་སངས་རྒྱས་ཆོས་ཚོགས་མའི་ལུང་ཅིག་འདོན་རོགས་བྱེད་ཟེར། ང་དགའ་པོ་བྱུང་། གཞན་མང་ཆེ་ཅིག་མ་ཎི་ལུང་འདོན་རོགས་བྱེད། བཛྲ་གུ་རུ་ལུང་འདོན་རོགས་བྱེད། སྒྲོལ་མའི་ལུང་འདོན་རོགས་ཟེར་མཁན་དེ་འདྲ་མང་ཆེ་ཡོང་གི་འདུག་ག། སངས་རྒྱས་ཆོས་ཚོགས་མའི་ལུང་འདོན་རོགས་ཟེར་མཁན་བྱུང་། ཨོ་འདི་ཡག་པོ་ཤར་བྱས་ཡིན། ད་ཆོས་ཀྱི་སྙིང་པོ་འདི་སངས་རྒྱས་ཆོས་ཚོགས་མ་རེད་པ་ཟེར། ད་འདི་ཁྱོད་རང་གིས་ནི་ལུང་དགོས་ཡོད་ཟེར་ལབ་པ་འདི་ཆོས་ཀྱི་གནད་ཤེས་པའི་རྟགས་རེད་ཟེར། ཡག་པོ་ཤར་རེད་ཟེར་ཟེར་བྱུང་། བྱས་ཙང་ཁྱེད་རང་ཚོས་ད་སྤྱོད་འཇུག་སྒོམ་གྱི་ཡོད་ཟེར་བྱུང་བ་ཡིན་ན་དཔེ་ཡག་པོ་ཡོང་གི་རེད། འདུག་སེ་གནང་ཤོག་ཨ། ད་ངས་ལ་སྤྱི་བཤད་རུ་ཏོག་ཙམ་ཞིག་ཞུ་སྙིང་འདོད་སོང་། ད་དེ་ང་ཚོ་བོད་རིགས་ད་ཧི་མ་ལ་ཡའི་རི་རྒྱུད་ནས་ཡོང་བསྡད་པ་ད་དེ་འདྲ་ཁྱེད་རང་ཚོ་མང་པོ་ཅིག་ཡོད་རེད། ཨ་ནི་ལྷག་པར་ཁྱེད་རང་ཚོ་བོད་ནས་གསར་འབྱོར་ཁྱེད་རང་ཚོ་ཁག་ཚོ་ཁག་ཅིག་ཡོད་རེད། ད་ཁྱེད་རང་ཚོ་ནམ་རྒྱུན་ད་དེ་རིང་ཁ་སང་བོད་ནང་ལ་ཡ་ཅིག་སངས་རྒྱས་ཀྱི་ཆོས་ཅིག་འགྲེལ་བཤད་རྒྱག་མཁན་ད་དེ་རིང་ཁ་སང་ཁག་པོ་རུ་ཞིག་རེད། དཀོན་པོ་རུ་ཞིག་རེད། ཨ་ནི་འགྲེལ་བཤད་རྒྱག་ཡག་གི་ག་སོག་རེད་བོད་སྐད་ཁོ་དེ་གོ་སྐབས་རུ་ཁོ་ཡི་མེད་པ་བྱས། ད་ཆོས་ལ་དམ་དྲག་བྱེད་དགོས་ཡ་རུ་ཅིག་ཆགས་བསྡད་དུས་ཙང་ནས་ཁག་པོ་རེད། ཚོད་ཁྱེད་རང་ཚོ་དེར་དེ་སླེབས་པ་དེ་ཚར་གཅིག་རེད། ཨ་ནི་གཟབ་གཟབ་བྱེད་ཉོན་ཨ། ཤེས་སོང་ཨ། འདི་ནས་དེ་ཁྱེད་རང་ཚོ་ད་ཁ་སང་རང་བཞིན་བས་ནི་ད་དེ་སྔ་སངས་རྒྱས་པའི་ཆོས་དང་འབྲེལ་བ་མེད་དེ་ངེད་ཀྱི་ད་ཡུལ་གྲུ་ཁག་དེ་འདྲའི་ནས་མི་གང་འཚམ་ཞིག་སླེབས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཁྱེད་རང་ཚོ་དེ་ཀོ་རི་ཡ་དང་ཨ་ནི་ཅིག་རྒྱ་ནག་རྒྱ་རིགས་ཁྱེད་རང་ཚོ་གང་འཚམ་ཞིག་སླེབས་བསྡད་ཡོད་རེད། བྱས་ཙང་ད་ཁྱེད་རང་ཚོས་སྤྱིའི་གནས་སྟངས་དེ་ཏོག་ཙམ་ཡང་ཅིག་ཤེས་པ་ཡིན་ན་ཡང་ཏོག་ཙམ་ཁྱད་པར་ཡོང་གི་རེད་པ། བྱས་ཙང་ངས་ནམ་རྒྱུན་རྟག་པར་འདི་བཤད་བསྡད་ཀྱི་ཡོད། ནང་ཆོས་ངོ་སྤྲོད་བྱས། ནང་ཆོས་ངོ་སྤྲོད་བྱས་ནས་ཨ་ནི་ངོ་རུ་འཕྲོད་པའི་རྗེས་ལ་ཨ་ནི་ནང་ཆོས་མ་གཞི་ནས་འགྲེལ་བཤད་རྒྱག་ཡ་ཅིག་བྱེད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་སྔོན་ལ་མར་སྤྱི་བཤད་རོབ་ཙམ་ཞུས་པ་ཡིན་ན། ཡ་ད། རྒྱུ་མཚན་བཀོད་མི་དགོས་པ། ང་རང་ཚོ་མཐོང་ཆོས་ལ་ཡ་འཛམ་བུ་གླིང་འདི་སྒང་ལ་ད་མི་དུང་ཕྱུར་70་ཙམ་ཡོད་རེད། དེའི་དུ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་རེད་པ། འདི་རྒྱུ་མཚན་བཀོད་དགོས་མི་འདུག་བ། ད་འོ་ན། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་རེད། དུང་ཕྱུར་70་ལྷག་ཙམ་འདི་ནང་ལ་སུ་གཅིག་གིས་རྙོག་དྲ་འདོད་མཁན་ཅི་ཡང་མེད་པ། ངས་ནམ་རྒྱུན་འདི་འདྲ་བཤད་བསྡད་ཀྱི་ཡོད། མི་རྙོག་དྲ་ཞེ་དྲག་ཡོད་བསྡད་མཁན། རྙོག་དྲའི་དཀྱིལ་ལ་ཚུད་བསྡད་པའི་མི་དེ་ཚོའི་གྲས། ཡང་རྙོག་དྲ་ཞེ་དྲག་ཅིག་ལ་རྙོག་དྲ་ཚ་པོའི་ནང་ལ་བསྡད་བསྡད་མཁན་གྱི་མི་དེ་ཚོའི་གྲས། ཞོགས་ཀས་ལངས་པའི་ཁ་ཐུག་ལ་ཡ། ད་དེ་རིང་རྙོག་དྲ་ཏོག་ཙམ་ཉུང་ཙམ་བྱུང་རོགས་བྱས་ན་བསམ་ནས་དྲན་བསྡད་མཁན་ཅིག་མ་གཏོགས། མི་དུང་ཕྱུར་70་ནང་ལོགས་ལ་ཡ་ཞོགས་ཀས་གཉིད་སད་པ་དང་ད་དེ་རིང་རྙོག་དྲ་མང་ཙམ་བྱུང་རོགས་བྱས་ན་ཨ་ནི་ངས་དཔེ་རྙོག་དྲ་དེ་གདོང་ལེན་བྱེད་བསམ་པ་ཧ་ལམ་ཡོད་མ་རེད། ཧ་ལམ་ཡོད་མ་རེད། རེད་པ། རྙོག་དྲ་མ་བྱུང་ན་བསམ་དྲན་བསྡད་མཁན་ཅིག་འོ་ན་དེ་འདྲ་ཡིན་ན། དེ་རིང་ཁ་སང་འཛམ་བུ་གླིང་། འཛམ་གླིང་ལྷོ་བྱང་ཟེར་ནའི་འདྲ། འཛམ་གླིང་ཤར་ནུབ་ཟེར་ནའི་འདྲ། ཅིག་དངོས་པོ་ཡར་རྒྱས་ཆེན་པོ་ཕྱིན་པའི་ལུང་པ་ཡིན་ནའི་འདྲ། དངོས་པོ་ཡར་རྒྱས་མ་ཕྱིན་པའི་ལུང་པ་ཡིན་ནའི་འདྲ། ག་པ་ལ་ཡིན་ནའི་རྙོག་དྲ་མང་པོ་ཅིག་མིས་བཟོས་པའི་རྙོག་དྲ་རེད་འདུག་བ། དེ་གསལ་པོ་ཞེ་དྲག་རེད་དེ། ཐ་ན་དཔེར་ན་ཚན་རིག་པ་ཚོས་བཤད་ཡོང་དུས་ཁོར་ཡུག་གི་ད་རྙོག་དྲ་ཡོང་ཡ་དེ་ཚོའི་གྲས་དེ་ག་ལ་གང་འཚམ་ཞིག་མི་ཡི་འདོད་རྔམ་གྱི་ཐོག་ནས་ཨེ་ནི་རང་བཞིན་གྱི་ཅིག་གི་ད་ཁོར་ཡུག་ལ་ཡ་བོད་ཀྱི་འབག་བཙོག་ཆེན་པོ་བྱས། ད་ག་ནང་བཞིན་གྱི་ཅིག་བཟོ་གྲྭའི་ཅིག་དུག་རླངས་དེ་འདྲས་ཀྱི་ཐོག་ནས་ཨེ་ནི་གནམ་གཤིས་ཀྱི་འགྱུར་བ་འགྲོ་བསྡད་ཡ། གནམ་གཤིས་ཀྱི་ཚ་གྲང་འགྱུར་བ་འགྲོ་ཡ་དེ་ཚོའི་ཐད་ལ་མི་ཡི་བྱེད་སྤྱོད་ཀྱི་འབྲེལ་བ་ཡོད་བསྡད་པ་ཅིག་བཤད་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ད་ཨེ་ནི་ད་ཚང་མས་ཤེས་གསལ་རེད། དཔེར་ན་ང་རང་ཚོ་ནམ་རྒྱུན་དཔེར་ན་ཁ་རྒྱུན་ཁོ་ར་dirty politics ཟེར་བསྡད་ཀྱི་འདུག་བ། ད་དེ་རིང་ཁ་སང་བླ་མའི་politics ཟེར་དེ་བཤད་ཀྱི་འདུག་བ། ད་ཆོས་པའི་politics ཕལ་ཆེར་ཡོང་གི་ཡོད་རེད། ཨེ་ནི་བླ་མའི་politics ཡོང་གི་ཡོད་རེད། ཨ་ནི་ཆོས་ལུགས་ཕན་ཚུན་འདྲ་མི་འདྲའི་པོ་ལི་ཊིག་སི་ཡོང་བསྡད་ཀྱི་འདུག་ག། པོ་ལི་ཊིག་སི་ལབ་དུས་ཙ་ནས་ཅིག་གི་རྙོག་དྲ་བཟོ་ཡག་ཞིག་ལ་མང་པོས་ངོས་འཛིན་གྱི་འདུག་ག། ས་དེ་འདྲ་ཡིན་དུས་ཙ་ནས། དེ་ཡིན་དུས་ཚང་མ་ལ་མིས་བཟོས་པའི་རྙོག་དྲ་རེད་མ་གཏོགས་རང་བཞིན་ལྷན་སྐྱེས་ཀྱིས་ཡོང་བསྡད་པ་ཞིག་མ་རེད་པ། དཔེར་ན་ཆབ་སྲིད་པོ་ལི་ཊིག་སི་ཆ་བཞག་པ་ཡིན་ན། ཨ་ནི་ཆོས་ཆ་བཞག་ན་དེ་བས་ཀྱང་ནས་མི་ལ་ཡ་དཀའ་རྙོག་སེལ་ཡག་ཅིག་མིའི་ཅིག་ཕ་གི་ཡར་རྒྱས་མཐུན་རྐྱེན་སྒྲུབ་ཡག་གི་ཐབས་ཤེས་ཤིག་རེད་མ་གཏོགས་མི་ལ་དཀའ་ངལ་བཟོ་ཡག་གི་ལས་དམིགས་བཞག་པ་ཅིག་རྩ་བ་ཉིད་ནས་མ་རེད་པ། ད་ག་རེ་མ་འགྲིག་པ་ལབ་ན་ཆབ་སྲིད་ལས་ཀ་བྱེད་མཁན་གྱི་སེམས་མ་དུལ་བ། ཆགས་སྡང་གི་གཞན་དབང་ལ་སོང་བསྡད་པ་དེའི་དབང་གིས་ཨེ་ནི་ཆབ་སྲིད་ཁོ་བཙོག་པ་ཆགས་འགྲོ་གི་ཡོད་རེད། ཆབ་སྲིད་ཙམ་དུ་མ་ཟད་པའི་ཆོས་ཆ་བཞག་ནས་སེམས་གཙང་མ་བཟོ་མཁན་ཡིན་པའི་སྐད་ཆ་རེད་དེ། སེམས་གཙང་མ་བཟོ་མཁན་གྱི་ཆོས་ཁོ་རེ་བཙོག་པ་ཆགས་ཡ་དེ། ཆོས་འབག་ལ་གོན་ནས་སོ་སོའི་འདོད་དོན་སྒྲུབ་ཡ། ཕྱོགས་རིས་བྱེད་ཡ། ང་ཚོ་དང་ཁོ་ཚོ་ཟེར་ནས་པད་ཁ་ལ་ཨེ་ནི་ཕྱོགས་རིས་ཤུགས་ཆེ་རུ་འགྲོ་བསྡད་དེ་ཡོང་བསྡད་ཀྱི་འདུག་བ། དེ་རིང་འཛམ་བུ་གླིང་འདི་སྒང་ལ། བོད་པ་ནང་ཚགས་ཆ་བཞག་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་རེད་དེ། ཡང་ཅིག་ཆོས་ལུགས་ཀྱི་ཅིག་ཞྭ་མོའི་ཚུལ་བཞིན་འདྲ་མི་འདྲ་དང་ཅིག་ཆ་ལུགས་འདྲ་མི་འདྲ་དེ་འདྲ་གི་ཐོག་ནས་ཡང་ང་ཚོ་དང་ཁོ་ཚོ་ཟེར་ཡ་ཅིག་ཐོན་ཡོང་གི་འདུག་ག། ས་ད་སེམས་འདུལ་ཡག་གི་ཆེད་དུ་ཆེད་ལ་སེམས་འདུལ་ཡག་གི་ཆེད་དུ་དམིགས་བྱས་པ་ཅིག་གི་ཆོས་ཁོ་ཡ་ཨེ་ནི་ཆགས་སྡང་གི་སྐྱེ་ཡག་གི་སྒང་ལ་རྐྱེན་ལ་ཕྱིན་པ་ཡིན་ན། ད་ལྷ་བདུད་དུ་བབས་ཟེར་དེ་རེད། དཔེ་ཐབས་སྐྱོ་བོ་རེད། རྩ་བ་དེ་འདྲ་ཡིན་དུས་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་མང་པོ་ཅིག་མི་རང་ཉིད་ཀྱིས་བཟོས་བཞག་པ་ཡིན་པ་དེ་གསལ་པོ་ཞིག་རེད་ཤག། བྱས་ཙང་ཀ་དཔལ་འབྱོར་ཡར་རྒྱས་ཆེན་པོ་ཕྱིན་བསྡད་པའི་ལུང་པ་ཚོ་ནང་ལ་ཡིན་ནའི་སེམས་མ་སྐྱིད་པ། ཆགས་སྡང་ཕྱོགས་རིས་ཚ་བོ། འདོད་རྔམ་ཚ་བོ། དེའི་རྐྱེན་པས་མ་སྐྱིད་པ་ཞིག་བྱུང་བསྡད་མཁན་ཅིག། དེ་འདྲའི་ཅིག་གི་སྤྱི་ཚོགས་ཀྱི་ཁོར་ཡུག་དེ་འདྲ་ཅིག་ནང་ལ་ཡ་ཨེ་ནི་གཞོན་སྐྱེས་མང་པོ་ཅིག་ཨེ་ནི་རྦད་དེ་ཀླད་པ་འཁྲུགས་བྱས་རེ་བ་བརླག་པའི་བཟོ་འདྲ་ཅིག་ཨེ་ནི་རང་ཤི་རྒྱག་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དཔེར་ན་ད་རང་རང་BBC་ནས་ངས་ཅིག་གོ་སོང་། ཁ་སག་སི་ཐན་ནང་ལ་ཡ་རང་ཤི་རྒྱག་མཁན་ད་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་ཟེར་ནས་ད་རང་རང་འདི་བཤད་སོང་། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་ཨ་ནི་ཉི་ཧོང་ལ་ཆ་བཞག་ནས་གཞོན་སྐྱེས་ནང་ལོགས་ལ་ཡ་རང་ཤི་རྒྱག་མཁན། ཨ་ནི་རྒྱ་ནག་ནང་ལ་ཆ་བཞག་ནས་ཨ་ནི་ཨ་མི་རི་ཀ་དང་ཡུ་རོབ་དང་ག་ས་ག་ལ་ཡོང་བསྡད་ཀྱི་འདུག་བ། ཨ་ནི་མི་གཅིག་མི་གཅིག་གཅིག་གི་བརྩེ་བ་ཟེར་མཁན་དེ་མེད་ན་ད་ཐུབ་ཚོད་བཤད་ཡག་དབང་ཡོད་བཤད་ཡག་ད་ད་ནི་ཉེ་ཆར་ལྡི་ལི་ལ་ཆ་བཞག་ན་བཙན་གཡེམ་བྱས་ནས་ད་དེ་འདྲས་ཀྱི་གནས་ཚུལ་རྙོག་དྲ་ཞེ་པོ་བྱུང་སོང་། དེ་ཡིན་དེ་ཚང་མ་ལོ་ལུང་པ་ཁྲིམས་མེད་པ་ཆགས་ནས་དེ་བྱུང་བ་མ་རེད། ཁྲིམས་ཡོད་རེད། རང་དབང་ཡོད་རེད། ཁྲིམས་ཀྱི་དབང་སྒྱུར་གྱི་ལུང་པ་རེད། རེད་དེ་ཡིན་ནའི་དེ་འདྲ་གི་རྙོག་དྲ་ཡོང་བསྡད་པ་དེ་མཐར་གཏུགས་ན་མིའི་སེམས་མ་དུལ་བ་བྱས་བྱས། གཞན་ལ་བརྩེ་བ་ཟེར་ཡག་མེད་པ་བྱས། གཞན་ལ་ཅིག་རེ་སི་པེག་མེད་པ་བྱས། བརྩི་བཀུར་མེད་པ་བྱས། ད་དེ་འདྲ་གི་ཐོག་ནས་དཀའ་ངལ་དེ་འཕྲད་བསྡད་འདུག། བྱས་ཙང་འཛམ་བུ་གླིང་འདི་སྒང་ལ། མི་དུང་ཕྱུར་70་ཙམ་ཡོད་བསྡད་པ་འདི་ཡིན་དེ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་ད་དངོས་གནས་སྡུག་བསྔལ་ཡོང་ཡག་གི་རྒྱུ་དང་རྐྱེན་ག་རེ་ཡིན་མིན་འདི་ད་ཡག་པོ་བསམ་བཏང་དགོས་རེད། དཔེར་ན། སྤྱིར་བཏང་ཡིན་ན་ད་བདེ་སྡུག་ལ་ཡ་གཙོ་བོ་ལུས་ལ་བརྟེན་བཞག་པའི་སྡུག་བསྔལ་གཅིག་བདེ་སྡུག་གཅིག་ཨེ་ནི་སེམས་ལ་བརྟེན་པའི་བདེ་སྡུག་ཡིད་ལུས་ལ་བརྟེན་པའི་བདེ་སྡུག་གཅིག་གཉིས་ཡོང་གི་འདུག་ག། ད་ལུས་ལ་བརྟེན་པའི་བདེ་སྡུག་ཟེར་ཡ་དེ་ལུས་ཤེས་ཀྱི་ཚོར་བ་བདེ་སྡུག་ཟེར་ཡ་དེ་ཤུགས་དྲག་པོ་ཞིག་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་གི་འཚོ་བས་ཕོངས། ལྟོ་གོས་ཀྱི་སྐྱོ་པོ་བྱས། མཐུན་རྐྱེན་མེད་པ་བྱས་ཡོད་བསྡད་པ་དེ་ཨེ་ནི་སྔོན་ལ་ཅིག་གི་ལུས་ཚོར་གྱི་བདེ་སྡུག་འདི་ཛ་དྲག་ཞིག་ཡིན་པ་ཡིན་དུས་ཙང་ནས་འདི་སེལ་ཡག་གི་དོན་དག་ལ་དངོས་པོ་ཡར་རྒྱས་གཏོང་ཡག་ལ་ད་ཤུགས་རུ་ཤུགས་རྒྱབ་བྱས་ཕྱིན་པ་རེད་བ། ད་ད་ལྟ་ཡིན་ནའི་དངོས་པོ་ཡར་རྒྱས་ཀྱི་མུ་མཐུད་ནས་འགྲོ་དགོས་ཡ་ཅིག་རེད། འཛམ་བུ་གླིང་སྟེང་ལ་དབུལ་པོ་མང་པོ་ཞེ་པོ་ཞིག་འདུག་ག། ས་དེ་འདྲ་ཡིན་དུས་དངོས་པོ་ཡར་རྒྱས་མུ་མཐུད་ནས་འགྲོ་དགོས་ཀྱི་རེད། དེ་དང་ཆབས་ཅིག་དངོས་པོ་ཡར་རྒྱས་གཅིག་པུས་མིའི་སྤྱི་ཚོགས་བདེ་སྐྱིད་ལྡན་པ་ཅིག་བཟོ་ཐུབ་ཀྱི་རེད་པས་ཟེར་ནས་ད་དྲི་བ་དེ་ཡིན་གཅིག་མིན་གཅིག་སླེབས་དགོས་ཡ་ཅིག་རེད་ཤག། དངོས་པོ་ཡར་རྒྱས་བྱུང་པ་ཡིན་ན་ཨེ་ནི་མིའི་སྤྱི་ཚོགས་100%་བདེ་སྐྱིད་ལྡན་པ་ཅིག་ཡོང་གི་རེད་པས་ཟེར་ན་དེ་ཡོང་གི་མ་རེད། ངས་ངོ་ཤེས་པ་དེ་འདྲའི་དངོས་གནས་རང་འབྱོར་ལྡན་འབྱོར་ལྡན་རེད། དངོས་གནས་དྲང་གནས་ཕྱུག་པོ་ཞེ་དྲག་རེད། ཡིན་ནའི་མིའི་ངོ་བོ་ཁོ་རང་སེམས་མ་སྐྱིད་པ་ཞེ་པོ་བྱས་བྱས་བསྡད་བསྡད་ཀྱི་འདུག། བྱས་ཙང་ཀ་ སྡུག་བསྔལ་ཞེ་པོ་ཅིག་ཡོད་རེད་དེ། ང་རང་ཚོ་བོད་པའི་ཁ་རྒྱུན་ཡོད་པ་ནང་བཞིན་ནམ་འདོད་ཟས་ལ་བས་འགྲན་བཟོད་པའི་ལོངས་སྤྱོད་ཡོད་རེད་དེ། ཡིན་ནའི་ལོངས་སྤྱོད་དེ་གིས་མི་དེ་སེམས་ཀྱི་དཀའ་ངལ་དེ་སེལ་ཐུབ་ཀྱི་མི་འདུག་བ། ད་སེམས་དཀའ་ངལ་ཆེར་འགྲོ་གི་འདུག་བ། ས་དེ་འདྲ་ཡིན་དུས་དཔེར་ན་ཁྱེད་རང་ཚང་མ་ལ་ཕལ་ཆེར་དོ་སྣང་བྱེད་དང་ཕལ་ཆེར་ཤེས་ཀྱི་རེད། མི་སྐྱིད་སྡུག་སྙོམས་པོ་ཞིག་ཡིན་བསྡད་པ་དེ་ཚོའི་གྲས་དེ་ཕལ་ཆེར་གཅིག་གཅིག་ལ་འཆམ་པ་ཡོད་རེད། གཅིག་གཅིག་ལ་ཡིད་ཆེས་ཕལ་ཆེར་མང་ཡོད་རེད། ཡ་ག་རོ་ཅིག་ཕྱུག་པོ་རུ་ཆགས་གཅིག་ཆགས་པ་ཡིན་ན་ཨེ་ནི། འདོད་རྔམ་དེ་ཆེ་རུ་འགྲོ་བསྡད། དེ་དང་འབྲེལ་བའི་རེ་དོགས་དེ་མང་རུ་ཕྱིན། རེ་དོགས་མང་རུ་ཕྱིན་པའི་རྐྱེན་གྱིས་ཨེ་ནི་དོགས་པ་རྣམ་རྟོག་མང་རུ་ཕྱིན། ཨེ་ནི་གཅིག་གིས་གཅིག་ལ་ཡིད་ཆེས་ཟེར་ཡ་དེ་ཨེ་ནི་ཉུང་རུ་ཕྱིན་ནས་ཨེ་ནི་འགྲན་སེམས་དེ་མང་རུ་ཕྱིན། ཕྲག་དོག་དེ་མང་རུ་ཕྱིན། དེའི་རྐྱེན་པས་ཨེ་ནི་སེམས་ཀྱི་གཏིང་ནས་ཨེ་ནི་གཅིག་གིས་གཅིག་ལ་བློས་མ་ཁེལ་བ་བྱས་ནས། མཐའ་མ་དེ་རང་ཉིད་གཅིག་པུ་པའི་གྲོགས་མེད་གཅིག་པུ་ལས་དེ་ཡ་ཅིག་སེམས་ཀྱི་ནང་དེ་ཕྱིའི་མཐུན་རྐྱེན་དུ་འབད་པ་བྱ་ཡོད་དེ་སེམས་ཀྱི་ནང་ལ་ལོན་ལི་ནེས་ཡོང་བསྡད་ཀྱི་འདུག་ས་ད་དེ་འདྲ་ཡིན་དུས་དེར་སྐྱེ་ས་ད་ཚན་རིག་པ་ཅིག་འཕྲོད་བསྟེན་གྱི་ཚན་རིག་པ་དང་ཅིག་ད་སྨན་སྐོར་གྱི་ཚན་རིག་པ་དང་ད་ག་ནང་བཞིན་གྱི་ཀླད་པའི་ཚན་རིག་པ་དེ་འདྲའི་མང་པོ་ཅིག་གིས། ཨ་ནི་སེམས་ལ་ལྷོད་ལྷོད་ཅིག་གིས་སེམས་ལ་ཞི་བདེ་བྱེད་པ་ཡིན་ན་ལུས་པོ་བདེ་ཡོང་གི་རེད། ད་བཤད་ཡོང་གི་འདུག་ག་སེམས་ཞི་པོ་ཅིག་འཁྲུག་བྱས་བསྡད་པ་ཡིན་ན་ཨ་ནི་ཅིག་ཨལ་སར་ཟེར་ཡ་སོགས་རོ་ཀན་སར་ཟེར་ཡ་སོགས་རོ་དེ་ཚོ་འདྲ་ཡོང་ཡ། རྒྱུ་རྐྱེན་གཅིག་དེ་སེམས་མ་སྐྱིད་པ་ཞེ་དྲག་བྱས་པ་ཡིན་ན་དེ་ཡོང་བསྡད་ཀྱི་འདུག་ག་སེམས་ལ་དངངས་སྐྲག་དེའི་ཚན་རིག་པ་དེ་འདྲ་གིས་བཤད་ཀྱི་འདུག་ག་ཅིག་ཡང་ཡང་ཁོང་ཁྲོ་ཟ། ཡང་ཡང་འཁོན་འཛིན་གྱི་བློ་སྐྱེ་ཡ། ཡང་ཡང་འཇིགས་སྣང་སྐྱེ་ཡ། དེ་འདྲ་ཡོང་དུས་ཙ་ནས་དེ་ཡིས་ནི་ང་རང་ཚོའི་ལུས་པོའི་ཟུངས་ཅིག་ཟུངས་ཀྱི་ནུས་པ་རུ་ཅིག་གི་ཨི་མུན་སིས་ཊམ་ཟེར་ཞིག་འདུག་ག་ཨི་མུན་སིས་ཊམ་ཟེར་ཡ་དེ་ཉམས་འགྲོ་གི་ཡོད་རེད། སེམས་ལྷོད་ལྷོད་བྱས། བག་ཕེབས་པོ་ཅིག་ཡོད་པ་ཡིན་ན་ཨི་མུན་སིས་ཊམ་གནས་ཐུབ་ཡ་ཅིག་དང་ད་དུང་རིགས་ཁ་ཤས་ཡ་ཅིག་ཁོ་པའི་ཤུགས་རུ་འཕར་ཡ་ཡོང་གི་རེད། དེ་ད་ག་ས་ཁ་ནས་བཤད་པ་གཅིག་པོ་མ་རེད། ཐེ་ཨོ་རི་ཊི་ཀ་ལི་ཅིག་བསམ་བློ་བཏང་ནས་བཤད་པ་གཅིག་པོ་མ་རེད། དངོས་སུ་བརྟག་དཔྱད་བྱས་ནས། ད་མི་ལ་ཡ་མི་དེ་འདྲས་ལ་ཕ་གི་བདུན་ཕྲག་གཉིས་གསུམ་དེ་འདྲས་ཅིག་བྱམས་བརྩེ་སྒོམ་ཡ། ཅིག་སེམས་ལ་ཡ་ཏོག་ཙམ་ཞིབ་འཇུག་རུ་བྱས་དེ་འདྲས་ཀྱི་ཅིག་བྱམས་བརྩེ་སྒོམ་ཡ་རུ་དེ་འདྲས་ཅིག་བདུན་ཕྲག་གཉིས་གསུམ་ཅིག་ཆུ་ཚོད་ཕྱེད་ཀ་ཙམ་ཆུ་ཚོད་1་ཙམ་འདྲས་ཅིག་སྒོམ་གི་སོར་བརྒྱབ། ད་འདིའི་བརྟག་དཔྱད་བྱེད་ཡ་མ་ཚུགས་གོང་ལ་བརྟག་དཔྱད་བྱེད་སའི་མི་དེའི་དེ་ཁྲག་ཤེད་ག་འདྲ་འདུག་ག་སེམས་ཀྱི་ནང་ལ་དངངས་སྐྲག་ག་འདྲ་འདུག་ག་འཇིགས་དངངས་རོ་ག་འདྲ་ག་འདྲ་འདུག་ག་དེ་ཚོ་གྲས་བརྟག་དཔྱད་བྱས་ཅིག་ཞིབ་འཇུག་བྱས། བདུན་ཕྲག་གཉིས་གསུམ་ཅིག་སྦྱོང་བརྡར་རུ་མར་སྤྲད་ནས་སྒོམ་རུ་ཅིག་མར་རྒྱབ་བྱས་བྱམས་བརྩེ་སྒོམ་ཡག་སོགས་དེ་འདྲའི་མར་ཅིག་ཏོག་ཙམ་སེམས་ཀྱི་སྐོར་ལ་བསམ་བློ་ཏོག་ཙམ་སློབ་ཁྲིད་བྱས། ཨེ་ནི་སློབ་ཁྲིད་བྱས་པ་དང་ཆབས་ཅིག་ཏོག་ཏོག་ཙམ་མར་སྒོམ་བྱས། བྱས་ནས་བདུན་ཕྲག་གཉིས་གསུམ་ཕྱིན་པའི་གཞུག་གུ་ཡང་བསྐྱར་དུ་བརྟག་དཔྱད་བྱས་ཡོང་དུས་ཁྲག་ཤེད་དེ་མར་འཇགས། སེམས་ལ་འཇིགས་དངངས་ཀྱི་ཅིག་ཡོང་བསྡད་པ་དེ་ཚོ་གྲས་དེ་མར་ཉུང་རུ་ཕྱིན། དེ་ཕྱིན་པའི་རྐྱེན་གྱིས་མི་ཁོ་ར་སྣང་བ་སྐྱིད་པོ་ཕྱིན་བྱས་བག་ཕེབས་རུ་ཕྱིན། ཨེ་ནི་མི་ཕན་ཚུན་གཅིག་གིས་གཅིག་ལ་ཡ་ཅིག་དངོས་གནས་ཅིག་མཛའ་བརྩེའི་རྣམ་འགྱུར་རུ་ཁོ་རང་ཤུགས་ཀྱིས་ཤུགས་ཆེར་འགྲོ་བསྡད་ཡ་ཅིག་ཡོང་གི་འདུག་ཟེར་ནས། ད་དེ་ཚན་རིག་པ་མང་པོ་ཅིག་གིས་ཨ་མི་རི་ཀའི་ད་ཡུ་ནི་ཝར་སི་ཊི་ཁག་ཁ་ཤས་ཅིག་ནང་ལོགས་ལ་འདི་བརྟག་དཔྱད་བྱས་ནས་ད་མིག་མཐོང་ལག་ཟིན་གྱི་བུ་གའི་ར་འཕྲོད་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ངས་ད་གིན་ཞུ་ཡ་དེ་རེད། ཆོས་ཁས་མ་བླངས་ནས་དེ་འགྲིག་རེད། གང་ལྟར་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་ཡིན་དུས་ཙང་ནས་སྔོན་དང་པོ་སོ་སོ་གཟུགས་པོ་བདེ་ཐང་ཅིག་ཡོང་ཡ་ཅིག་ཚང་མས་འདོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དངོས་གནས་ཅིག་གཟུགས་པོ་བདེ་ཐང་འདོད་ཀྱི་འདུག་ན་སེམས་ཀྱི་བདེ་ཐང་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་སེམས་ལ་དོ་སྣང་ཁྱོན་ནས་རྣམ་རྟོག་ཕར་འབུབ་རེ་དོགས་མང་པོ་ཡོད་བསྡད་པ་དེ་དོ་སྣང་མ་བྱས་པ་བྱས་ནས་ལུས་པོའི་འཕྲོད་བསྟེན་གཅིག་པོ་བསམ་བཏང་ནས་ལུས་པོ་བདེ་ཐང་ཡོང་ཡ་ཡོད་མ་རེད། ད་ལུས་པོའི་བདེ་ཐང་ཡོང་ཡག་གི་ཐབས་ཤེས་གཙོ་བོ་གཅིག་རྒྱུ་རྐྱེན་གཙོ་བོ་གཅིག་དེ་སེམས་ཀྱི་བདེ་ཐང་དེ་དཔེ་གལ་ཆེན་པོ་འདུག་བ། ས་དེ་འདྲ་ཡིན་དུས། དེ་སྔ་ ཅིག་ལུས་པོའི་ཛ་དྲག་རུ་ཅིག་དཔེར་ན་ད་ཝཱ་ར་ཎ་སི་དེའི་གཡས་གཡོན་ལ་ཡོད་བསྡད་པའི་ཅིག་སྙིང་རྗེ་དབུལ་ཕོངས་ཉམ་ཐག་དེ་ཚོའི་གྲས་སྔོན་ལ་བྱམས་བརྩེ་སྒོམ་དགོས་རེད་ལབ་ན། སྔོན་ལ་བྱམས་བརྩེ་ཕ་ཚད་རེད། ད་གྲོད་ཁོག་ད་ལྟོགས་བསྡད་ཡོད་ཟེར་ནས་ད་ཟེར་གྱི་རེད་བ། བྱས་ཙང་གོ་རིམ་འདི་སྔོན་ལ་ལུས་པོའི་ཅིག་འཚོ་བ་བདེ་སྡུག་ཟེར་ཡ་དེ་ཁོ་ཛ་དྲག་ཡིན་པ་ཡིན་དུས་ཙང་ནས་དེའི་མཐུན་རྐྱེན་དེ་ངེས་པར་དུ་སྒྲུབ་དགོས་རེད་ད། ཡིན་ནའི་ད་དེའི་དངོས་པོ་ཡར་རྒྱས་གཅིག་པོ་ལ་འདུག་སེ་མགོ་རུ་འཁོར་བྱས། ཐ་ན་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ཤེས་ཡོན་སློབ་གསོ་སྤྲོད་ཡག་ཁོ་ཡ་དངོས་པོ་ཡར་རྒྱས་དང་འབྲེལ་ཅིག་གི་ཤེས་ཡོན་སློབ་གསོ་སྤྲད་ཀྱི་མ་གཏོགས་སེམས་ཀྱི་བདེ་སྐྱིད་སྐོར་ལ་ད་ཤེས་ཡོན་སློབ་གསོ་སྤྲད་ཡག་མི་འདུག་ག། ས་ད་འཛམ་བུ་གླིང་དུས་རབས་21པའི་ནང་སླེབས་ཚར་རེད། དངོས་པོ་ཡར་རྒྱས་དང་འབྲེལ་བའི་ཤེས་ཡོན་ད་ད་བར་དུ་ལོ་དེ་ཕྱིན་པ་རེད་ལ། ལོ་བརྒྱ་ཕྲག་ཁ་ཤས་ཕྱིན་ཚར་རེད། ད་ད་ཆ་དུས་རབས་21པ་འདི་ནང་ལོགས་ལ་དངོས་པོ་ཡར་རྒྱས་ཀྱིས་ལུས་པོའི་འཚོ་བ་བདེ་སྡུག་གི་ལ་ཕ་གི་ཕན་ཐོགས་བྱུང་ཡོད་རེད་དེ། སེམས་ཀྱི་འཚོ་བ་བདེ་སྡུག་དེ་དངོས་པོ་ཡར་རྒྱས་ཀྱིས་འདང་གི་མེད་པ་ཡིན་དུས་ཙང་ནས་ད་སེམས་ཀྱི་བདེ་སྡུག་གི་སྐོར་ལ་ཡ་སློབ་སྦྱོང་ཅིག་སྤྲད་དགོས་ཡ་ཅིག་འདི་བསམ་བློ་བཏང་དགོས་ཡ་ཅིག་རེད་འདུག་བ། དཔེ་གལ་ཆེན་པོ་རེད་འདུག་བ། དེ་རིང་ཁ་སང་ཅིག་དངོས་གནས་བསམ་བློ་བཏང་མཁན་ཤེས་ཡོན་གྱི་ནང་གི་མཁས་པ་དེ་འདྲས་ཀྱིས་འདི་ཟེར་གྱི་འདུག་བ། ད་འཛམ་བུ་གླིང་འདི་སྒང་ལ་ཡོད་པའི་ཤེས་ཡོན་སྤྲོད་སྟངས་འདི་ཅིག་ཡ་རབས་སྤྱོད་བཟང་། ཅིག་སེམས་བསམ་བློའི་ཅིག་ད་ག་སོག་རེད་པའི་གི་འཕྲོད་བསྟེན་ཟེར་བ་རེད་པས། དེ་འདྲས་ཀྱི་ཐོག་ལ་འདང་གི་མི་འདུག་དེ་འདྲའི་ཐོག་ལ་ཡོད་མ་རེད་ཟེར་ནས་མང་པོ་ཅིག་དེ་བཤད་ཀྱི་འདུག་བ། ད་དེ་འདྲ་ཅིག་མཚམས་ལ་སླེབས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ནང་སེམས་ཀྱི་བདེ་སྐྱིད་ཟེར་ཡག་གི་སྐད་ཆ་བཤད་ཡོང་དུས། ཆོས་ལུགས་ཁག་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཤག་འདས་པའི་ལོ་སྟོང་ཕྲག་གཉིས་གསུམ་ནང་ལ་ཆོས་ལུགས་ཁག་རིས་སུ་མ་ཆད་པའི་ཆོས་ལུགས་ཁག་དེ་གིས་མི་ས་ཡ་མང་པོ་ལ་ཡ་ཅིག་སེམས་ཀྱི་བདེ་སྐྱིད། སེམས་ལ་རེ་བ། ཕ་གི་ག་སོག་རེད། ཕ་གི་རེ་བ་སྟོན་ཡག་ཅིག་གི་གང་ལྟར་དེ་ག་སོག་རེད། བྱས་རྗེས་དེ་མ་སོང་ནས་ཕན་ཐོགས་ཞེ་དྲག་བྱུང་ཡོད་རེད། ད་ལྟ་ཡིན་ནའི་མི་ས་ཡ་མང་པོ་ལ་ཕན་གྱི་ཡོད་རེད། ཡེ་ཤུའི་ཆོས་པ་བྱས་ན་ས་ཡ་ཧ་ལམ་སྟོང་ཕྲག་གཅིག་ལྷག་ཙམ་མེད་འགྲོ། ཨ་ནི་ཁ་ཆེ་ཆ་བཞག་ནས་ས་ཡ་སྟོང་ཕྲག་གཅིག་ལྷག་ཙམ། ད་དེ་ནས་ཧིན་རྡུ་ས་ཡ་600 700དེ་ཟེར་གྱི་འདུག་བ། ནང་པ་ས་ཡ་ད་200 300འདྲ། བར་སྐབས་རྒྱ་ནག་ནང་ལ་ད་ནང་པ་མང་པོ་ཞིག་ཕེབས་ཡོང་གི་ཡོད་པའི་སྐད་ཆ་འདུག་ཕལ་ཆེར་རྒྱ་ནག་གཅིག་པུ་ལ་ཡ་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཧ་ལམ་མི་ས་ཡ་400། ས་ཡ་300 400དེ་འདྲའི་སྐད་བཤད་ཀྱི་འདུག་བ། བྱས་ཙང་དེ་འདྲ་ཅིག་རེད། ཨ་ནི་ཆོས་ལུགས་གཞན་དག་ཡང་ད་མི་འདྲ་རོ་ཁ་ཁ་ཤས་ཡོད་རེད། འོ་ད་དེའི་དེ་གི་གང་ལྟར་ཅིག་མི་ལ་ཡ་རེ་བ་ཅིག་ཕ་གི་ཟིན་བསྡད་ཡ་ཅིག་ཕན་ཐོགས་འདུག་ག་ད་ཡིན་ནའི་དེ་དང་ཆབས་ཅིག་ད་ནི་ཉེ་ཆར་རང་ཚགས་པར་ནང་ལ་ཐོན་ཤག་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་ཟེར་བ་རེད་པ། ད་དུང་ཕྱུར་70ཙམ་ཞིག་ཡོད་པའི་ནང་ལ་དུང་ཕྱུར་10ཙམ་ཅིག 10ལྷག་ཅིག་ཆོས་ལ་དད་པ་ཡོད་མ་རེད། ཨོ་དེ་འདྲ་བཀོད་ཤག་བྱས་ཙང་ད་དུང་ཕྱུར་10ལྷག་ཅིག་ཆོས་ལ་དད་པ་མེད་མཁན་ཆགས། བྱས་ཙང་ཆོས་ལ་དད་པ་མེད་པ་དང་མེད་དུས་ཙང་ནས་མང་པོ་ཅིག་གི་བསམ་ཚུལ་དེ་བྱམས་པ་དང་བརྩེ་བ་ཟེར་ཡ་དེ་ཆོས་སྐད་ཆ་རེད། ང་ཆོས་ལ་དོ་སྣང་མེད། ཨ་ནི་བྱམས་པ་དང་བརྩེ་བ་ཟེར་ཡ་དེ་རང་བཞིན་གྱི་དོ་སྣང་མེད་བསྡད་པ་ཅིག་འདི་ནོར་འཁྲུལ་རེད་ཤག་ཆོས་ལ་དད་པ་བྱས་ན་མ་བྱས་སོ་སོ་འདོད་པ་རེད། ཀྱེ་ཕན་ཐོགས་སུ་མཐོང་གི་མི་འདུག་ན་གཡུག་བཞག་འགྲིག་པ་རེད། ཡིན་ནའི་བྱམས་པ་དང་བརྩེ་བ་ཟེར་ཡ་དེ་མི་ཞིག་ཡིན་ཕྱིན་ཆད་ལ། ཕ་མ་ལས་སྐྱེས་པའི་མི་ཞིག་ཡིན་ཕྱིན་ཆད་ལ། ལྷག་པར་དུ་མ་ལས་སྐྱེས་ནས་མ་ཡི་ནུ་ཞོས་མཚོན་པའི་སྲོག་ཆགས་ཅིག་ཡིན་ཕྱིན་ཆད་ལ། བརྩེ་བ་ཟེར་ཡ་དེ་རང་བཞིན་གྱིས་ཕུང་པོའི་གྲུབ་ཆའི་སྟེང་ནས་ཡོང་གི་ཡོད་རེད་ལ། བརྩེ་བ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ཆོས་དད་ཡོད་ནས་མེད་ནས་བྱམས་པ་དང་བརྩེ་བ་ཟེར་ཡ་དེ་ལ་དོ་སྣང་བྱེད་དགོས་ཡ་ཅིག་དང་དེ་ལ་ཅིག་རིན་ཐང་རུ་བརྩི་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་ཆོས་དད་མེད་མཁན་ཚོ་ཡིན་ནའི་བྱམས་བརྩེ་ཟེར་ཡ་དེ་མི་ལ་ཕན་གྱི་ཡོད་པ་དང་སོ་སོའི་འཕྲོད་བསྟེན་ལ་ཡིན་ནའི་ཕན་གྱི་ཡོད་བསྡད་པ། སོ་སོའི་མི་ཚེ་སྐྱིད་པ་ཡོང་ཡ། སོ་སོའི་ཁྱིམ་ཚང་སྐྱིད་པ་ཡོང་ཡ། སྤྱི་ཚོགས་སྐྱིད་པ་ཡོང་ཡ་ལ་ཡ་གང་ལྟར་གནད་འགག་ཡོད་བསྡད་པ་དེ་གཅིག་ཤེས་དགོས་ཀྱི། དེ་ནས་ད་ཆོས་དུང་ཕྱུར་70འི་ནང་ལ་དུང་ཕྱུར་10ལྷག་ཅིག་ཆོས་དད་མེད་མཁན་བྱས། ད་ དུང་ཕྱུར་60་མ་ཟིན་ཅིག་ད་ཆོས་དད་ཡོད་པའི་སྐད་ཆ་རེད། ད་དེའི་དེ་ཡག་པོ་ཞིག་བསམ་བློ་བཏང་ན། ད་ཆོས་ཟེར་ནས་ཆགས་ཞེན་ལབ་བསྡད་མཁན་ཅིག་གིས་བྱེད་བསྡད་མཁན་དེ་དེ་ཆོས་རྣམ་དག་ཅིག་ཡོད་མ་རེད། ཡེ་ཤུ་ཡིན་ནའི་འདྲ། ཁ་ཆེ་ཡིན་ནའི་འདྲ། ནང་པ་ཡིན་ནའི་འདྲ། ཧིན་དུ་ཡིན་ནའི་འདྲ། སུ་དང་སུ་ཡིན་ནའི། ད་ང་ཕ་མ་གཅིག་ནང་པ་ཡིན། ང་ཕ་མ་པའི་ཡེ་ཤུ་ཡིན་ཟེར་ལབ་པ་ཙམ་རེད་མ་གཏོགས། སེམས་ཀྱི་གཏིང་ནས་སོ་སོ་སོའི་ཆོས་ལུགས་ནང་ཆོས་མི་སྔོན་གྱི་སློབ་དཔོན་ཚོས་གསུངས་བཞག་པའི་ཅིག་བྱམས་པ་དང་བརྩེ་བ་དང་དཀོན་མཆོག་ལ་པའི་རྩེ་གཅིག་པའི་ཡིད་ཆེས་དྲང་བདེན་ཟེར་དེ་ཚོ་གྲས་བརྩི་གི་མི་འདུག་བ། ངས་ད་གིན་ཟེར་དེ་རེད། ཆོས་ཀྱི་མིང་གིས་ནི་ཆོས་མིན་གྱི་བྱ་བ་བྱེད་མཁན་དེ་ཡིན་ཏེ། གཏིང་གི་ཆོས་ལ་ཡིད་ཆེས་མི་འདུག་བ། ཆོས་ལག་ལེན་སྐྱེལ་གྱི་མེད་པ། ས་འདི་འདྲ་ཡིན་དུས་ཙང་ནས་ཆོས་དད་ཡོད་མཁན་ས་ཡ་དུང་ཕྱུར་60་མ་ཟིན་ཞིག་ཡོད་བསྡད་པ་འདི་ནང་ལས་ཧ་ལམ་ད་ཕྱེད་ཀ་མེད་ནས་མང་པོ་ཅིག་དོན་དག་ངོ་མའི་ཐོག་ལ་ཆོས་ལ་དོ་སྣང་ཡོད་མ་རེད། ས་འདི་ཡིས་འདི་ག་རེ་ཕོངས་པ་རེད་ལབ་ན། ཆོས་ཟེར་ལབ་དུས་ལམ་དང་ལུགས་སྲོལ་བཟོ་འདྲ་ཅིག་གི་ཆོ་ག་ཕྱག་ལེན་རེ་སྟོན། འདོན་པ་རེ་སྟོན་བྱས་པ་མ་གཏོགས། ངོ་ཐོག་ཅིག་ཤེས་རྒྱུད་ཆོས་དང་འདྲེས་ནས་མི་ཚེ་སྐྱེལ་དགོས་དེ་བསམ་བློ་གང་མེད་པ་བྱས། ད་ང་རང་ཚོ་བོད་པའི་ནང་ལ་ཡོད་རེད་བ་ཡ། ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་ཁྱེད་རང་ཚོ་མི་ནང་ལ་མང་པོ་འདུག་ག། གྲྭ་ཆས་ཅིག་གོན། བསླབ་པ་གཙང་མ་ཡིན་ནའི་མིན་ནའི་དེའི་ཐེ་ཚོམ་རེད་ལ། བསླབ་པ་གཙང་མར་ཕྱིན་པ་ཡིན་ནའི་ད་ཅིག་སྤྱིར་བཏང་གི་མི་ཚེ་མིའི་མི་ཚེ་སྐྱེལ་སྟངས་ནང་བཞིན་ཕྱིན་པ་མ་གཏོགས། ཅིག་ཁོ་རང་པའི་རབ་ཏུ་བྱུང་བའི་རྟགས་ཆ་ལུགས་བཅངས་པའི་མིང་དོན་མཚུངས་པ་ཅིག་གི་མི་ཚེ་སྐྱེལ་སྟངས་ཅིག་མེད་ཐབས་དེ་འདྲ་ཡོང་འདུག་ག། ས་དེ་འདྲ་ཡིན་དུས། དེའི་དེ་ག་རེ་ལེན་པར་ལབ་ན། གཞི་རྩའི་བྱམས་པ་དང་བརྩེ་བ་ཟེར་དེ་གལ་ཆེན་པོ་ཡིན་པ། དེ་སོ་སོ་རང་དོན་སྒྲུབ་ཡག་ལ་ཡི་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་དེ་མ་ཤེས་པ་བྱས་བྱས། ཁོས་སྐྱོན་འདུག་བ། བྱས་ཙང་དེ་འདྲ་ཡིན་དུས། ང་ཚོ་ཤེས་ཡོན་གྱི་ཐོག་ནས་བྱམས་བརྩེ་ཟེར་ཡག་དེ་གལ་ཆེན་པོ་ཡིན་པ་ཅིག་ངོ་སྤྲོད་བྱེད་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་འདུག། འོ་ད་དེའི་ཐོག་ནས་ཆོས་མེད་མཁན་ཚོ་ཡིན་ནའི་བྱམས་བརྩེ་ཟེར་ཡག་དེ་ཕན་ཐོགས་ཡོད་བསྡད་པའི་ངོ་ཚ་གཅིག་འཕྲོད། དེའི་གཞི་ལ་བཞག་པའི་ཐོག་ལ་ཨེ་ནི་ཆོས་འདྲ་མི་འདྲ་བྱེད་མཁན་ཚོ་ཡིན་ནའི་བྱམས་བརྩེའི་ཉམས་ལེན་ལ་ཡང་དོ་སྣང་ཡོད་བསྡད་པ་ཅིག་ཡིན་པ་ཡིན་ན། ཨེ་ནི་སོ་སོ་སོའི་ཆོས་དེ་དངོས་གནས་དྲང་གནས་ཀྱི་པའི་ཁ་ཡོད་ལག་ཡོད་ཀྱི་ཆོས་ཅིག་ཆགས་ཐུབ་ཡག་ཅིག་གི་ཕན་ཐོགས་འདུག་ག། ས་དེ་འདྲ་ཡིན་དུས་ད་དུས་རབས་21་པ་འདི་ང་ཚོ་ད་ཤེས་ཡོན་གྱི་ཐོག་ནས་བྱམས་བརྩེ་མི་ལ་ངོ་སྤྲོད་བྱེད་ཡག་དང་བྱམས་བརྩེ་ཡར་རྒྱས་གཏོང་ཡག་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་དྲན་གི། དེ་ཆོས་སྤེལ་ཡག་སྐད་ཆ་མ་རེད། ཁོ་རང་མིའི་རང་བཞིན་ལྷན་སྐྱེས་ལ་བརྩེ་བ་ཟེར་ཡག་ཅིག་ཡོད་བསྡད་པ་དེ་ཉིད་ད་མིའི་མི་ཚེ་ནང་ལ་ཕན་ཐོགས་ཡོད་བསྡད་པ་ཅིག་གི་ངོ་སྤྲོད་བྱས་ནས། ཨེ་ནི་དེའི་འོ་ད་ངོ་སྤྲོད་བྱས་ནས་ཨེ་ནི་གང་ལྟར་བྱམས་བརྩེ་ཡར་རྒྱས་གཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ད་དེ་སྤྱིའི་འགྲོ་སྟངས་དེ་འདུག་སེ་བྱས། ད་མི་གཅིག་པའི་ཆ་ནས། དེ་ནས་རིམ་པ་གཉིས་པ་དེ་ད་ཆོས་དད་ཡོད་མཁན་གྱི་མི་དེ་ཡིན་དེ་ད་ཆོས་ཆོས་སོང་བ་བྱས་དེ་ཧ་ཅང་གལ་ཆེན་པོ་རེད། ཡེ་ཤུ་ཆོས་པ་ཡིན་ནའི་ངས་ངོ་ཤེས་པའི་ཡེ་ཤུ་ཆོས་པ་མང་པོ་ཡོད། དངོས་གནས་དྲང་གནས་ཀྱི་ག་སོག་རུ་བོད་ཀྱི་རང་སྡེ་བློས་བཏང་ནས་པའི་གཞན་ཕན་སྒྲུབ་མཁན་མང་པོ་འདུག་ག། ཡེ་ཤུ་ཆོས་པའི་ནང་ལ། ཁ་ཆེ་ཆོས་པའི་ནང་ལ་འདུག་ག། ཧིན་དུ་ནང་ལ་འདུག་ག། འོ་ད་གང་ལྟར་ཅིག་དཔེར་ན་རྒྱ་གར་ནང་ཆ་བཞག་ན་ཁྲིད་ད་ག་དཔེར་ན་ཀལ་ཀ་ཏ་ལ་ཡ་མ་དར་ཊེ་རི་ས། ད་ཁོང་ད་གཤེགས་ཚར་རེད། ད་ཁོ་རང་ད་ཨ་ནི་ཁོ་རང་གི་རྗེས་འཇུག་ད་འདི་ཚོ་གྲས་དེ་དངོས་གནས་ཅིག་དབུལ་ཕོངས་ཉམ་ཐག་ཚོ་ལ་ཡ་ད་ཞེ་པོ་ཅིག་གི་ལྟ་རྟོག་བྱེད་ཀྱི་འདུག། ང་ཚོ་བོད་མིའི་གཞིས་ཆགས་ས་ཆ་དེ་ཚོ་གྲས་མང་ཆེ་ད་ས་ཆ་ཅིག་གྲོང་གསེབ་ཁུག་ཀྱོག་ཁུག་ཀྱོག་ལ་ཡོད་རེད། དེ་ཚོ་ནང་ལ་ཡེ་ཤུའི་ཆོས་པ་ཨ་ནེ་དེ་འདྲས་དང་གྲྭ་པ་དེ་འདྲས་ཀྱིས་ཅིག་གི་སྨན་བཅོས་ཀྱི་ལས་ཀ་བྱེད་ཡག་བཟོ་འདྲ། ཡང་ཅིག་སློབ་གྲྭའི་ལས་ཀ་བྱེད་ཡག་བཟོ་འདྲ་འདྲས་མཐོང་ཡག་འདུག་ག། ང་རང་ཚོས་ཅིག་བླ་མ་དགེ་བཤེས་དེ་འདྲའི་ཕལ་ཆེར་དེ་འདྲ་བྱེད་ཐུབ་མཁན་མ་གཞི་ད་ཁོ་སྐད་དང་མང་པོ་ཅིག་གི་གནས་ཚུལ་དང་ང་ཚོ་ད་ཁ་ཁ་རེད། བཙན་བྱོལ་བ་ཡིན་ཙང་ཤེས་བྱེད་སྟངས་ཕལ་ཆེར་ཁག་པོ་རེད་ད། ས་དེ་འདྲ་ཡིན་དུས་ཆོས་ལུགས་དེའི་དེ་ནང་ལ་དངོས་གནས་རང་ཅིག་གཞན་ཕན་བསྒྲུབས་ནས་ཅིག་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་ཡག། ཤེས་ཡོན་གྱི་ཞབས་འདེགས་སྒྲུབ་ཡག། ཡེ་ཤུ་ཆོས་པ་སྐབས་རེ་ཡང་ཅིག་ཆོས་ལུགས་སྤེལ་ཡག་གི་ལས་ཀ་དེ་འདྲའི་ཏོག་ཏོག་ཡོང་བསྡད་ཀྱི་ཡོད་རེད། ད་འདི་ཡང་མཚམས་རེ་རྙོག་དྲ་ཡོང་གི་འདུག་ག་དེ་རེད་མ་གཏོགས་གཞན་དཔེ་མ་སྲིད་པ་ཡག་པོ་རེད་ཤག་ས་དེ་འདྲ་ཡིན་དུས། དེ་འདྲའི་འདྲ་བའི་ད་ཅིག་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་མཁན་ཆོས་པ་འདྲ་མི་འདྲ་དེ་གི་སེམས་ཤུགས་དང་ལྷག་བསམ་སྙིང་སྟོབས་དེ་སོ་སོ་སོའི་ཆོས་ནས་བྱུང་བ་རེད་བ། ས་དེ་འདྲ་ཡིན་དུས། ཆོས་ལུགས་དེ་ཚང་མ་ལོག་དངོས་གནས་ཅིག་མི་ལ་ཡ་ཕན་གྱི་ཡོད་བསྡད་པ་དང་བྱམས་བརྩེ་སློབ་སྦྱོང་སྤྲད་ཀྱི་ཡོད་བསྡད་པ་ད་དེ་གསལ་པོ་ཞིག་རེད། དེ་འདྲ་ཡིན་དུས། ལྟ་བ་འདྲ་མི་འདྲ་ཡོད་རེད། དཔེར་ན་ཁ་ཆེ་དང་ཡེ་ཤུ་བར་ལ་ལྟ་བ་མི་འདྲ་ཡོད། དཀོན་མཆོག་འདོད་པ་གཅིག་པ་རེད། འཇིག་རྟེན་བཀོད་པ་པོ་འདོད་པ་གཅིག་པ་རེད། དེ་ནང་གསེས་མི་འདྲ་ཡོད་རེད། དཔེར་ན་མུ་སྟེགས་པའི་གཞུང་ནང་ལ་ཆ་བཞག་ནས། མུ་སྟེགས་པ་ཆད་པར་སྨྲ་བ་དང་རྟག་པར་སྨྲ་བ། རྟག་པར་སྨྲ་བ་ནང་ལ་ཡང་ལྟ་གྲུབ་མི་འདྲ་མི་འདྲ་ཡོད་རེད། དེ་ཡིན་ནའི་ག་རེ་ཟེར་ད་ཅིག་མེད་ནི་དེ་ད་བྱེད་བྱས་སོ་བྱས་ནས་འོ་ད་ནང་གསེས་ཀྱི་ག་ད་རེད། བདག་འདོད་པ་དང་འཇིག་རྟེན་བཀོད་པ་པོ་འདོད་པ་གཅིག་པ་ཡིན་ན་ཡང་ལྟ་གྲུབ་མི་འདྲ་མི་འདྲ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ལྟ་གྲུབ་ཀྱི་ཐོག་ནས་ད་ག་ནང་བཞིན་དཔེར་ན་ནང་པ་སངས་རྒྱས་པ་ཆ་བཞག་ན་ཆོས་ཐམས་ཅད་ལོ་ག་ས་ནང་པ་ཡོངས་རྫོགས་ལོག་གི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་ལྟ་གྲུབ་འདི་རྩ་བ་ལ་བཞག་ནས་ཕུང་པོ་ལས་དོན་གཞན་པའི་རྟག་གཅིག་རང་དབང་བའི་བདག་མེད་ཟེར་ནས་ད་ནང་པ་ཡོངས་རྫོགས་ལོག་གི་གསུང་གི་ཡོད་རེད། ཡང་ནང་གསེས་ཀྱི་ཡང་བདག་མེད་པའི་དོན་དག་དེ་མི་འདྲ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 ་བྱས་ནས་གསུངས་བསྡད་མཁན་ཡོང་གི་འདུག་བ། ནང་པ་རང་ནང་ལོགས་ལ་ཡིན་ནའི་དེ་འདྲའི་གི་ཐོག་ནས་གྲུབ་མཐའ་བཞི་ཐོན་ཡོང་གི་ཡོད་རེད་བ། གྲུབ་མཐའ་བཞི་པོ་རེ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 ་ནང་ལོགས་ལ་ཡང་ནང་གསེས་ཀྱི་མི་འདྲ་མི་འདྲ་མི་འདྲ་མང་པོ་ཐོན་ཡོང་གི་འདུག་བ། ས་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་མང་པོ་ཞེ་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་བ་ཆོས་ལུགས་འདིའི་ནང་ལོགས་ལ་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་བ་ཞེ་དྲག་ཡོད་རེད་དེ། ཡིན་ནའི་དེ་ཚང་མ་ལོག་གི་བྱམས་བརྩེ། ཅེས་ནི་དཀོན་མཆོག་ལ་ད་འཇིག་རྟེན་བཀོད་པ་པོ་ཆ་བཞག་འཇིག་རྟེན་བཀོད་པ་པོ་འདོད་མཁན་ཆོས་བརྒྱུད་ཆ་བཞག་ན། དཀོན་མཆོག་ལ་ཅིག་ཡིད་ཆེས་བྱས་ནས་ཨེ་ནི་བདག་ཟེར་ནས་པའི་རང་ལྟ་ཅིག་རང་ཉིད་མཆོག་འཛིན་གྱི་བློ་རུ་གོ་རྟོགས་ཤུགས་ཆུང་དང་ཡང་ཚང་མ་ལོག་ལ་གཅིག་གྱུར་འདུག་ག་ས་དེ་འདྲ་ཡིན་དུས་ཨེ་ནི་ལྟ་གྲུབ་མི་འདྲ་མི་འདྲ་དེ་དེ་ག་འདྲ་སེ་བྱུང་བ་རེད། ད་འདས་པའི་ལོ་སྟོང་ཕྲག་གཉིས་གསུམ། ཕལ་ཆེར་བཞི། དེ་འདྲའི་ནང་ལ་ཡ་ད་ཡུལ་འདྲ་མི་འདྲ་ད་ཡུལ་ཟེར་བ་རེད་པས། ད་གང་ལྟར་འཛམ་བུ་གླིང་གི་གནས་ཨེ་ནི་འདྲ་མི་འདྲ་ཅིག་Middle East ཨེ་ནི་India ཨེ་ནི་ཨ་ཧྥེ་རི་ཁ་ད་ག་ནང་བཞིན་གྱི་Latin America ད་ག་ནང་བཞིན་གྱི་ཅིག་རྒྱ་ནག་ད་ལུང་པ་སོ་སོ་སོའི་ནང་ལོགས་ལ་ཡ་ཨེ་ནི་མི་འདྲ་ཆོས་བརྒྱུད་རུ་མི་འདྲ་མི་འདྲ་དེ་འདྲ་འདུག་སླེབས་བསྡད་ཀྱི་འདུག་ག་ས་དེ་འདྲའི་འཇར་པན་ཆ་བཞག་ན་ཡང་སོ་སོ་སོའི་ཕ་མེས་ཀྱི་ཆོས་བརྒྱུད་ཤིན་ཏོ་ཟེར་ཡག་གི་ཡང་ཆོས་བརྒྱུད་རུ་ཅིག་ད་འདུག་ཟེར་ནས་ཡོང་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ས་ནས་ལྟ་གྲུབ་འདྲ་མི་འདྲ་ཡོད་པ་དེ་དེ་སོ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 འི་ས་ཁུལ་དེ་དང་དེ་ལ་གནམ་གཤིས་ཚ་གྲང་ཅིག་དེ་དང་འབྲེལ་བའི་ཅིག་ག་སོགས་རེད། མིའི་མི་ཚེ་སྐྱེལ་སྟངས་ལྟོ་གོས་འགྲོ་སྟངས་མི་འདྲ་མི་འདྲ་ཡོད་པ་ཡིན་དུས་ཙང་ནས་བསམ་བློའི་ཐོག་ལས་ཕྲན་བུ་ཕྲན་བུ་མི་འདྲ་ཡོད་པ་ཡིན་དུས་དེ་དང་འབྲེལ་བའི་ད་ལྟ་གྲུབ་མི་འདྲ་མི་འདྲ་མི་འདྲ་ཅིག་བྱུང་བསྡད་པ་གསལ་པོ་རེད། ད་དེ་ཐམས་ཅད་ཀྱི་དམིགས་ཡུལ་རུ་ཁོ་བསམ་པ་བཟང་པོ་བྱེད་དགོས་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་ཡིན་པ་ཡིན་ན་དཀོན་མཆོག་ཟེར་ཡ་དེ་སྙིང་རྗེའི་བདག་ཉིད་རེད་ད། ཨེ་ནི་དེའི་རྗེས་སུ་འབྲང་དགོས་རེད་ཟེར་རོ། ང་རང་ཚང་མ་ལོ་དཀོན་མཆོག་གིས་བཀོད་པ་རེད་ཟེར་རོ། འདུག་བཤད་བྱས། ཕན་གྱི་འདུག་ག་ལྟ་གྲུབ་འདི་གིས་ཕན་གྱི་འདུག་ག་ད་ད་གིན་གོང་དུ་ཞུས་ཟིན་པ་དེ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཚང་མ་ལོ་ལྟ་གྲུབ་མི་འདྲ་ཡོད་རེད་དེ། ཁམས་དང་མོས་པ་མི་འདྲ་བ་ལ་ལྟ་གྲུབ་མི་འདྲ་བ་དགོས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་རྒྱུ་མཚན་འདུག་སེ་བསམ་བློ་བཏང་ཡོང་དུས་ཆོས་ལུགས་མི་འདྲ་བ་ཚོ་ལྟ་གྲུབ་མི་འདྲ་བ་རྒྱུ་མཚན་ཡིན་པ། ལྟ་གྲུབ་མི་འདྲ་བ་ཡོད་པ་རྒྱུ་མཚན་དུ་བྱས་ཏེ་ཕྱོགས་གཅིག་ག་ཚོད་རེད། ཕྱོགས་ཞེན་འཐེན་འཁྱེར་བྱས་ཏེ་རྒྱུན་ནས་ཡག་པོ་ཡོད་མ་རེད། ང་ཚང་མ་ལ་མཐུན་པོ་བྱས་ཏེ་དཔེ་གལ་ཆེན་པོ་འདུག་བ། ད་རེས་ཁ་སང་ཆོས་བརྒྱུད་ཕན་ཚུན་ཅིག་མཐུན་སྒྲིལ་བྱས་ཏེ་ག་ལེ་ག་ལེ་ཡག་རུ་འགྲོ་གི། ས་དེ་འདྲ་ཡིན་དུས། ད་དུང་ཡིན་ན་ཡང་ང་རང་ཚོ་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ད་གསོད་རེས་གཏོང་ཡག་ཆེ་ས་ནས་བཤད་པ་ཡིན་ན་གསོད་རེས་གཏོང་ཡག་ཨེ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཕར་ཤོག་ཤོག་འཐེན་བྱེད་ཡག་དེ་འདྲའི་གི་ད་གནས་ཚུལ་འདི་མ་ཡོང་ཡག་ལ་ཚང་མས་འབད་རྩོལ་བྱེད་དགོས་པ་དཔེ་གལ་ཆེན་པོ་རེད། དེ་ལ་ཡ་རྒྱ་གར་འདི་དངོས་གནས་དཔེ་མཚོན་འོས་པ་ཞིག་རེད་འདུག་ག་ཅིག་ལོ་སྟོང་ཕྲག་གི་རིང་ལ་རྒྱ་གར་འཕགས་པའི་ཡུལ་འདི་འཛམ་བུ་གླིང་འདི་སྒང་གི་ ཆོས་ལུགས་གཙོ་ཆེ་ཚང་མ་ལོ་རྒྱ་གར་ལུང་པ་དེ་ནང་ལ་ཡོད་བསྡད་པ་ཞིག་རེད། རྒྱ་གར་ལུང་པ་ད་ག་ནང་ལ་ཨ་ནི་ཡ་ད་བྱུང་བསྡད་པའི་ཅིག་མུ་སྟེགས་པའི་གཞུང་གྲངས་ཅན་པ་གྲངས་ཅན་གྱི་ད་ལྟ་གྲུབ་ནས་བཟུང་ཅིག་གི་མུ་སྟེགས་པའི་གཞུང་མང་ཐག་ཆོད་ཞིག་རེད། དེ་ནས་བི་ཧར་ནང་ལ་ད་གཙོ་བོ་ད་བི་ཧར་རེད། ཁ་སང་ཁ་ཉིན་ང་དེ་བི་ཧར་ལ་ཡོད་དེ་ཡོད། བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་ད་མཛད་པ་བསྐྱངས་ས་རུ་དེ་དེ་ག་ད་བི་ཧར་ནང་ལ་ཤུགས་ཆེན་པོ་བཞག་འདུག་ག་ཨ་ནི་གཅེར་བུ་པའི་སྟོན་པ་རྒྱལ་བ་པ་བི་ཧར་ལ་འཁྲུངས་འདུག་ག་བྱས་ནས་འོ་ད་གང་ལྟར་ཨེ་དུས་ཕྱིས་སུ་ད་རྒྱ་གར་ལ་ཡ་ཨེ་ནི་གུ་རུ་ནཱ་ནག་ཐོག་ནས་སི་ཁི་ཟིམ་དེའི་དེ་ས་གནས་ལུང་པ་ལུང་པ་ད་གའི་ནང་ནས་སྐྱེས་བཞག་པའི་ཆོས་ལུགས་བྱས། ད་དེའི་ཐོག་ལ་ཟོ་ར་ཛུ་ཏིན། ཨེ་ནི་ཡེ་ཤུའི་ཆོས། ཁ་ཆེའི་ཆོས། ཇུ་དེ་ཟིམ། འཇུའུ་ཆོས་དེའི་དེ་ཕྱི་ལོགས་ནས་རྒྱ་གར་ལ་སླེབས་བྱས་ཚང་མ་ལོག་དེ་བས་དངོས་གནས་བས་ཅི་འདྲ་ཅི་གསུངས་བྱས་ནས་བསྡད་འདུག་ང་ཚོ་ཟོ་ར་ཛུ་ཏིན་ཟེར་དེ་ང་ཧ་ལས་ཀྱི་པར་སི་ཀོ་མུ་ནི་ཊི་ད་མང་རུ་དེ་ཡོད་ས་དེ་བོམ་བེ་རེད། བོམ་བེ་ལ་དེ་རིང་ཁ་སང་པར་སི་མིའི་གྲངས་ཀ་དེ་འབུམ་གཅིག་ལོངས་ཀྱི་མི་འདུག་ག་ཉུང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 ་རེད་བ། དཔེར་ན་བོམ་བེ་ལྟ་བུ་ཆ་བཞག་ན་ས་ཡ་མང་པོ་ཡོད་པའི་གྲོང་ཁྱེར་དེ་ནང་ལོགས་ལ་ཡ་མི་འབུམ་གཅིག་མན་ཙམ་ད་པར་སི་ཆགས་བསྡད་ཡོད་རེད། ཁོ་ཞེད་སྣང་ཁྱོན་ནས་མི་འདུག་བ། ད་ག་ནང་བཞིན་ང་དེ་འོ་ད་དེ་ཞུ་ཁ་སྐད་མི་འདུག་ད་དེ་འདྲ་ཡིན་དུས་ས་ནས་རྒྱ་གར་འཕགས་པའི་ཡུལ་སུ་དངོས་གནས་རང་ཅིག་གི་འཛམ་བུ་གླིང་འདི་སྒང་ལ་དཔེ་མིག་དཔེ་འོས་པ་ཅིག་རེད་ཤག་ཆོས་ལུགས་མི་འདྲ་བ་དེ་མཉམ་དུ་བསྡད་ནས། སྐབས་རེ་ཅིག་ས་ཆ་འདྲ་མི་འདྲ་ལ་ཡང་སྐབས་རེ་ཁྱུག་ཁྱུག་སུ་ཡང་རྙོག་དྲ་འདྲ་ཡོང་གི་ཡོད་རེད། དེ་ཁོ་ཆོས་ཉིད་རེད། མི་དཔེ་དུང་ཕྱུར་བཅུ་གྲངས་ཡོད་དེ་ངེད་ཀྱི་ས་ཁུལ་གཅིག་གི་ནང་ལོགས་ལ་རྙོག་དྲ་བཟོ་མཁན་ཏོག་ཏོག་ཙམ་ཡོང་གི་རེད་པ། ད་དེ་འདྲ་ཡིན་དུས་རྒྱ་གར་དངོས་གནས་ཅིག་དཔེ་འཛམ་བུ་གླིང་གི་དཔེ་ལྟ་ས་རུ་ཅིག་ཆགས་བསྡད་ཤག་ཆོས་ལུགས་མཐུན་སྒྲིལ་ཟེར་ཏེ་ཆོས་ལུགས་མཉམ་གནས། དཔེ་དངོས་གནས་དྲང་གནས་ཞི་བདེ་མཉམ་གནས་ཡོད་བསྡད་པ་དེ་ཕལ་ཆེར་རྒྱ་གར་རེད། དཔེ་ཡག་པོ་འདུག་ད་འདི་གཅིག་གལ་ཆེན་པོ་རེད་ཤག་ད་འདི་ནས་ནང་གསེས་ཀྱི་ད་ནང་པ་སངས་རྒྱས་པའི་ཆོས་མར་གསུངས་ཡོང་དུས་ཙང་ནས་ད་སངས་རྒྱས་པའི་ཆོས་ཀྱིས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། ཇེན་གྱིས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། གྲངས་ཅན་ལྷར་མེད་པ་ཟེར་ཡ་དེ་གིས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད་ཤག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ཅིག་མི་འདོད། འཇིག་རྟེན་བཀོད་པ་པོ་མི་འདོད་ཙང་ནས་ད་རྒྱུ་དང་རྐྱེན་ལ་བརྟེན་ནས་འཛམ་བུ་གླིང་ཐོག་མར་ཆགས། ཨ་ནི་བར་དུ་གནས། ཐ་མར་འཇིག་འགྲོ་ཡ་ཅིག་ད་ཕལ་ཆེར་དར་ཝིན་གྱི་ཐེའོ་རི་ནང་བཞིན་བཟོ་ཞིག་རེད་ཤག་ཁོ་འདུག་འབྱུང་བ་དང་འབྱུང་འགྱུར་བྱས་ནས་འབྱུང་བ་ཟེར་ལབ་དུས་ཞེ་པོ་ཅིག་ཕྲ་མོ་རེད་འདུག་ག་ནམ་མཁའ་རླུང་མེ་ཆུ་ས་འདུག་ཟེར་ནས་འབྱུང་བ་ཤིན་ཏུ་ཕྲ་བ་ཅིག་བྱས། དེ་ནས་ནི་འབྱུང་འགྱུར་གྱི་ད་རྡུལ་ཕྲ་རབ་ཀྱི་དེ་མར་སྐྱེས། འདུག་བྱས་ནས་ཐོག་མར་ནི་རླུང་། དེ་ནས་དྲོད། ད་སྔོན་ལ་རླུང་ཟེར་ནས་མི་འདུག་ཡང་ཞིང་གཡོ་བ་ཟེར་ཡ་ཅིག་གི་རྡུལ་ཕྲ་རབ་རུ་ཅིག་ཆགས། དེ་ནས་མར་བྱས་ནས་ནི་ཅིག་དྲོད་ཀྱི་ནུས་པ་རུ་ཅིག་སླེབས། དེ་ནས་ཅིག་བསིལ་བའི་ནུས་པ་རུ་ཅིག་སླེབས། དེ་ནས་ནི་ཐོགས་རེག་གི་ནུས་པ་རུ་ཁོ་སླེབས་བྱས་ཕལ་ཆེར་དེ་འདྲ་བྱས་པ་བཟོ་ཞིག་འདུག་ག་ད་དེ་རིང་ཁ་སང་དཔེར་ན་བིག་བེང་ཟེར་འཛམ་བུ་གླིང་ཐོག་མར་ཆགས་ཡོང་དེ་གི་ད་ལྟའི་འཛམ་བུ་གླིང་གི་ད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་ལས་ལྷག་རེད། ད་གང་ལྟར་པའི་གྲངས་ལས་པའི་གྲངས་ག་ཚོད་ད་ག་ཚོད་ཕ་གི་ཧ་ལམ་ད་ལྟ་ང་ཚོ་ཇི་ཙམ་གྱི་ཅིག་རྒྱང་ཤེལ་གྱི་ནུས་པ་ཤུགས་ཆེ་ཆེ་ཕྱིན་པ་དེའི་ཚོད་ཀྱིས་ག་ལེག་སི་ཟེར་དེ་རྫོགས་རྒྱུ་མེད་པ་བྱས་ད་མཐོང་ཡག་འདུག་ག་འོ་དེའི་དེ་ཚང་མ་ལོ་བིག་བེང་གི་ཐོག་ནས་བྱུང་བསྡད་པ་བྱས་ན་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ལས་མང་ང་རེད་ཤག་ད་གང་ལྟར་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དེ་དང་དེ་འདྲ་ང་ཚོ་ནང་ཚོ་ཁ་ས་རབ་འབྱམས་རབ་འབྱམས་རབ་འབྱམས་རྒྱ་མཚོ་ཡིན་པ་ཡོད། རབ་འབྱམས་རྒྱ་མཚོ་རྒྱུད་དང་པོ་རྒྱུད་གཉིས་པ་རྒྱུད་གསུམ་པ་ཟེར་ནས་དཔེ་མཐའ་ཡས་པ་ཅིག་གསུང་གི་འདུག་ག་ནམ་རྒྱུན་བཅོམ་ལྡན་འདས་ཀྱིས་དཔེ་ནམ་རྒྱུན་ང་ཚོ་གསུང་ཚུལ་རུ་གོ་དཔེ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་འཛམ་བུ་གླིང་ཟེར་གསུངས་བཞག་གོ་ཏག་ཏག་རེད་ཤག་དེ། འོ་དེའི་ཚང་མ་ལོ་གཟུགས་ཅན་རགས་པ་ཡིན་པ་དེའི་དེ་ འབྱུང་བ། འབྱུང་བ་ལས་ཨ་ནི་འབྱུང་འགྱུར། དེ་ནས་ཡར་འདུག་བྱས་ནས་ཁོ་ཡར་འཕེལ། ཡང་གཞུག་གུ་མར་ཐིམ་འགྲོ་དུས་ས་ཆུ་མེ་རླུང་ནམ་མཁའ་ཟེར་ནས་ཡང་མར་ཐིམ་འགྲོ་ཡ། བསྡུས་འགྲོ་དུས་ཚུར་སྐྱེས་ཡོང་དུས་ནམ་མཁའ་རླུང་མེ་ཆུ་ས་ཟེར་ནས་འདུག་སེ་ཡོང་བསྡད་ཡ་ཅིག་ཆགས་འདུག་བ། གསང་བ་ད་འདི་གི་འདི་ག་ད་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་འབྱུང་འཇིག་ཡོང་བསྡད་ཡ་དེ་དེ་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས། ད་གཅེར་བུ་པའི་གཞུང་དང་དེ་ཚོ་ནས་ཞིབ་ཕྲ་ག་འདྲ་གསུང་གི་ཡོད་མེད་ང་ཤེས་ཀྱི་མེད། ཟེར་སྤྱི་ཡོངས་ཀྱི་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་འཇིག་ཡོང་བསྡད་ཡ་དེ་གསུང་གི་ཡོད་རེད། ད་འདིར་སྐྱེས་ས་ཡང་གཅིག་ཀླད་པའི་ཚན་རིག་པ་དེ་འདྲ་ཡང་རིགས་འགའ་ཤས་ཀྱིས་ཤེས་པ་ཁས་མ་བླངས་པ་བྱེད་ཅིང་སེམས་ཟེར་ཡ་དེ་ཡོད་མ་རེད་ཟེར་ནས། ཀླད་པའི་ནུས་པ་རྐྱང་རྐྱང་ཞིག་ད་བརྩིས་བསྡད་ཅིག་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ད་འོ་ཅིག་གཟུགས་ཅན་རགས་པ་རྐྱང་རྐྱང་ཅིག་སྒང་ལ་འདུག་པའི་ཞིབ་འཇུག་བྱས་ཞིབ་འཇུག་བྱས་ཡིན་དུས་དེ་ཙམ་གྱིས་མ་གཏོགས་ད་ཅིག་བོད་ཀྱི་ཀླད་པ་ཁོ་ར་ཀླད་པའི་འབྱུང་བ་རུ་ཁོ་བའི་གཡོ་ཡག་གི་ཡང་རྐྱེན་གཞན་ཞིག་ཡོད་པ་དེ་ཚན་རིག་པ་ཁ་ཤས་ཀྱིས་ཁས་བླངས་ཀྱི། ད་དེ་རིང་ཁ་སང་གཞི་ནས་དོ་སྣང་བྱས་ཡོང་གི། སེམས་ལ་སྦྱོང་བརྡར་སྤྲད་ནས་ཀླད་པ་ལ་འགུལ་སྐྱོད་ཐེབས་ཀྱི་ཡོད་པ། སེམས་ལ་སྦྱོང་བརྡར་སྤྲད་ནས་ཀླད་པའི་རྫས་ལ་གསར་པ་དེ་འདྲ་སྐྱེ་གི་ཡོད་པ། དེ་ད་དེ་རིང་ཁ་སང་ཡང་ཚན་རིག་པ་ཁ་ཤས་ཀྱིས་དེ་བཤད་ཀྱི་འདུག་བ། བཤད་མང་པོ་ཅིག་ཡང་ཀླད་པ་མ་གཏོགས་སེམས་ཟེར་དེ་ཀླད་པ་རེད་ཟེར། ཀླད་པ་མ་གཏོགས་སེམས་ཡོད་མ་རེད་ཟེར། ཨེ་ནི་ང་རང་ཚོ་བོད་ད་ཕལ་ཆེར་ཕྱི་རྒྱལ་ཅིག་ཆོས་པ་དེ་འདྲ་ནང་ལ་ཕལ་ཆེར་ཁ་ཤས་མེད་འགྲོ། ཅེས་གང་ལྟར་ང་ཚོ་ནང་པའི་ཆོས་པའི་ནང་ལ་ཡ་ད་ནང་པ་ཟེར་ནས་མི་འདུག་གང་ལྟར་དེ་འདྲས་ཀྱི་མིའི་ནང་ལ་ཡ་གྲོངས་བྱས། ཨེམ་ཆིའི་ཐོག་ནས་བལྟས་ཡོང་དུས་ཀླད་པ་ཁྲག་རྒྱུ་ཡ་དེ་འགག་པ་དང་ཁོ་ཀླད་པ་ནི་ཤི་འགྲོ་གི་འདུག་ག། ཀླད་པ་འགུལ་སྐྱོད་ཀླད་པ་ད་ཁོ་གསོན་པོ་རུ་ཁོ་མེད་པ་ཆགས་ནས་ཀླད་པ་ཤི་འགྲོ་གི་ཡོད་རེད། ཀླད་པ་ཤི་བའི་ཁ་ཐུག་ལ་ཡ་ད་མི་ཤི་བ་ལ་བརྩི་གི་ཡོད་རེད་བ། ཙང་ཀླད་པ་ཤི་ཚར་རེད་རྗེས་ལ་ཡ་ད་ཕུང་པོ་མ་ཁུག་པ་བྱས་བྱས་ཕུང་པོ་གསོས་པ་བྱས་བསྡད་དེ་ངས། རྒྱ་གར་ལ་ང་ཚོ་སླེབས་ནས་འདས་པའི་ལོ་50ང་གྲངས་འདི་ནང་ལ། དེ་འདྲས་ཀྱི་ད་ང་ཚོ་ནམ་རྒྱུན་ཐུགས་དམ་བཞུགས་ཟེར་ཏེ་ཐུགས་དམ་ལ་བཞུགས་མཁན་ཕལ་ཆེར་ང་ཚོ་དོ་སྣང་བྱུང་བ་འདི་ཕལ་ཆེར་15་20ཕལ་ཆེར་ཡོད་པའི་བཟོ་ཞིག་འདུག་ཨ་ནི་བར་སྐབས་གཅིག་ནས་དེ་འདྲའི་ཐུགས་དམ་བཞུགས་མཁན་དེ་ཚོའི་གྲས་ལ་ཆེད་མངགས་ཚན་རིག་པའི་ད་བརྟག་དཔྱད་བྱེད་མཁན་དེ་འདྲས་ཀྱི་ཐོག་ནས་བརྟག་དཔྱད་བྱེད་ཡ་དེ་འདྲས་ང་ཚོ་འགོ་ཚུགས་པ་རེད། ད་དེ་ཚོའི་གྲས་དེ་ཀླད་པའི་རྫས་ཀླད་པའི་ནུས་པ་རྐྱང་རྐྱང་གི་ཐོག་ནས་ཤེས་པ་བསམ་བློ་བཏང་དགོས་བྱུང་ན་ཀླད་པ་ཤི་ཚར་རེད་ཞུ་གོ་ཤེས་པ་བསྡད་ཀྱི་མ་རེད་བ། ས་དེར་སྐད་ས་དེ་ཚན་རིག་པའི་ནང་ནས་འདིའི་ཐོག་ལ་དོ་སྣང་བྱས་ནས་ཅིག་ཞིབ་འཇུག་བྱས་དེ་འདྲའི་ང་ཚོ་ད་འགོ་ཚུགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ད་རྣམ་པར་ཤེས་པ་ཟེར་ཏེ་ད་རྣམ་པར་ཤེས་པ་ཟེར་བཤད་ཡོང་དུས་ཙ་ནས་རྣམ་པར་ཤེས་པ་དེ་སེམས་མེད་ག་ས་ཁོ་བེམ་པོ་མིན་པ་རེད། རེད་དེ་ཡིན་ནའི་དེ་སྐྱེ་འཇིག་འཕོ་འགྱུར་འགྲོ་གི་ཡོད་པ་དེ་ང་ཚོ་མྱོང་ཡང་ཤེས་ཀྱི་འདུག་ག། བྱས་ཙང་འཕོ་འགྱུར་འགྲོ་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་འཕོ་འགྱུར་འགྲོ་གི་ཡོད་པ་དེ་ད་ག་ཚོད་འོས་མེད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་རྒྱུ་ལ་ཡང་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་ཟེར་ནས་རྒྱུ་གཉིས་ཡོད་པ་དེ་གསལ་པོ་ཤར་རེད་པ། ཕྱིའི་སེམས་མེད་བེམ་པོ་ལ་ཡིན་ནའི་ཉེར་ལེན་གྱི་རྒྱུ་གཅིག་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་གཅིག་འགྲོ་བསྡད་ཀྱི་འདུག་ག། ད་ནང་ཤེས་པ་ལ་ཆ་བཞག་ནས་ཉེར་ལེན་གྱི་རྒྱུ་གཅིག་ལྷན་ཅིག་བྱེད་རྐྱེན་གཅིག་ས་དེ་འདྲ་ཡིན་དུས་དཔེར་ན་ང་ཚོ་སྒོ་ལྔའི་ཤེས་པ་ལྟ་བུ་ཆ་བཞག་ན་ལྷན་ཅིག་བྱེད་རྐྱེན་དབང་པོས་བྱས་ཡོང་གི་ཡོད་རེད་པ། གཟུགས་ཅན་དབང་པོས་བྱས་ཡོང་གི་ཡོད་རེད་པ། ཁོ་ཉེར་ལེན་གྱི་རྒྱུ་དེ་གཟུགས་ཅན་དབང་པོས་བྱེད་ཀྱི་མི་འདུག་བ། ཉེར་ལེན་གྱི་རྒྱུ་དེ་ཤེས་པ་དེ་མ་ཐག་པ་དེ་དེ་ད་དེ་མ་ཐག་རྐྱེན་ཟེར་ནས་མི་འདུག་ད་དེ་ཉེར་ལེན་གྱི་རྒྱུ་དེ་བྱས་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་གཟུགས་ཅན་གྱི་ཉེར་ལེན་གཟུགས་ཅན་གྱི་ཆོས་གཅིག་སྒང་ནས་ཡོང་དགོས་ཀྱི་ཡོད་པ། ད་ག་ནང་བཞིན་གྱི་གཟུགས་ཅན་མ་ཡིན་མཁན་གྱི་ཤེས་པ་དེ་གསལ་ཙམ་རིག་ཙམ་གྱི་བདག་ཉིད་ཀྱི་ཤེས་པ་དེ་ཁོ་རང་གི་ཉེར་ལེན་གྱི་རྒྱུ་དེ་དེ་རིགས་འདྲ་བ་ཞིག་སྒང་ནས་ཡོང་དགོས་ཀྱི་ཡོད་པ་དེ་ད་འདུག་དཔྱད་པ་བྱས་ན་རིགས་པས་ཕར་འདུག་བསམ་བཏང་ན་དེ་འོས་མེད་ཀྱི་འགྲུབ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཤེས་པའི་ཐོག་མ་བཞག་ཐུབ་ཡ་ཞེ་དྲག་ཁག་པོ་རེད། ཤེས་པའི་ཐོག་མ་བཞག་པ་ཡིན་ན། ཤེས་པའི་རྒྱུན་ཐོག་མ་བཞག་པ་ཡིན་ན། ཨ་ནི་ཤེས་པའི་ཉེར་ལེན་གྱི་རྒྱུ་ལ་སེམས་མེད་བེམ་པོ་ཅིག་བཞག་དགོས་རེད་བ། དེ་ཁག་པོ་ཞེ་དྲག་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་སྐྱེ་བ་སྔ་ཕྱི་དྲན་མཁན་ཡོང་གི་འདུག་བ། སྐྱེ་བ་སྔ་ཕྱི་དྲན་མཁན་ནང་པ་གཅིག་པོ་མ་རེད། ངས་ངོ་ཤེས་པ་ཅིག་གིས་སྔ་མོ་སྔ་མོ་རེད། ད་ལོ་ཕལ་ཆེར་40གོང་དུ་བ། དེ་པ་ཏི་ཡ་ལ་ཡ་བུ་མོ་ཅིག་སྐྱེ་བ་སྔ་མ་གསལ་པོ་ཞེ་པོ་ཅིག་དྲན་བསྡད་མཁན་ཞིག་འདུག་དེ་ང་ཐུག་སོང་། དེ་ནས་ད་ཡུ་པི་ཀཱན་པུར་ལ་ཡ་ཡང་སྐྱེ་བ་སྔ་མ་གསལ་པོ་ཞེ་པོ་དྲན་བསྡད་མཁན་ཞིག་ཡང་བུ་མོ་ཅིག་འདུག་ད་ལྟ་ཀཱན་པུར་གྱི་བུ་མོ་འདི་ད་ཚེ་འདིའི་ཕ་མ་གཉིས་ཡོད་པའི་ཐོག་ལ་མི་རང་གི་དངོས་གནས་རྗེས་དྲན་གྱི་སྐྱེ་བ་སྔ་མ་བཤད་དེ་འདི་གི་འདི་ལོ་གཞོན་གཞོན་ཅིག་ལ་སློབ་ཕྲུག་ཡིན་པའི་ཁ་ཐུག་ལ་ཡ་རྐྱེན་ངན་འཕྲད་ནས་གྲོངས་འདུག་ག་བྱས་ཙང་སྐྱེ་བ་སྔ་མའི་ཕ་མ་འདི་ད་ལྟ་བསྡད་འདུག་ག་བྱས་ཙང་ད་ཕ་མ་གཞན་ཅིག་རྩ་ལ་སྐྱེས་པའི་སྤུ་གུ་འདི་སྐྱེ་བ་སྔ་མའི་ཕ་མ་གཉིས་པོ་འདི་གི་དཔེ་འདིའི་དྲན་པ་གསལ་པོ་ཞེ་པོ་བྱས་ནས་ར་འཕྲོད་པོ་ཞེ་པོ་བྱུང་བ་ཡིན་དུས། སྐྱེ་བ་སྔ་མའི་ཕ་མ་གཉིས་པོ་འདི་གི་ད་བུ་མོ་འདི་ད་ཕ་མའི་དཔེ་འདུ་ཤེས་སྐྱེས་བྱས། བྱས་ཙང་ད་བུ་མོ་འདི་ཀཱན་པུར་བུ་མོ་འདི་ད་གཞུག་གུ་ག་རེ་བྱས་ནས་ང་ཤེས་མ་སོང་། འབྲེལ་བ་སྐྱེས་མ་བྱུང་། ཤེས་པ་དེ་དུས་ཕ་མ་བཞི་འདུག་ཚེ་འདིའི་ཕ་མ་གཅིག་ཚེ་སྔ་མའི་ཕ་མ་གཅིག་ད་སྐྱེ་བ་གསུམ་དྲན་རོགས་བྱས་ན་ཕ་མ་དྲུག་ཨེ་འདི་ཁྱད་མཚར་ཞིག་མ་རེད་པས། ཕ་མ་དྲུག་ལ་སྤུ་གུ་གཅིག་ཟེར་ལབ་ན་ཁྱད་མཚར་ཞིག་མི་འདུག་ས་དེ་འདྲ་རེད། བྱས་ཙང་ད་ག་ད་སྐྱེ་བ་སྔ་མ་དྲན་མཁན་ཅིག་དགོས་རེད་པ། དྲན་རྒྱུ་ཅིག་ཡོད་ན་དྲན་དགོས་རེད་མ་གཏོགས་དྲན་ཡ་མེད་ན་དྲན་གྱི་མ་རེད་པ། དེ་འདྲ་ཡིན་དུས་སྐྱེ་བ་སྔ་མ་ཡོད་པ་དང་མེད་པ་བྱས་ན་སྐྱེ་བ་སྔ་མ་ཡོད་པའི་ཕྱོགས་དེ་ལ་སྒྲུབ་བྱེད་མང་རེད། སྐྱེ་བ་སྔ་མ་ཡོད་མ་རེད་ཟེར་ཡ་ལ་སྒྲུབ་བྱེད་ད་སེམས་ཡོད་མ་རེད། ཀླད་པ་རྐྱང་རྐྱང་རེད། ད་འདི་ཀླད་པའི་རྣམ་གཞག་ཞིབ་ཚགས་པོའི་ཐོག་ལ་ཕར་འགྲེལ་བཤད་བརྒྱབ་ཡོང་དུས་འགལ་འདུ་མང་པོ་འདུག་དཔེར་ན་ཀླད་པའི་ནང་ལ་ཡ་ཅིག་དེ་ད་ངས་མིང་འདི་མི་ཤེས། ད་དབྱིན་ཇིའི་ཚིག་མིང་འདི་མི་ཤེས། ཀླད་པའི་གནས་རུ་ཅིག་ལ་ཡ་ཁོ་དེ་ཅིག་གཡོ་འགུལ་བྱེད་ཡག་གི་ཡ་གཡོ་འགུལ་ཡོང་སའི་གནས་རུ་ཅིག་ལུས་ཀྱི་གཡོ་འགུལ་ཡོང་ཡག་གི་གནས་རུ་ཅིག་གི་ཀླད་པའི་ཅིག་ཅིག་བཤད་ཡག་ཞིག་འདུག་འཁྲུལ་འཁོར་ཟེར་གྱི་འདུག་དེ། བྱས་ཙང་ཅིག་ཛ་དྲག་རུ་བྱས་ནས་ཅིག་ཁོ་དེ་ཛ་དྲག་འདྲ་ཡོང་པའི་ཁ་ཐུག་ལ་ཅིག་འཇིགས་སྣང་སྐྱེ་ཡག་བཟོ་དེ་འདྲ་ཡོང་དུས་ཙང་ནས་དེ་ཀླད་པ་དེ་གཡོ་འགུལ་བྱས་ཡོང་གི་ཡོད་ས་རེད། ཁོ་མ་གཞི་འདི་བཤད་ཀྱི་འདུག་ག་ཚན་རིག་པ་ཚོས་འདི་བཤད་ཀྱི་འདུག་ག་མི་ལ་འཇིགས་སྣང་སྐྱེ་དུས་ཁྲག་མང་ཆེ་དེ་རྐང་པ་རྒྱུག་འགྲོ་གི་རེད་ཟེར། ག་རེ་ཟེར་ན་བྲོས་དགོས་རེད་པ་ད། མི་ལ་འཇིགས་སྣང་འཕྲད་ནས་དངངས་སྐྲག་ཡོང་དུས་ཙང་ནས་ད་བྲོས་ཡག་བསམ་བྲོས་ཡག་དེ་ཡིན་པ་ཡིན་དུས་ཙང་ནས་དཔེ་དུད་འགྲོ་བཟོས་ད་ག་རེད་པ་ད། དེ་འདྲ་ཡིན་དུས་ཁོ་རང་བཞིན་གྱི་འཇིགས་སྣང་སླེབས་ན་ཁྲག་མང་འདི་རྐང་པ་ལ་མར་རྒྱུག་འགྲོ་ཡག་ཅིག་ད་ཁོང་ཁྲོ་ཟ་ཡོང་དུས་ཙང་ནས་ཁྲག་མང་འདི་ལག་པར་རྒྱུག་ཡོང་གི་ཡོད་ས། བྱས་ཙང་ང་རང་ཚོས་ཁོང་ཁྲོ་ཟ་ན་ཡག་འདུག་ཕུ་ཐུང་བརྫེས་བྱས། ཐོན་ཤོག་ད་སྐད་ཟེར་ཟེར་གི་རེད་པ་ད་ང་ཚོ་བས། བྱས་ཙང་ཁོ་ཨབ་ཐང་ཚད་ནས་པའི་ལག་པས་ཁོ་ཁ་གཏད་བཅག་དགོས་དུས་ཙང་ནས་ཁོང་ཁྲོ་ཟ་ན་ཁྲག་མང་འདི་ལག་པའི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད་ཟེར་ཟེར་གི་འདུག་བ། ས་ཁོ་ལུས་པོ་ཁོ་ར་ང་ཚོ་སེམས་ཀྱི་འགྲོ་སྟངས་མང་པོ་ཅིག་ཀླད་པ་ཁོ་དེ་ལུས་པོ་དང་ཁོ་འབྲེལ་བ་ཞེ་པོ་ཞིག་འདུག་བ། བྱས་ཙང་འོ་ད་ཀླད་པ་དེ་ཕ་གིའི་དངངས་སྐྲག་ཅིག་སྐྱེས་ཡོང་དུས་ཙང་ནས་དངངས་སྐྲག་དང་ཁོང་ཁྲོ་ཟ་ཡོང་དུས་འགུལ་སྐྱོད་རྒྱག་སའི་ཀླད་པ་དེ་སྙིང་རྗེ་སྐྱེས་ཡོང་དུས་ཙང་ནས་ཀླད་པའི་གནས་ད་ག་རང་ལ་འགུལ་སྐྱོད་རྒྱག་གི་ཟེར་གི་འདུག་བྱས་ཙང་ང་འདི་དེ་དུས་ཚོགས་འདུ་འདི་ས་ལ་ང་ཚོ་ངའི་སྐད་ཆ་བྱུང་། ད་བྱས་ན་ཀླད་པ་དེ་ལྐུགས་པ་རེད་ཤག་བྱས་ཡིན། ཀླད་པ་དེ་ལྐུགས་པ་རེད། ཁོང་ཁྲོ་ཟ་ནས་ཅིག་གཡོ་འགུལ་བྱེད་ཡག་གི་ཅིག་ག་ཚོད་ད་ཀུན་སློང་ཞིག་སླེབས་ཡོང་གི་ཡོད་རེད། སྙིང་རྗེ་སྐྱེས་ནས་ཅིག་གཞན་ལ་ཕན་ཐོགས་བྱེད་ཡག་གི་དེ་སླེབས་ཡོང་དུས། རྒྱུད་སྙིང་རྗེའི་བློ་དེ་ཧ་ཅང་གི་ཞི་བ་དུལ་བ་འཇམ་པོ་ཆགས་བསྡད་ཡོད་རེད། ཁོང་ཁྲོ་ཟེར་ཡག་དེ་རྩུབ་པོ་ཆགས་བསྡད་ཡོད་རེད། ཀུན་སློང་ལ་ཞེ་པོ་ཅིག་གི་ཁྱད་པར་འདུག་ག་ཧ་ལམ་ཁོང་ཁྲོ་དང་སྙིང་རྗེ་ཟེར་ན་འགལ་ཟླ་རེད་པ་ད། ཙང་འགལ་ཟླ་ཡིན་མཁན་གྱི་ཀུན་སློང་གཅིག་གིས་ཀླད་པ་འགུལ་སྐྱོད་རྒྱག་ས་གཅིག་སྒང་ལ་བརྒྱབ་ཡོང་དུས་ཀླད་པ་དེ་ལྐུགས་པ་རེད་ཤག་ཟེར་ངས་འདི་བཤད་ཀྱི་ཡོད། རྩེད་མོ་རྩེ་བྱས། ཨེ་ནོ་ངས་འདི་བཤད་གི་ཡོད། རྩེད་མོ་རྩེ་འདི་བཤད་གི་ཡོད། ང་ཚོ་མི་མིག་ཆུ་བཏང་ཡག་ཡོད་རེད་པ་ད། མིག་ཆུ་བཏང་དུས་འཛོམས་འཛོམས་ལ་ཡ། དཔེ་ཞེ་པོ་ཅིག་གི་དཔེ་ན་ཚ་སྡོད་དྲག་པོ་རུ་ཅིག་དང་ཡང་ན་ཅིག་སོ་སོ་དགའ་ཉེ་བློ་དགའ་རུ་ཅིག་གྲོངས་བྱས་སེམས་ཞེ་པོ་ཅིག་སྐྱོ་ན་ཡང་མིག་ཆུ་ཅིག་ཐོན་གི་རེད་པ། ད་ཡང་འཛོམས་འཛོམས་ལ་ཡ་ཅིག་སྐྱིད་པོ་ཞེ་པོ་བྱུང་བྱས་པས། དགོད་བྲོ་པོ་རོ་བས་དགའ་པོ་རོ་ཞེ་དྲག་བྱུང་བའི་ཁ་ཐུག་ལ་དགའ་མགུ་ཐེ་བྱས་མི་ཆུ་གཅིག་ཤོར་གི་རེད་བ། རེད་བ་ཡ། ད་ཡང་ཅིག་རྩེད་མོ་རྩེ་ནས་ཅིག་ཨ་ཅག་ཐེང་ཐེང་རུ་བྱས་བྱས་ཡང་གད་མོ་ཤ་མིག་ཆུ་ཐོན་ཡ་ཅིག་ཡོང་གི་འདུག་ག། བྱས་ཙང་ཀ་ཀུན་སློང་ལ་ཞེ་པོ་ཁྱད་འདུག་ག། གཅིག་དེ་སེམས་ཞེ་པོ་ཅིག་སྐྱོ་བྱས་སེམས་ཞེ་པོ་ཅིག་སྡུག་བྱས་མིག་ཆུ་ཐོན་གྱི་ཡོད་རེད་བ། གཅིག་དེ་སེམས་ཞེ་པོ་ཅིག་དགའ་བྱས་ཨེ་ནི་མིག་ཆུ་ཐོན་གྱི་ཡོད་རེད་བ། མིག་གི་མིག་ཆུ་ལུས་ཀྱི་རྣམ་འགྱུར་དེ་དབྱེ་བ་ཕྱེ་ཐུབ་ཀྱི་མི་འདུག་ག། ལུས་པོའི་རྩ་རྒྱུད་དེ་ཁོ་སྤྱང་པོ་ཡིན་ན་ཨེ་ནི་དགའ་མགུ་ཐེ་དུས་སེམས་མིག་ཆུ་མིག་གཡས་པ་ནས་ཐོན། ཞེ་པོ་ཅིག་སྐྱོ་བྱས་མིག་ཆུ་ཐོན་དུས་མིག་གཡོན་མ་ནས་ཐོན་ན་ཨེ་ནི་མིག་གི་དགའ་མགུ་དང་སྐྱོ་བའི་ཨེ་ནི་ངུ་བ་ག་རེ་ཡིན་པ་དེ་ལུས་པོའི་སྟེང་ནས་ཁོ་དབྱེ་བ་ཕྱེ་ཐུབ་ཀྱི་ཡོད་རེད་བ། ཀླད་པས་ཆ་ཕྱེ་ཐུབ་སོང་བ། དེ་ཕྱེ་ཐུབ་མི་འདུག་བ། བསམ་བློའི་རིམ་པ་འདི་ནང་ལོགས་ལ་གཅིག་དེ་ཧ་ཅང་དགའ། གཅིག་དེ་ཧ་ཅང་སྡུག་ནས་རྦད་དེ་འགལ་ཟླ་རུ་ཆགས་བསྡད་ཡོད་རེད་དེ། ཡིན་ནའི་ལུས་ཀྱི་རྣམ་འགྱུར་སྒང་ལ་གཅིག་པ་ལེན་དགོས་རེད། བྱས་དེ་འདྲ་ཡིན་དུས་ཀླད་པའི་འགྲོ་སྟངས་མང་པོ་ཅིག་རགས་པ་རགས་པའི་ཐོག་ནས་གཙོ་བོ་གཙོ་བོ་ལུས་ཤེས་དང་འབྲེལ་བ་ཡོད་པའི་སྟེང་ནས་ཡོང་གི་མ་གཏོགས་ཡིད་ལུས་སྒང་ནས་འགྲོ་ཐུབ་པ་ཁག་པོ་རེད་ཤག། ས་དེ་འདྲ་ཡིན་དུས་ཚན་རིག་པ་ཚོའི་ནང་ལ་ཡ་ད་བར་སྐབས་ནས་ངས་འདི་བཤད་བསྡད་ཀྱི་ཡོད། ད་རྟོག་པ་དང་རྟོག་མེད་དབྱེ་བ་ཕྱེ་ཡ་དེ་དཔེ་གལ་ཆེན་པོ་འདུག་ག། སངས་རྒྱས་པའི་ཅིག་སེམས་ཀྱི་རྣམ་གཞག་གསུངས་ཡོང་དུས་ཙང་ནས་རྟོག་པ་རྟོག་མེད་ཀྱི་དབྱེ་བ་ཕྱེ་ཡ་དེ་ཞེ་པོ་གསུང་གི་ཡོད་རེད། ས་ད་ཚན་རིག་པའི་ཀླད་པ་ལ་ཞིབ་འཇུག་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་བྱེད་ཀྱི་ཡིན་ན། ཡིད་བློ་རྟོག་པ་སྐྱེ་བའི་ཁ་ཐུག་གི་ཀླད་པ་འགུལ་སྐྱོད་རྒྱག་ས་དེ་དང་སྒོ་ལྔའི་ཤེས་པས་བི་གའི་ག་སོགས་རེད། བི་གའི་གཡོ་འགུལ་བྱས་ཡོང་དུས་ཀླད་པ་འགུལ་སྐྱོད་རྒྱག་ས་གཉིས་པོ་དེ་ཕལ་ཆེར་ཁྱད་པར་ཏན་ཏན་ཡོད་རེད་ད། འདི་ཞིབ་འཇུག་བྱེད་དགོས་ཀྱི། འདི་ཞིབ་འཇུག་ཅིག་བྱས། འདི་ཞིབ་འཇུག་བྱེད་ཡག་གི་གནས་སྐབས་ཡག་ཤོས་འདི་རྨི་ལམ་གྱི་གནས་སྐབས་ཞིབ་འཇུག་བྱ་ཡག་རེད། རྨི་ལམ་གྱི་གནས་སྐབས་ལ་སྒོ་ལྔའི་ཤེས་པས་ལས་ཀ་བྱེད་ཀྱི་མི་འདུག་བ། ད་ལུས་ཤེས་ག་རེ་བྱེད་དགོས་ཡིན་ན་མི་ཤེས། གང་ལྟར་ཡང་ཤེས་པ་ལས་ཕྲ་རགས་མང་པོ་བརྗོད་པ་ཡིན་དུས་གང་ལྟར་སྤྱིར་བཏང་ལ་བྱས་པ་ཡིན་ན། རྨི་ལམ་གྱི་གནས་སྐབས་ལ་སྒོ་ལྔའི་ཤེས་པ་དེ་དེ་མངོན་གྱུར་བ་དེ་མེད་པ་རེད། དེ་འདྲ་ཡིན་དུས་ད་དེ་དུས་ཡིད་བློ་རེད་བ། དེ་དུས་ད་ཀླད་པ་ལ་བརྟག་དཔྱད་བྱ་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་བ། ཡང་རྨི་ལམ་རྨིས་པའི་གནས་སྐབས་ཀྱི་ཀླད་པ་དང་རྨི་ལམ་མེད་པ་གཉིད་མཐུག་པོ་ཁུག་པའི་གནས་སྐབས་ཀྱི་ཀླད་པ་ལ་ཡང་ཁྱད་པར་ག་འདྲ་འདུག་བ་ཞིབ་འཇུག་བྱ་འདུག་བ། ཙང་དེ་འདྲ་ཡིན་དུས་དེ་རིང་ཁ་སང་ཚན་རིག་པ་ཁ་ཤས་ཀྱིས་ད་ནི་ཉེ་ཆར་ལ་ང་ཁ་སང་རི་པིན་ལ་ཡ་ཡང་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱས་བྱས་དེ་འདྲ་ཅིག་ང་ཚོ་ཚོགས་འདུ་ས་འདྲ་བྱས་པ་རེད། ད་ཚན་རིག་པ་པའི་ཀླད་པའི་མཁས་པ་ཅིག་གིས་ཨ་ནི་ཤེས་པ་ཡོད་མ་རེད། ཀླད་པ་ལ་ལོགས་སུ་ཤེས་པ་ཡོད་མ་རེད་ཟེར་ནས་མི་རང་པས་ཡང་དེ་ཡིད་ཆེས་གཙང་མ་བྱས་བཤད་བསྡད་ཀྱི། ངས་དེ་དྲན་པ་ཟེར་དེ་ག་འདྲ་ཡོང་གི་རེད་བྱས་ཡིན། ང་ཚོའི་ཀླད་པ་འདི་མི་ཚེ་གཅིག་རེད་བ་ད། ཟེར་ད་དྲན་པས་ཅིག་ལོ་བརྒྱ་ཕྲག་ཁ་ཤས་གོང་གི་གནས་ཚུལ་འདྲ་ཅིག་གཞན་ནས་ཐོས་པ་ད། ཅིག་ཡང་ན་ཅིག་སོ་སོས་ཅིག་ཡང་ཕ་གི་ག་ཚོད་རེད། ཅིག་ཡང་དྲན་ཡག་བཟོ་འདྲ་དེ་འདྲ་ད་ད་གིན་ལབ་པ་ནང་བཞིན་འདྲ་ཡོང་གི་ཡོད་རེད་བ། ས་ཀླད་པ་མི་ཚེ་གཅིག་རེད་བ། དྲན་པ་འདི་སྐྱེ་བ་སྔོན་མ་དང་ཅིག་ཨེ་ནི་གཞན་ནས་དཔེར་ན་ཅིག་ཐོས་ཡོང་དུས་ཙང་ནས་ལོ་སྟོང་ཕྲག་གོང་གི་གནས་ཚུལ་འདི་འདྲ་ཅིག་དྲན་ཡག་ཡོང་གི་ཡོད་རེད་བ། བྱས་ཙང་ཨེ་ནི་དྲན་པ་ག་རེ་བྱུང་གི་རེད་སྐད་ཆ་ཡིན་ནི་ཁོ་རང་ལན་གསལ་པོ་ཞིག་མི་འདུག་འདུག་བྱས་ནས་ཡང་སྤམ་པོ་སྤམ་པོ་ཞིག་འདུག་བསྡད་པ་རེད། བྱས་ཙང་ད་དེ་རིང་ཁ་སང་ཅིག་འདི་འདྲའི་གི་ཐོག་ནས་གང་ལྟར་ཞིབ་ད་ག་སོགས་རེད་དེ་ཁུ་དོ་སྣང་རུ་བྱས་ཡོང་གི་ཡོད་རེད། ད་བ་འདི་འདྲ་ཡིན་དུས་ངས་ཡང་ད་འདི་ཞུ་དགོས་ཡ་དེ་སྐྱེ་བ་སྔ་ཕྱི་ཟེར་ཡ་དེ་འདིའི་ཐོག་ནས་བཤད་ཡོང་གི་ཡོད་རེད། སྐྱེ་བ་སྔ་ཕྱི་ཟེར་ཡ་དེ་སངས་རྒྱས་ཀྱིས་གསུངས་པ་རེད། ང་ཚོ་ནང་པས་སྐྱེ་བ་སྔ་ཕྱི་བཤད་ཀྱི་ཡོད་རེད་ཟེར་སྐད་ཆ་དེ་མིན་པ་བྱས། སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཤེས་པའི་རྒྱུད་སྒང་ལ་འགྲོ་གི་རེད། ཤེས་པའི་རྒྱུན་ལ་ཉེར་ལེན་གྱི་རྒྱུ་དགོས་རེད། ཉེར་ལེན་གྱི་རྒྱུ་ལ་རང་དང་རིགས་འདྲ་བ་ཞིག་དགོས་རེད། དེ་འདྲ་ཡིན་དུས་ཙང་ནས་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་གནས་སྐབས་ཀྱི་ཤེས་པ་དེ་དེ་མ་ཐག་རྐྱེན་ཤེས་པ་སྔ་མ་ཞིག་དགོས་རེད་འདུག་ཟེར་ནས་ད་འགྲོ་བསྡད་ཀྱི་ཡོད་རེད། དེ་རྒྱུ་མཚན་འདུག་ག། ཨེ་ནི། དབུ་མ་བཞི་བརྒྱ་པའི་ནང་ལ་གསུངས་པ་ནང་བཞིན་རེད། སྐྱེ་བ་སྔ་མ་དྲན་མཁན་འདུག་ག་དེ་གསུང་གི་འདུག་ག་བསམ་པ་དེ་འདྲ་ཡིན་དུས། ད་བ་སྐྱེ་བ་སྔ་ཕྱི་ནང་པ་གཅིག་པོ་མ་རེད། ད་ད་གིན་བཤད་མ་ཐག་པ་ནང་བཞིན་ཇེན་དང་མུ་སྟེགས་པའི་ག་སོགས་རེད། གྲུབ་མཐའ་མང་པོ་ཅིག་གིས་སྐྱེ་བ་སྔ་ཕྱི་དེ་གསུང་བསྡད་ཀྱི་ཡོད་རེད། འོ་ཡ། ད་དེ་ལྟ་བུའི་ནང་པ་སངས་རྒྱས་པའི་ད་ རྒྱ་གར་གྱི་ཆོས་བརྒྱུད་ཞི་གནས་དང་ལྷག་མཐོང་ག་སོགས་བོད་སྐད་ད་ཉམས་ལེན་བྱེད་ཡ་ཡོད་བསྡད་པའི་ཆོས་བརྒྱུད་དེའི་ནང་ལ་སེམས་ཀྱི་འགྲེལ་བཤད་དེ་མང་ཡིན་པ་འདྲ། དད་པ་གཅིག་པོ་གི་ད་ཡེ་ཤུའི་ཆོས་དང་ཅིག་ཁ་ཆེའི་ཆོས་དང་དེ་ཚོའི་གྲས་འཇུག་དང་དེ་ཚོའི་གྲས་མ་སེམས་ཀྱི་འགྲེལ་བཤད་དེ་ཞེ་དྲག་མེད་པའི་བཟོ་ཞིག་འདུག་ཤེས་པའི་འགྲེལ་བཤད་ཞེ་དྲག་མེད་པའི་བཟོ་ཞིག་འདུག་རྒྱ་གར་གྱི་ད་ཅིག་གི་བསམ་གཏན་གཟུགས་མེད་ཟེར་ཡ་དེ་འདྲ་གི་ཅིག་གི་ཏིང་ངེ་འཛིན་སྒྲུབ་ཡ། དེ་འདྲ་གི་སེམས་རྩེ་གཅིག་པའི་ད་ཞི་གནས་སྒྲུབ་ཡ་དང་གཅིག་ཞི་གནས་སྔོན་དུ་སོང་ཐོག་ནས་ཞི་རགས་ཀྱི་རྣམ་པ་ཅན་གྱི་འཇིག་རྟེན་པའི་ལྷག་མཐོང་སྒོམ་ཡ་ཟེར་མཁན་ཚོའི་ནང་ལ་ད་ཅིག་གི་དྲན་པ་དང་ཤེས་བཞིན་ཟེར་ཡ་དེ་དེ་དགོས་ཀྱི་ཡོད་པ། ཨེ་ནི་དེའི་འགལ་རྐྱེན་སེམས་ཀྱི་རྨུགས་པ་ཟེར་ཡ་རེད་བ། ཨེ་ནི་ཅིག་བྱིང་བ་དང་རྒོད་པ་ཟེར་ཡ་དེ་ཚོའི་གྲས་དེ་མང་པོ་ཅིག་ཐོན་ཡོང་གི་ཡོད་རེད་བ། ད་ག་ནང་བཞིན་གྱི་འདོད་པའི་ཉོན་མོངས་ཟེར་ནས་འདོད་ཡོན་ལ་ཆགས་པའི་འདོད་པའི་ཉོན་མོངས་དེའི་དེ་ལ་ཉེས་དམིགས་སུ་བལྟས་ནས་རང་དེ་ལས་ཕར་ལྡོག་ནས་ཨེ་ནི་ཅིག་ཁམས་གོང་མ་འདོད་པ་ལ་རགས་པ་ཁམས་གོང་མ་ལ་ཞི་བར་བལྟས་ནས་ཞི་རགས་ཀྱི་རྣམ་པ་ཅན་གྱི་ཟེར་ཙ་ནས་ལུས་པོའི་སྐད་ཆ་མ་རེད་པ། གཙོ་བོ་བསམ་བློའི་སྒང་ནས་བཤད་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་རྒྱ་གར་གྱི་མུ་སྟེགས་པའི་ཆོས་ལུགས་དང་ཅིག་སངས་རྒྱས་པའི་ཆོས་ལུགས་དང་ཇེན་དང་ཚོའི་ནང་ལ་ཡ། ད་མུ་སྟེགས་པ་ཤོར་བས་ད་ག་ད་ཕྱི་ནང་གི་ད་རྒྱ་གར་གྱི་ཆོས་བརྒྱུད་ཅིག་ཨེ་ནི་ས་མ་དྷི་ཨེ་ནི་བི་པ་ས་ན་དེ་གཉིས་ཡོད་ས་དེ་ཕལ་ཆེར་སེམས་ཀྱི་རྣམ་གཞག་དེ་མང་པོ་ཅིག་ཡོད་བཟོ་ཞིག་འདུག་ད་སངས་རྒྱས་པའི་གཞུང་ནང་ལོགས་ལས་དེ་ནང་བཞིན་སེམས་ཀྱི་རྣམ་གཞག་དེ་མང་པོ་ཞེ་པོ་ཅིག་ཐོན་བསྡད་ཀྱི་འདུག་ག་ས་དེ་རིང་ཁ་སང་ཚན་རིག་པའི་ནང་ནས་ད་གཞི་ནས་ནང་ཤེས་པ་ཟེར་ཡ་དེ་དོ་སྣང་གསར་པ་ཞིག་སླེབས་ཡོང་དུས་ཤེས་པའི་རྣམ་གཞག་གི་འགྲེལ་བཤད་ཡག་ཤོས་དེ་ནང་པའི་གཞུང་ནང་ལ་ཡོད་བསྡད་པ་དེ་ད་གསལ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ཚན་རིག་པ་མང་པོ་ཅིག་གིས་ནང་པའི་གཞུང་གི་ནང་ནས་ཤེས་པའི་རྣམ་གཞག་འགྲེལ་བཤད་བརྒྱབ་བསྡད་དེ་ད་ཤེས་པའི་ནང་ནས་ད་ཅིག་ཁོང་ཁྲོ་ཟེར་ཡ་རེད་བ། ང་རྒྱལ་ཟེར་ཡ་རེད་བ། ཅི་དེ་ཚོའི་གྲས་ལ་ཨ་ནི་གཉེན་པོ་བསྟེན་སྟངས་ག་འདྲ། ཤེས་པ་ཁོ་རང་གི་སྟེང་ནས་གཉེན་པོ་བསྟེན་སྟངས། བྱམས་པ་དང་བརྩེ་བ་ཟེར་ཡ་དེ་གི་ཡང་རྒྱུ་དང་རྐྱེན་དམིགས་རྣམ་སྐྱོང་སྟངས་དེ་ཚོའི་གྲས་ལ་དེ་རིང་ཁ་སང་ཚན་རིག་པ་མང་པོ་ཅིག་གིས་དོ་སྣང་གསར་པ་བྱེད་བསྡད་ཀྱི་འདུག་ག་དེ་ནང་པའི་ཆོས་བྱེད་ཀྱི་ཡིན་ཟེར་གྱི་ཡོད་མ་རེད། ནང་པའི་གཞུང་ནས་གསུངས་བཞག་པ་དེའི་དེ་གི་ལེགས་བཤད་ཚུར་བླངས་བྱས། དེ་ཕར་ལྟད་མོ་བལྟས་པ་མ་རེད། དེ་ནས་ཚུར་ལེགས་བཤད་བླངས་བྱས། དེ་དངོས་སུ་ད་ཚོད་ལྟ་བྱས། བརྟག་དཔྱད་བྱས་ཡོང་དུས་གྲུབ་འབྲས་པའི་ཁ་ཡོད་ལག་ཡོད་ཀྱི་ར་འཕྲོད་པ་ཆགས་ཡོང་དུས་ཙང་ནས་དམིགས་བསལ་དོ་སྣང་བྱས་བསྡད་ཀྱི་འདུག་ག་ཙང་དེ་འདྲ་ཡིན་དུས་ད་དེ་ལྟ་བུའི་སངས་རྒྱས་པའི་གཞུང་ཟེར་ཡ་དེ་གི་ཕྱོགས་གཅིག་ནས་འཇིག་རྟེན་བཀོད་པ་པོ་མི་འདོད་པ་བྱས། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། ད་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཙམ་གྲངས་ཅན་པས་འདོད་ག་ས་གྲངས་ཅན་ལྷར་མེད་པ་དང་ཅིག་ད་ག་ནང་བཞིན་གྱི་ད་དེ་གཅེར་བུ་པས་གཅིག་པ་འདོད་ཀྱི་ཡོད་རེད། རེད་དེ་ཡིན་ནའི་ད་ཁྱད་པར་ཅིག་དེ་ག་རེ་ཟེར་ལབ་པ་ཡིན་ན། བདེ་སྡུག་བྱེད་པ་པོ་དང་བདེ་སྡུག་གི་རྒྱུ་བྱེད་པ་པོ་དང་བདེ་སྡུག་གི་འབྲས་བུ་མྱོང་བ་པོ་བདག་ཕུང་པོ་ལས་དོན་གཞན་པའི་བདག་ཡོད་རེད། གཅེར་བུ་པས་བདག་དེ་འདོད་ཀྱི་ཡོད་རེད། གྲངས་ཅན་ལྷར་མེད་པ་ཡིན་ནའི་བདག་དེ་འདོད་ཀྱི་ཡོད་རེད། སངས་རྒྱས་པས་བདེ་སྡུག་ལོངས་སྤྱོད་པ་པོའི་བདག་རང་རྐྱ་བ་དེ་འདྲ་ཅིག་མི་འདོད་པ་རེད། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱི་ལོངས་སྤྱད་བྱའི་ཆོས་དེ་ཡི་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ། ལོངས་སྤྱོད་པ་པོའི་བདག་དེ་ཕུང་པོ་ལ་ལྟོས་ནས་གྲུབ་བསྡད་མཁན། དེ་འདྲ་ཡིན་དུས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་གསུང་གི་འདུག་ག་བདག་འདོད་མཁན་དེ་དེ་གི་ཕྱིའི་དངོས་པོ་དེ་དེ་རྟེན་ཅིང་འབྲེལ་པར་འབྱུང་བའི་དོན་ཧ་ལམ་ཅིག་ཁས་ལེན་པར་སོང་བའི་བཟོ་འདྲ་ཅིག་རེད་དེ། ཡིན་ནའི་ལོངས་སྤྱོད་པ་པོའི་བདག་རྟག་གཅིག་རང་དབང་བ་བཤད་ཡོང་དུས་ཙང་ནས་རྟེན་འབྱུང་གི་དོན་དེ་ཚང་གི་མི་འདུག་ག་སངས་རྒྱས་པས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ལྟ་གྲུབ་དེ་གསུངས་ཡོང་གི་ཡོད་རེད། ད་འོ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་དེ་ཡང་ད་རྒྱུ་རྐྱེན་གྱི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་ད་རྟེན་འབྱུང་གི་ལྟ་གྲུབ་དེ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པ་རེད་ཤག་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མང་པོ་དེ་དེ་ཡོད་རེད། ལྟ་གྲུབ་མི་འདྲ་དེ་དེ་ཡོད་རེད། འོ་ད་རྟེན་འབྱུང་གི་ལྟ་གྲུབ་གསུང་མཁན་ནང་པ་རྐྱང་རྐྱང་རེད་མ་གཏོགས་གཞན་སུ་གཅིག་ཡོད་མ་རེད། བྱས་ཙང་ངས་ནམ་རྒྱུན་སངས་རྒྱས་པའི་ཆོས་ཟེར་ཡ་དེ་ག་འདྲ་ཞིག་རེད་ཟེར་ལབ་ན། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་རེད་ཟེར་ནས་བཤད་བསྡད་ཀྱི་ཡོད། སྤྱོད་པ་འཚེ་བ་མེད་པ་དེ་ཆོས་ལུགས་མང་ཆེ་ཐུན་མོང་བ་རེད། ལྷག་པར་དུ་དཔེར་ན་གཅེར་བུ་པ་ཆ་བཞག་ན་ཧ་ལས་པ་རེད་ཤག་བྱས་ཙང་ཀ་སྤྱོད་པ་འཚེ་བ་མེད་པ་དེ་གི་རྒྱབ་རྟེན་ད་ལྟ་གྲུབ་དེ་སངས་རྒྱས་པའི་རྟེན་འབྱུང་ཟེར་གསུང་གི་ཡོད་རེད། རེད་དང་ཨེ་ནི། ལོངས་སྤྱད་བྱའི་ཆོས་ཡིན་ནའི་འདྲ། ལོངས་སྤྱོད་པ་པོ་བདག་ཉིད་ཆ་བཞག་ནས་རྟེན་ཅིང་འབྲེལ་པར་འབྱུང་བའི་རང་བཞིན་རེད་ཟེར་ནས། འོ་ད་དེ་སངས་རྒྱས་པའི་ལྟ་གྲུབ་ད་ཐུན་མོང་མ་ཡིན་པ་དེ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་རེད་ཤག་ད་འདི་བཞག་ཆོག་མི་འགྲོ། ཞོགས་ཀའི་ཆོས་ཐུན་དེ་ཚར་བྱས། ཕྱི་དྲོ་ཆུ་ཚོད་དང་པོ་ཚར་བས། དང་པོ་རེད་པ། ཡ་ཡ། ད་བྱས་ན་ཕྱི་དྲོ་ཆུ་ཚོད་དང་པོ་ཚར་ཡ་བྱས། མཁྱེན་སོང་ཨ། ཡ།